ད་དམ་པ་སངས་རྒྱས་ཀྱི་ཐེངས་རིགས་100རྩ་མ་ཨ་ནི་ཞུ་མཚམས་དེ་87པ་དེ་རེད་ཤག་འདི་ནི་མ་87པ་དེ་ནང་ལ། གྲོགས་ངན་བསྟེན་ན་སྤྱོད་ངན་ཤུགས་ཀྱིས་འགོ། སྡིག་པའི་གྲོགས་པོ་སྤོངས་ཤིག་དིང་རི་བ། འོ་དེ་འདྲ་གསུངས་ཤག་ད་འདི་གྲོགས་ངན་པ་ཟེར་དེ་གཙོ་བོ་དེ་དགེ་སྡིག་སྤང་བླང་ལ་མི་བརྩོན་པ། ཨ་ནི་སྡིག་པའི་ལས་ལ་གཞོལ་བ། འོ་དེ་རེད་བ། གྲོགས་ངན་པ་གཙོ་བོ་དེ་གྲོགས་ངན་པ་ཟེར་ན་དེ་རེད། འོ་དེ་འདྲའི་གྲོགས་པོ་དེ་འདྲ་བསྟེན་པ་ཡིན་ན། ཨ་ནི་རང་ཉིད་ཀྱང་ཨ་ནི་སྤྱོད་ངན་ཤུགས་ཀྱིས་འགོ་གི་རེད། སྡིག་པའི་བྱ་བ་ཐམས་ཅད་སྤྱོད་ངན་རེད་བ། འོ་དེ་ཨ་ནི་ཤུགས་ཀྱིས་དེའི་སྤྱོད་པ་དེ་འགོས་འགྲོ་གི་རེད། དེ་ཙང་ཀ་ཨ་ནི་སྡིག་པའི་གྲོགས་པོ་སྤོངས་ཤིག་དིང་རི་བ་གསུངས་ཤག་ད་ང་རང་ཚོས་ངའི་གྲོགས་པོ་ཟེར་དུས་སྒང་ལ། ཨ་ནི་བཟང་ངན་གྱི་རྣམ་དབྱེ་མ་ཕྱེ་བ་བྱས་སོ་སོ་ལ་ཅུང་ཟད་ཅིག་རྒྱུ་དངོས་པོའམ་ཡང་ན་ཅིག་བསྟོད་ར་འདྲ་བོ། འོ་དེ་འདྲའི་གི་ད་ཅིག་འཇིག་རྟེན་པའི་ཨ་ནི་གནས་ཚུལ་དེ་འདྲ་ཅིག་ལ་ཆགས་ནས་ཨ་ནི་གྲོགས་པོ་དེ་ཉེས་སྐྱོན་གང་ཡོད་ན་དེ་ལ་ཨ་ནི་ལེགས་པ་མ་གཏོགས་སྡུག་པ་མ་མཐོང་བའི་རྐྱེན་གྱིས་ཨ་ནི་གྲོགས་པོ་ངན་པ་དེ་མཉམ་དུ་ང་ཚོ་གཤིབ་ཀྱི་ཡོད་རེད། དེ་གཤིབ་པ་ལ་བརྟེན་ནས་ཕ་གིའི་གྲོགས་པོ་ངན་པ་དེ་སྤྱོད་པ་ངན་པ་དེ་སྐྱེས་ཏེ་ཤུགས་ཀྱིས་ང་ཚོ་ལ་འགོས་པ་དེ་ང་ཚོས་ཚོར་གྱི་ཡོད་མ་རེད་དེ་ང་ཚོ་ལ་འགོས་འགྲོ་གི་རེད། རང་གི་སྤྱོད་བཟང་དེ་སྐྱེས་ཏེ་རིམ་པས་རིམ་པས་མར་འགྲིབ། ཕ་གི་སྤྱོད་ངན་དེ་ཚོ་རིམ་པས་རིམ་པས་འགོས་འགྲོ་གི་རེད་བ། ད་དེ་ཞེ་པོ་གལ་ཆེན་པོ་རེད་དོ་ང་ཚོ། འོ་དེ་འདྲ་ཡིན་ཙང་ཨ་ནི་གྲོགས་ངན་པ་བསྟེན་ན་སྤྱོད་ངན་ངན་པ་ཤུགས་ཀྱིས་འགོ་བས་སྡིག་པའི་གྲོགས་པོ་སྤོངས་ཤིག་དིང་རི་བ་གསུངས་འདུག་བ། འོ་ད་སྡིག་པའི་གྲོགས་པོ་ཟེར་ན་ག་འདྲ་ལ་ཟེར་གི་རེད་ཟེར་ན། ད་དེ་ནི་མ་སྡིག་པའི་གྲོགས་པོ་རྣམས་ལ་བཀའ་བཀྱོན་མང་པོ་ཕེབས་ཤག་སྡིག་པའི་གྲོགས་པོ་ཟེར་ན་ག་འདྲ་ལ་ཟེར་གི་རེད་ཟེར་ན། དམ་པ་རིན་པོ་ཆེའི་ཞལ་ནས། མ་བསླབ་པར་མཁས་པར་རློམ། སྡིག་པའི་གྲོགས་པོ་སྐྱོན་དེ་ཚོ་རེད་ད། སྡིག་པའི་གྲོགས་པོ་ཟེར་ན་ག་འདྲ་ལ་ཟེར་གི་རེད་ཟེར་ན། མ་བསླབ་པ་བྱས། ཨ་ནི་རྦད་དེ་ཞེ་པོ་ཅིག་མཁས་པ་ཡིན་མདོག་མདོག་བྱེད་མཁན་གྱི། མཁས་པར་རློམ་པ་ཟེར་ན་མཁས་པ་ཡིན་མདོག་མདོག་བྱེད་པ། མཁས་པ་ཡིན་མདོག་མདོག་གི་ང་རྒྱལ་བྱེད་པ་དེ་ལ་མཁས་པར་རློམ། རློམ་ཟེར་དེ་ང་རྒྱལ་ལ་ཟེར་གི་རེད་བ། རློམ་སེམས་ཟེར། ང་རྒྱལ་དང་རློམ་སེམས་ཟེར་གཅིག་པ་རེད། འོ་དེ་བྱས་ནས་ནི་འོ་དེ་འདྲའི་གྲོགས་པོ་མཉམ་དུ་འགྲོ་རྒྱུ་ཡོད་མ་རེད་གསུངས་ཡིན་པ་རེད། ད་ནང་བཞིན་གྱི་ད་དེ་ནི་མ་མང་པོ་ཞིག་གསུངས་ཤག་མ་རན་པར་ཆེ་ས་འཛིན། སོ་སོ་ལ་རན་པོ་དང་འཚམ་པོ་མེད་ན་ཡང་ཨ་ནི་རྦད་དེ་ཐོབ་གོ་ས་ཆེན་པོ་ཞེ་པོ་ཅིག་ལ་ཡང་ཆེན་པོ་ཡིན་མདོག་མདོག་བྱས་ནས་ཨ་ནི་ཐོབ་གོ་ས་ཆེན་པོ་འཛིན་པ། ད་རན་པ་ཡིན་ན་སོ་སོ་མཁན་པོ་ཡིན་ན་མཁན་པོའི་གོ་གནས་དེ་རན་པ་རེད་བ། ཡིན་ན་ཡང་མཁན་པོ་མ་ཡིན་པ་ལ་མཁན་པོ་ཡིན་མདོག་མདོག་ཆོས་པའི་དབང་དུ་བཏང་ན། ཨ་ནི་མི་སྐྱའི་དབང་དུ་བཏང་ན་དཔོན་པོ་མ་ཡིན་ན་ཕལ་ཆེར་དཔོན་པོ་འདྲ་བོ་ཞིག་ཡིན་མདོག་མདོག་བྱས་ནས། ཨ་ནི་ང་ཚོས་རྒྱ་གར་སྐད་ལ་དཱ་དཱ་ཟེར་གྱི་ཡོད་རེད་བ། རྩ་བའི་བྱས་ན་དཱ་དཱ་ཟེར་ན་ཅོ་ཅོ་ཟེར་ཡི་དོན་ཡིན་ས་རེད། ཡིན་ན་ཡང་ཅིག་ཡོངས་གྲགས་ཀྱི་ད་དཱ་དཱ་ཟེར་དུས་སྒང་ལ་ཨ་ནི་ད་སྤྱི་ཚོགས་དེའི་ནང་ལོགས་ལ་ད་ཁོ་རང་དྲག་ཤོས་རེ་ཞིག་ཡིན་མདོག་མདོག་བྱས་ཡོད་རེད་བ། འོ་དེ་འདྲའི་གི་ད་མ་རན་པར་ཆེ་ས་འཛིན་པ། འོ་དེ་འདྲའི་གི་གང་ཟག་མཉམ་དུ་འགྲོགས་རྒྱུ་ཡོད་མ་རེད་གསུངས། ད་ད་ནང་བཞིན་གྱི་ལམ་དར་རས་འགོག་རང་རང་གི་ལམ་དེ་གྱད་དར་དར་རས་ཀྱིས་བཀག་ཡོད་རེད། ད་ནང་བཞིན་རྒན་རྒོན་གྱི་གོང་དུ་སྡོད། ད་རྒན་པ་དེ་ཚོ་ལ་གུས་ཞབས་བྱས་ཏེ། ང་ཚོ་བོད་པའི་ཐུན་མོང་མ་ཡིན་པ་ཞིག་ཆགས་བསྡད་འདུག་བ། ད་ནེ་པཱལ་ལའང་རྒན་པ་ལ་གུས་ཞབས་བྱས་ཏེ་གང་ལ་གང་འཚམ་འདུག་ད་ཕྱི་རྒྱལ་དེ་ཚོ་ལ་ཧ་ལམ་ཡོད་ས་མ་རེད། ད་རྣམ་པ་ཚོ་ཕྱི་རྒྱལ་ལ་བཞུགས་ནས་ཕྱི་རྒྱལ་གྱི་གནས་སྟངས་དེ་མཁྱེན་གྱི་རེད་བ། ད་བོད་པའི་རིག་གཞུང་འདིའི་ནང་ལ་སྔར་ཐོག་མ་ཐོག་མ་དེ་བ། ནང་ཆོས་མ་དར་སྔོན་ལ་རྒྱལ་རབས་ལོ་རྒྱུས་དེ་ཚོའི་ནང་ལ་གཞོན་པ་ཚོ་སྔོན་ལ་འགྲོ། རྒན་པས་གཞོན་པ་ལ་བཀུར་ཟེར་གྱི་གནས་ཚུལ་ཞིག་ཡོང་གི་འདུག་ད་དེ་དུས་སྒང་ལ་ཨ་ནི་ཆོས་མ་དར་དུས་སྒང་ལ་ལུང་པ། ཨ་ནི་དམག་དང་ད་སོ་སོའི་ལུང་པ་དང་སྡེ་ཚན་དེ་སྲུང་དགོས་དུས་སྲུང་མཁན་དེ་གྱད་དེ་ད་ལོ་གཞོན་གཞོན་ཚོས་སྲུང་དགོས་ཙང་དེ་ལ་གུས་ཞབས་བྱས་དེ་གལ་ཆེན་པོ་བརྩི་བ་རེད་བ། འོ་དེ་འདྲའི་སྒང་ནས་ལོ་རྒྱུས་ནང་ལ་འདུག་བ། གནའ་སྔ་མོ་སྔ་མོ་ཡི་ད་ནང་ཆོས་མ་དར་སྔོན་གྱི་སྐབས་སུ་འོ་དེ་འདྲའི་བོད་པའི་གནའ་སྔ་མོའི་རིག་གཞུང་ནང་ལ་སྲོལ་རྒྱུན་ནང་ལ་དེ་འདྲ་འདུག་བ། ཡིན་ན་ཕྱིས་སུ་ནང་ཆོས་དར་ཡོང་དུས་ཀྱི་ནང་ལ་ཨ་ནི་ནང་ཆོས་མ་དར་གོང་ནས་ཐོག་མ་དེ་ལ་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་ཡར་རྒྱལ་ཁྲི་ལ་མངའ་གསོལ་ཡོང་དུས་སྒང་ལ་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་གི་ཁྲིམས་བཅས་ཡོང་དུས་སྒང་ལ་ཨ་ནི་མི་ཆོས་གཙང་མ་16་དེའི་ནང་ལ་ཡོད་བ། རྒན་པ་རྣམས་ལ་སྲི་ཞུ་ཕུ་དུད་བྱེད་པ་དང་། འོ་རྒན་པ་རྣམས་ལ་སྲི་ཞུ་ཕུ་དུད་བྱེད་པ་ཟེར་ན་རྒན་པ་རྣམས་ལ་ཨ་ནི་སྲི་ཞུ་ཟེར་ན་ཞབས་ཕྱི་སྒྲུབ་པ་དང་ཕུ་དུད་བྱེད་པ་ཟེར་ན་གུས་ཞབས་བྱེད་པ། འོ་དེ་འདྲའི་ད་ནང་ཆོས་ནང་ལ་ད་རྒན་པ་དེ་ལ་གུས་ཞབས་བྱེད་དགོས་རྒྱུ་མཚན་དེ་ག་རེ་ཟེར་ན་རྒན་པ་ནི་ང་ཚོ་ལ་ཡོན་ཏན་མང་པོ་ཞིག་ཐོབ་ཡོང་གི་ཡོད་ཙང་དེ་ཨ་ནི་སོ་སོ་ཡོན་ཏན་གོང་ནས་གོང་དུ་འཕེལ་དགོས་དུས་ཨ་ནི་དེ་ལ་ཨ་ནི་གུས་ཞབས་བྱེད་དགོས། འོ་དེ་སོང་ཙང་ད་དོན་དག་ཕ་དམ་པ་སངས་རྒྱས་ཀྱིས་ཡང་དེ་ནི་མ་རྒན་རྒོན་གྱི་གོང་དུ་སྡོད་ཟེར་དུས་རྒན་རྒོན་རྣམས་ལ་ཨ་ནི་བརྩི་བཀུར་དང་གུས་ཞབས་མ་བྱས་པ་བྱས་སྒང་དུ་བསྡད་པ་དེ་གུས་ཞབས་མ་བྱས་པ་རེད་བ། ང་ཚོ་ཨ་ནི་ད་ང་ཚོ་དགེ་འདུན་པ་འདྲ་བོ་ཡིན་ན་བསླབ་པ་རྒན་གཞོན་ཟེར་ལོ་རྒན་གཞོན་གཙོ་བོ་མི་བྱེད་པ་རེད། བསླབ་པ་རྒན་གཞོན་གང་ཟེར་ན་བསླབ་པ་སྡོམ་པ་སུ་སྔོན་ལ་ཞུས་ན་རེད། གྲྭ་ཚང་དུ་སྒྲིག་ཞུགས་སུ་སྔོན་ལ་བྱས་ན་རེད། དེ་ཨ་ནི་གྲྭ་པ་བྱེད་པ་སྔོན་ལ་ཡིན་དུས་དེ་ཡིས་ཨ་ནི་ཆོས་ཀྱི་ཉམས་མྱོང་དེ་གོ་ཆེ་བ་དུས་རང་ཉིད་ཆོས་པ་ཡིན་པའི་ཐོག་ནས་ཨ་ནི་བསླབ་པ་རྒན་པའམ་ཡང་ན་གྲྭ་ཚང་དུ་འཛུལ་ཞུགས་སྔོན་མ་དེ་ཨ་ནི་གུས་ཞབས་བྱེད་དགོས། འོ་དེ་འདྲ་བྱས་ལོ་རྒན་གཞོན་གཙོ་བོ་མི་བྱེད་པ་རེད། ད་ཁྱིམ་པའི་ནང་ལ་ལ་འདི་འདྲ་ཡི་ད་ཆོས་ཀྱི་རྣམ་གཞག་གི་འཇིག་རྟེན་མི་བྱེད་པ་ཡིན་ཙང་ཆོས་ལ་ཞུགས་པའི་རྣམ་གཞག་མེད་ཙང་ཨ་ནི་རྒན་པ་དེ་རང་བཞིན་གྱིས་ད་ཡོན་ཏན་དང་ཨ་ནི་ཉམས་མྱོང་དང་གང་ཅིའི་ས་ནས་ཁོ་ལ་ལྟོས་དགོས་དུས་ཨ་ནི་རྒན་པ་རྣམས་ལ་སྲི་ཞུ་ཕུ་དུད་བྱེད་པ་རྒན་པ་རྣམས་ལ་གུས་ཞབས་བྱེད་དགོས། འོ་དེ་འདྲ་རེད། ད་ང་ཚོ་དགེ་འདུན་པའི་ནང་ལ་རྒན་པ་ཟེར་དེ་བསླབ་པ་རྒན་པ་དང་ནི་ཆོས་ཞུགས་ཀྱི་ཨ་ནི་འཛིན་གྲྭ་རྒན་པའམ་ཡང་ན་ཆོས་ཞུགས་རྒན་པ། འོ་དེ་འདྲའི་གི་རིམ་པ་ཡོད་དེ་རེད། བྱས་ཙང་དགེ་རྒན་གྱི་གོང་དུ་སྡོད་ཟེར་དེ་མ་རབས་ཆགས་བསྡད་རེད། ད་ནང་བཞིན་གྲྭ་ཚང་འདི་ཚོའི་ནང་ལ་ང་ཚོ་འཛིན་གྲྭ་རྒན་པ་ལ་གུས་ཞབས་མ་བྱས་ན་ཨ་ནི་བྱེ་བྲག་གི་ཐ་ཤལ་བརྩི་བ་ཡིན་པ་རེད། ད་ནང་བཞིན་བསླབ་པ་རྒན་པ་འདི་ཚོ་ལ་གུས་ཞབས་མ་བྱས་པ་བྱས། དཔེར་ན་སྡོམ་པ་ཞུ་སྔ་བ། དགེ་ཚུལ་ཡིན་ན་དགེ་ཚུལ་གྱི་སྡོམ་པ་སྔོན་མ། ཨ་ནི་དགེ་སློང་ཡིན་ན་དགེ་སློང་གི་སྡོམ་པ་ཞུ་བ་སྔོན་མ་ཡིན་ན་སྔོན་མ་དེ་ལ་ཨ་ནི་གུས་ཞབས་བརྩི་བཀུར་བྱེད་པ། ཨ་ནི་དགེ་སློང་ཉི་མ་གཅིག་ལ་སྒྲུབ་པ་དགེ་ལུགས་དང་དགེ་སློང་དང་དགེ་ཚུལ་ཉི་མ་གཅིག་ལ་སྒྲུབ་ན་ཡང་དེའི་ནང་ལོགས་ལ་སྡོམ་པ་ཞུ་བ་སྔོན་མ་དེ་ལ་གུས་ཞབས་བྱེད་དགོས། འོ་དེ་འདྲའི་དགེ་འདུན་པའི་ཨ་ནི་རྣམ་གཞག་དེ་འདྲ་ཡོད་རེད། འོ་དེ་ཚོ་ད་ང་ཚོ་ལག་བསྟར་བྱེད་དགོས་དེ། ཨ་ནི་གྲོགས་ངན་པ་དང་གྲོགས་བཟང་བའི་རྣམ་གཞག་ཐོན་གྱི་འདུག་བ། འོ་དེ་འདྲ་རེད་ཤག་ད་དེ་རིང་ཁ་སང་ང་ཚོ་ཕྱི་རྒྱལ་ལ་མང་པོ་ཞིག་དེ་འདྲ་དཔེར་ན་ང་ཚོ་བྱང་ཨ་རི་ནིའུ་ཡོག་ནིའུ་ཇར་སི་རྣམ་པ་ཚོ་ཨ་ནི་ཕྱི་རྒྱལ་ནས་བཞུགས་ཡོད་དུས་ཕྱི་རྒྱལ་ཡི་དེ་འདྲས་ཀྱི་ད་རྒན་པ་ལ་གུས་ཞབས་མི་བྱེད་པའི་རྣམ་གཞག་དེ་འདྲ་ཡོད་ན་དེ་འདྲས་ང་ཚོ་ལ་གོ་བ་ཡིན་ན། ཨ་ནི་ཕངས་པོ་རེད། ང་ཚོའི་རིག་གཞུང་བཟང་པོ་དེ་ད་ག་ལེ་ག་ལེ་འདུག་སེ་བརླག་འགྲོ་བ་རེད་བ། ད་དེ་གྱད་དེ་ང་ཚོ་ངེས་པར་དུ་རང་རང་གི་རིག་གཞུང་བཟང་པོ་དེ་གྱད་དེ་ཨ་ནི་མ་དོར་བ་བྱས་དེ་ཚོ་ལ་དང་ལེན་དང་འབད་བརྩོན་འོ་དེ་འདྲ་གནང་དགོས་པ་ཡིན་པ་རེད། ཕ་དམ་པ་སངས་རྒྱས་ཀྱི་གདམས་པ་དེ་ནང་འདུག་བ། ད་དེ་འདྲ་དེ་དམིགས་བསལ་ང་ཚོ་དིང་རི་བ་ལ་གདམས་པའི་རྣམ་གཞག་མ་རེད། དེ་སྤྱིར་བཏང་དམ་པ་རིན་པོ་ཆེའི་ཡོངས་གྲགས་ཀྱི་ད་རྣམ་ཐར་དང་ཨ་ནི་དེ་འདྲའི་བསླབ་བྱ་དེ་འདྲའི་ནང་ལ་ཡོད་འདུག་བ། ད་ལྟ་ང་ཚོའི་དེབ་དེའི་ནང་ལ་ཕ་དམ་པ་སངས་རྒྱས་ཀྱི་གདམས་པ་དིང་རི་རྒྱ་བཟའ་མ་བྱས་དེ་དང་ཕྱོགས་མཐུན་གྱི་དམ་པ་རིན་པོ་ཆེའི་གདམས་པ་དང་བསླབ་བྱ་དང་ཨ་ནི་རྒྱ་གར་གྱི་པཎྜི་ཏ་དང་བོད་ཀྱི་མཁས་གྲུབ་མང་པོ་གི་བསླབ་བྱ་མང་པོ་ཕྱོགས་སྒྲིག་གནང་ནས་འདུག་བ། ད་ཕྱོགས་སྒྲིག་གནང་མཁན་དེ་དིང་རི་ཕུ་དཀར་བ་ཨ་ཁུ་བླ་མ་ཚུལ་ཁྲིམས་རྒྱལ་མཚན་ཞུ་མཁན་དེ་ཁོང་རེད་ཤག་འདི་ནི་འདི་ཨ་ནི་མ་ཕྱོགས་སྒྲིག་དང་ཨ་ནི་མཆན་མང་པོ་བཀོད་ཤག་ད་དེ་མདོ་ཡི་ལུང་ག་བ་ནས་ཡིན་དང་འདི་ཚོ་མཆན་བསྐྱོན་ཤག་དེ་ང་ཚོའི་ཚོགས་པ་འདིའི་ནང་ལ་ཡོད་པའི་ནམ་རྒྱུན་ནས་དེ་བ་སློབ་སྟོན་གནང་མཁན་གྱི་སློབ་ཁྲིད་གནང་མཁན་གྱི་ལ་སྟོད་ནོར་བུ་ལགས་ཀྱིས་འདུག་སེ་བྱས་ནས་དེབ་པར་སྐྲུན་གནང་བ་ཞིག་རེད། ད་དེབ་འདིའི་ནང་ལ་ཆད་ལྷག་མང་པོ་འདུག་ཞུ་དག་དེ་གཏིང་ཟབ་པོ་རང་འགྲོ་ཡོད་ས་མ་རེད། སྔོན་མ་ཁོང་རང་གིས་ཞུ་དག་བཏང་ཡས་དེ་འདྲ་ཁ་ཤས་ཤིག་ང་ལ་གནང་སོང་། དེ་ཚོ་སྤུས་དག་བཏང་པ་ཡིན། ད་འདི་ལ་དེ་འདྲ་ཕ་དམ་པ་སངས་རྒྱས་གདམས་པ་འདི་ལ་ཞུ་དག་སྤུས་དག་པོ་རང་མ་བྱུང་བས་དེ་ཆད་ལྷག་ཏོག་ཙམ་ཁ་ཤས་ཡང་དེ་མཛུབ་སྣོན་བྱེད་དུས་སྒང་ལ་ཆད་ལྷག་ཤོར་དགོས་ས་རེད་བ། འོ་དེ་འདྲ་རེད་ཤག་དེའི་ཕྱིར། ད་འདི་གདམས་པ་འདི་གྱད་དེ་ང་ཚོ་དིང་རི་བ་ལ་གདམས་པའི་གདམས་པ་ཡིན་པའི་ཁྱབ་པ་ཡོད་མ་རེད། གདམས་པ་དང་བསླབ་བྱ་མང་པོ་ཞིག་ག་ས་ག་ནས་ཚུར་ཕྱོགས་བསྡུས་བྱས་རེད་བ། འོ་དེ་རེད། དེ་དང་ད་དེ་ནི་རྒན་རྒོན་གྱི་གོང་དུ་སྡོད་ཟེར་བྱས། ད་རྒན་རྒོན་གྱི་གོང་དུ་སྡོད་མཁན་དེ་མ་རབས་དང་ཐ་ཤལ་གྱི་རིགས་ཡིན་ཙང་དེ་ཚོ་གྲོགས་དེ་ཚོ་ལ་ཨ་ནི་ཡར་དེ་ཚོ་ལ་མར་ལྟ་བྱེད་རྒྱུ་ཡོད་མ་རེད་གསུངས་པ་རེད། ད་ཡར་ལྟ་དང་མར་ལྟ་ཟེར་དེ་ཡར་ལྟ་དེ་ཡ་རབས་ལ་ལྟ་བ་ལ་ཡར་ལྟ་ཟེར། མ་རབས་སྤྱོད་ངན་གྱི་རིགས་ལ་ལྟ་བ་དེ་ལ་མར་ལྟ་ཟེར་ཟེར་གྱི་རེད་བ། འོ་དེ་བྱས། ད་མ་བསགས་པར་ཕྱུག་པོར་འདོད་ཟེར། སོ་སོའི་རྒྱུ་ནོར་མ་བསགས་པ་བྱས་ཨ་ནི་ཕྱུག་པོ་ཞེ་པོ་ཅིག་ཡིན་མདོག་མདོག་བྱས་པ་གཅིག་བྱས། མ་བྱས་པར་གྲུབ་པར་འདོད་ཟེར། སོ་སོས་དཀའ་ལས་མ་བརྒྱབ་པ་བྱས་ཨ་ནི་ངས་གཅིག་བྱས་ཡིན་ངས་གཉིས་བྱས་ཡིན་ཟེར། མ་བྱས་ན་བྱས་ཡིན་ཟེར། ཨ་ནི་འཇིག་རྟེན་ནང་ལོགས་ལ་ཁ་གཡང་སྒྲོག་མཁན་མང་པོ་རེད་བ། འོ་དེ་ཚོའི་རིགས་དེ་ཚོ་ལ་ཨ་ནི་འཛེམ་དགོས་རེད། དེ་ཚོའི་མཉམ་དུ་འགྲོ་ན་འདིའི་སྤྱོད་ངན་དེ་ང་ཚོ་ལ་གོས་དགོས་རེད་བ། ད་ནང་བཞིན་མ་བོས་པར་འོང་ཟེར། ད་སྐད་མ་བཏང་བ་ཅིག་འོང་བ་ཟེར་ཡོད་རེད་བ། ད་ཟ་ཡ་བཏུང་ཡ་ཡིན་ན་རེད། ཨ་ནི་ཅིག་དེ་འདྲའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་འདུ་འཛོམས་བྱས་དེ་འདྲའི་སྐད་མ་བཏང་བ་ཅིག་འོང་ཡ་ཡོད་རེད་བ། ད་དེ་ཚོའི་རིགས་དེ་མ་རབས་ཆགས་བསྡད་ཡོད་རེད་བ། ཨ་ནི་མ་བཅོལ་བར་བྱེད་ཟེར། ཅིག་བྱེད་ཟེར་དེ་མ་བྱས། བྱེད་ཟེར་རེ་བ་མ་བྱས་པ་དེ་དེ་ནི་ལས་ཀ་བྱེད་བསྡད་མཁན་ཅིག་ཡོད་རེད་བ། དེ་ཨ་ནི་ཕན་མ་ཐོགས་ཅིག་གནོད་སྐྱེལ་གྱི་རེད་བ། འོ་དེ་མ་བཅོལ་བར་བྱེད། མ་བསམ་པར་སྨྲ། བསམ་བློ་མ་བཏང་བ་ཅིག་ཁ་ནས་མར་གང་བྱུང་མང་བྱུང་བཤད། འོ་དེ་འདྲའི་སྤྱོད་ངན་གྱི་རིགས་དེ་ཚོ་མ་གོས་པ་བྱེད་དགོས་རེད་གསུངས་པ་རེད་བ། ཁྲེལ་དང་ངོ་ཚ་མེད། ད་ནང་བཞིན་གྱི་སྤྱོད་པ་ཁྱི་བས་དུག་སྤྱོད་པ་ཁྱི་ནང་བཞིན་གྱི་སྤྱོད་པ་ངན་པོ། བསམ་པ་དུག་བས་ངན། བསམ་བློ་དེ་དུག་ནང་བཞིན་གྱི་སེམས་པ་ནག་པོ་ངན་པ། འོ་དེ་ཚོའི་རིགས་ལ་ཨ་ནི་གྲོགས། དེ་ཚོའི་མཉམ་དུ་འགྲོ་རྒྱུ་ཡོད་མ་རེད་གསུངས་པ་རེད་བ། ལས་སུ་སྡིག་པ་དགའ། ཡག་གང་བྱས་པ་དེ་སྡིག་པ་ལ་དགའ་བོ་བྱེད་པ། དྲོ་སེམས་དང་བསྟན་སྲིད་བྱེད། ཨ་ནི་ཟ་ཡ་བཏུང་ཡ་ཏོག་ཙམ་ཞིག་དོན་དག་ལ་ཨ་ནི་བསྟན་པ་དང་ཨ་ནི་ཆབ་སྲིད་ཀྱི་ལས་ཀ་དེ་ཚོ་ཨ་ནི་བློས་བཏང་བ། ཨ་ནི་ད་གཙོ་བོ་དེ་ལྐོག་ཟ་བྱེད་པ་དེ་ཚོ་རེད། ད་དཔོན་ངན་ལྐོག་ཟ་བྱེད་མཁན་རིགས་དེ་ཚོ་ལ་ཨ་ནི་ང་ཚོ་དེ་ཚོ་ལ་བལྟས་པ་ཡིན་ན་དེ་ང་ཚོ་ཡང་ལྐོག་ཟ་བྱེད་མཁན་ཆགས་ཡ་ཉེན་ཁ་ཡོད་རེད་བ། མ་འགྲན་ཟེར་ཏེ་ལྐོག་ཟ་བྱེད་མཁན་དཔོན་པོ་ཅིག་གིས་ཁོ་ལྐོག་ཟ་བྱས་སོང་། ངས་ཡང་བྱས་པ་ཡིན་ཟེར་འགྲོ། འོ་ད་དེ་མ་སྤྱོད་པ་ངན་པ་ལ་འགྲན་པ་རེད་བ། སྤྱོད་ངན་དེ་འོ་དེ་འདྲ་གོས་འགྲོ་གི་རེད་དེ། ཨ་ནི་གྲོགས་ངན་དེ་ཚོ་ཐོག་ལ་གཟབ་གཟབ་བྱེད་དགོས་རེད་གསུངས་པ་རེད་བ། འོ་ད་དྲོ་སེམས་དང་བསྟན་སྲིད་བྱེད། དྲོ་སེམས་ཟེར་དེ་ཟས་དང་བཏུང་ཡ་ལ་སོགས་པ་དེ་ཚོ་ལ་ཨ་ནི་བསྟན་པ་དང་ཆབ་སྲིད་ཀྱི་སྲིད་དབང་དེ་ཚོ་དེ་འདྲའི་གི་བསླུ་བྲིད་བྱས། བསླུ་བྲིད་ལ་ཤོར་བ་ཟེར་གི་རེད་བ། ཨ་ནི་ད་ནང་བཞིན་གཏམ་ངན་རིན་གྱིས་ཉོ་ཟེར། ད་གཏམ་ངན་པ་དེ་འདྲའི་རིགས་ཨ་ནི་ཉོ་བ་ཟེར་ན་ད་པེ་ཤ་དེ་ཉོ་ཡ་ད་གང་ཡང་མ་རེད་དེ། ཡིན་ན་ཡང་གཏམ་ངན་གྱི་རིགས་ལ་འཛེམ་ཟོན་མེད་པ་བྱས། ག་རེ་བྱས་ན་བྱས་ཟེར་མཁན་གྱི་ཨ་ནི་སྤྱོད་པ་ངན་པ་མ་རབས་ཐ་ཤལ་དེ་འདྲ་ཡོད་རེད་བ། འོ་དེ་ཚོའི་རིགས་ལ་ཨ་ནི་མཉམ་དུ་འགྲོ་རྒྱུ་ཡོད་མ་རེད། ངན་སེམས་དང་དུ་ལེན། བཙན་པ་ངན་པ་བྱས་དེ་ཚོ་ལ་ཨ་ནི་དཔེ་དགའ་དགའ་སྤྲོ་སྤྲོའི་ངང་ནས་བྱེད་མཁན་ཅིག་ཡོད་རེད་བ། འོ་དེ་ཚོའི་རིགས་དཔེ་གལ་ཆེན་པོ་རེད་བ། ད་དེ་ཚོའི་རིགས་ལ་ང་ཚོ་འཛེམ་ཟོན་མ་བྱས་ན་དེ་འདྲའི་རིགས་གྲོགས་པོ་ལ་བསྟེན་པ་ཡིན་ན་ད་ང་ཚོ་ཡང་དེ་འདྲའི་གོས་འགྲོ་གི་རེད་བ། ད་ནང་བཞིན་དགེ་ལ་ཐབས་ཀྱིས་སྦྱོར། དགེ་བའི་བྱ་བ་གང་ཡིན་པ་ལ་ཨ་ནི་དཔེ་གང་ལྟར་བྱེད་མ་དགོས་རང་བྱས་ནས་དགེ་བའི་བྱ་བ། འོ་དེ་འདྲ་སྦྱོར་བ་ཟེར་ན་གཡོལ་ནས་དགེ་བའི་ལས་ཀ་ལ་ཨ་ནི་མ་བྱེད་པ་བྱེད་པ་ཤོར་བ། འཐུས་ཤོར་བཏང་བ། དགེ་བའི་ལས་ཀ་མི་བྱེད་པ། དགེ་ལ་ཐབས་ཀྱིས་སྦྱོར། བཟང་རྒྱ་བྱེད་ཀྱང་བྱེད། ཕར་ག་ཚོད་ཡག་པོ་བྱས་ནས་ཨ་ནི་བརྗེད་འགྲོ་མཁན་ཅིག་ཡོད་རེད་བ། འོ་དེ་འདྲའི་གི་ཐ་ཤལ་གྱི་བྱ་བ་ངན་པ་བྱེད་མཁན་རིགས་ཀྱི་མཉམ་དུ་འགྲོ་རྒྱུ་ཡོད་མ་རེད། ད་ང་རང་ཚོ་གཙོ་ཆེ་དེ་ང་རང་ཚོ་དམ་པ་རིན་པོ་ཆེ་ཨ་ནི་བསླབ་བྱ་ལ་བསླབ་ནས་ཨ་ནི་མི་བཟང་པོ་བྱེད་མཁན་དེ་གས་རེད། དེ་འདྲའི་མཉམ་དུ་འགྲོ་རྒྱུ་ཡོད་མ་རེད་གསུངས་པ་རེད། འོ་དེ་བྱས། བཟང་རྒྱ་བྱས་ཀྱང་བརྗེད། ངན་གཅིག་བྱས་ཀྱང་དྲན། ངན་པ་ཐེངས་གཅིག་བྱས་པ་དེ་ཡང་ཨ་ནི་དཔེ་ཡང་སེ་ཡང་སེ་དྲན་བསྡད་ཀྱི་ཡོད་རེད་བ། ངས་ཅི་ཅིག་བྱས་པས། ངས་ཉིན་གཅིག་ཐུབ་ཚོད་བཏང་པ་ཡིན། སྐྱིད་པོ་བྱུང་ཟེར་གྱི་ཡོད་རེད་བ། འོ་ད་དེ་ཚོའི་རིགས་ཨ་ནི་དཔེ་མི་སྲིད་པའི་དེ་རིགས་སྤྱོད་ངན་ངོམ་སོ་ཟེར་གྱི་ཡོད་རེད་བ། འོ་དེ་འདྲའི་རིགས་འཛེམ་དགོས་རེད། དེ་འདྲའི་མཉམ་དུ་འགྲོ་རྒྱུ་ཡོད་མ་རེད་གསུངས་པ། བཀུར་ན་ངན་བྱེད། བཀུར་ན་ངན་བྱེད་ཟེར་ན་གུས་ཞབས་དང་བརྩི་བཀུར་བྱས་ན་ཁོ་ལ་སེར་སྣ་བྱས་བསྡད་རེད། གུས་ཞབས་དང་བརྩི་བཀུར་བྱས་ན་དངོས་གནས་བྱས་ན་དེ་མི་དེ་སྐྱབས་དགོས་རེད་བ། སྐྱབས་ཡ་ཕར་བཞག་ད་དུང་ཁོ་ལ་ཁོ་ང་ལ་བཀུར་གྱི་འདུག་ངས་ཁོ་ལ་ཐུབ་ཚོད་ག་ཚོད་བཏང་བཏང་རེད་ཤག་བསམ་བསམ། བཀུར་ན་ངན་བྱེད། རང་མཚང་སྐུང་ཟེར། རང་གི་ནོར་འཁྲུལ་དེ་གས་དེ་ཨ་ནི་སྦས་ནས་བཞག་རེད་བ། སོ་སོ་སྐྱོན་དང་ནོར་འཁྲུལ་བྱུང་བ་ཡིན་ན། ཨོ་ད་ངས་ནོར་འཁྲུལ་སོ་ཞིག་དགོངས་དག་ཕྱིན་ཆད་ངས་དེ་འདྲས་མི་བྱེད་ཟེར། ཁ་སང་ནས་ནོར་འཁྲུལ་ཟེར་མཁན་དེ་གསང་རྒྱུ་སྦས་རྒྱུ་ཡོད་མ་རེད་བ། གསང་རྒྱུ་ཡོད་མ་རེད་བ། ནོར་འཁྲུལ་དེ་སྤྱི་ཚོགས་ནང་ལོགས་ལ་བཏོན་ནས་ངས་ནོར་སོང་ཟེར་བྱས་ནས་ཕྱིན་ཆད་ངས་དེ་བྱེད་ཀྱི་མེད་ཟེར་སྟོན་པ་ཡིན་ན། ཨ་ནི་དེའི་ཉེས་པ་དེ་བསམ་བློའི་ནང་ལ་མ་བརྗེད་པ་བྱས་དྲན་པའི་སྒོ་ནས་ཕྱིན་ཆད་དེ་འདྲས་མི་བྱེད་པའི་དྲན་པ་བཟུང་ན། ཨ་ནི་གོང་ནས་གོང་དུ་ཡར་རྒྱས་གོང་འཕེལ་འགྲོ་གི་རེད་བ། འོ་དེ་སོང་བ་རང་མཚང་སྐུང་གྲོགས་མཚང་སློག་པ་རྣམས་ནི། ཨ་ནི་གྲོགས་པོ་གི་ལ་ཨ་ནི་སྐྱོན་རྐྱང་རྐྱང་མར་སྟོན་བསྡད་མཁན་ཅིག་ཡོད་རེད་བ། འོ་དེ་འདྲའི་རིགས་ལ་ཨ་ནི་མཉམ་དུ་འགྲོ་རྒྱུ་ཡོད་མ་རེད། དེ་འདྲ་རེད་ཤག་ད་ཉི་མ་མང་པོ་ཞིག་གསུངས་འདུག་བ། ད་མདོར་བསྡུས་ན་དེ་ཚོ་བཀའ་བཀྱོན་རང་རེད་ཤག་ང་ཚོ་བཀའ་བཀྱོན་དེ་འདྲས་བྱེད་རྒྱུ་ཡོད་མ་རེད་གསུངས། ད་དེ་འདྲས་བྱེད་མཁན་རིགས་ལ་བཀའ་བཀྱོན་རེད་བ། འོ་དེ་བྱས་ད་དེ་ནི། འོ་དེ་གྱད་དེ་ཨ་ནི་སྡིག་པའི་གྲོགས་པོ་ཡིན་ནོ་གསུངས་ཤག་ད་གསལ་པོ་ཞུས་གསུངས་འདུག་ད་ང་ཚོ་དེ་ཚོ་ལ་རིག་པ་སྒྲིམ་དགོས་འདུག་བ། དེ་ཚོ་རེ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 ་ནས་འདི་ད་ཨོ་ཙི་རེད་ཟེར་ནས་དེ་ང་ཚོ་བཟང་ཕྱོགས་ཆུང་ཆུང་ཅིག་ལ་བརྟེན། ངན་པ་མང་པོ་ཞིག་སྐྱོན་མང་པོ་ཞིག་ཡོད་ན། ཨ་ནི་ངན་པ་དེ་གྱད་དེ་ཁོ་ལ་ཡོན་ཏན་དེ་འདྲས་ཡོད་རེད། བྱས་ཙང་ངས་ཁོ་གྲོགས་པོ་བྱས་པ་ཡིན། སྐྱོན་མང་པོ་དེ་གྱད་དེ་ལ་མ་འཛེམ་པ་བྱས། བཟང་པོ་ཆུང་ཆུང་ཅིག་ལ་བརྟེན་ནས་དེ་ཁོ་གྲོགས་པོ་ལ་བརྟེན་དེ་ནོར་འཁྲུལ་རེད་བ། བཟང་པོ་དང་ངན་པ་གཉིས་ནི་ངན་པ་མང་བ་ཅིག་ཡོད་ན་ད་དེ་གྲོགས་པོ་ལ་བརྟེན་ཡོད་མ་རེད་བ། ནོར་འཁྲུལ་ཏིས་ཏིས་ད་ཡོང་གི་རེད། དེ་ཡིན་ན་ཡང་ཨ་ནི་གྲོགས་བཟང་པོ་ཞིག་ལ་བརྟེན་དགོས་རེད། དེའི་ནང་ལ་གྲོགས་ངན་བསྟེན་ན་སྤྱོད་ངན་ཤུགས་ཀྱིས་འགོ། སྡིག་པའི་གྲོགས་པོ་སྤོངས་ཤིག་དིང་རི་བ་གསུངས། གྲོགས་བཟང་པོ་བསྟེན། གྲོགས་ངན་པ་མ་བསྟེན་གསུངས་པ་རེད་བ། འོ་དེ་འདྲ་རེད་ཤག་ཨ་ནི་མདོ་ཡི་ནང་ལ་ག་རེ་གསུངས་ཤག་ཟེར་ན། འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་གཞིར་གྱུར་པ་ནི་སྡིག་པའི་གྲོགས་པོ་སྟེ། འདོད་ཆགས་མི་འདོད་ཆགས་ཅན། འདོད་ཆགས་ཟེར་དུས་གང་ལ་ཆགས་པ་གཅིག་པོ་མ་རེད། ཨ་ནི་རྒྱུ་ནོར་ལོངས་སྤྱོད་ལ་ཆགས་པ། ཐོབ་གོ་ས་ལ་ཆགས་པ། ད་ཆགས་པ་ཆགས་ས་མང་པོ་ཡོད་རེད་བ། འོ་དེ་འདྲའི་རིགས་དེ་ཚོ། བྱས། ཨ་ནི་ཞེ་སྡང་ཅན། ད་མི་རླུང་ཚ་བོ། ང་ག་རེ་ཁ་ཐུག་ཡིན་ཟེར་རླུང་ཚ་མདོག་ཁ་བོ་ཞུ་ཞིག་ང་ག་རེ་ཁ་ཐུག་ཡིན་ཟེར་རླུང་ཚ་བོ་ཞུ་རེད་བ། དེ་ཡོན་ཏན་གང་ཡང་མ་རེད། རླུང་ལངས་པ་དེ་ནོར་འཁྲུལ་སྐྱོན་རེད་དེ་རེད་བ། འཁྲུག་པ་རྒྱག་པ་དེ་ང་ག་རེ་ཁ་ཐུག་ཡིན། འཁྲུག་པ་རྒྱག་དགོས་ན་འཁྲུག་པ་རྒྱག་གི་ཡིན་ཟེར། དེ་འདྲ་བཤད་མཁན་དེ་འདྲ་ཡོད་རེད་བ། དེ་སྤྱོད་ངན་ངོམ་སོ་བྱེད་ཡོད་རེད་བ། འོ་ཞེ་སྡང་ཅན། ད་ནང་བཞིན་གཏི་མུག་ཟེར་དེ་ཁ་མཁས་མི་ཤེས་མཁན་གླེན་པ། ཨ་ནི་དགེ་སྡིག་སྤང་བླང་མི་ཤེས་མཁན་རིགས། འོ་དེ་འདྲ་གི་ཨ་ནི་གཏི་མུག་གཞིར་གྱུར་པ་ནི་སྡིག་པའི་གྲོགས་པོ་སྟེ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ནང་ལ་ལྟོས་ལས། མདོ་ཟེར་ན་སངས་རྒྱས་བཅོམ་ལྡན་འདས་གསུང་རེད་བ། འོ་སྡིག་པའི་གྲོགས་པོ་དེ་དེ་ནི་དུག་གི་སྡོང་པོ་ལྟར་བལྟ་བར་བྱའོ་གསུངས། འོ་ད་དུག་གི་སྡོང་པོ་ཡིན་ན། དེ་སྡོང་པོ་དེ་ལ་བརྟེན་ནས་ཨ་ནི་ང་ཚོ་ལ་དུག་འཕེལ་འགྲོ་བ་ཡིན་ན་གཟུགས་པོ་ལ་གནོད་པ་རེད་བ། འོ་དུག་གི་སྡོང་པོ་ནང་བཞིན་གྱི་དེ་སྤང་དགོས་རེད་གསུངས་ཡིན་པ་རེད། ཨ་ནི་ཚོམས་ལས་གསུངས། ཨ་ནི་སྡིག་ཅན་མི་དང་འགྲོགས་མི་བྱ། གལ་ཏེ་སྡིག་པ་བྱེད་པ་དག་སྡིག་མི་བྱེད་པས་བསྟེན་ན་ཡང་། སྡིག་པ་བྱེད་པར་དོགས་སྐྱེ་ཞིང་། མི་སྙན་པ་ཡང་འཕེལ་བར་འགྱུར་གསུངས། ད་རང་ཉིད་སྡིག་པ་ཅི་ཡང་མི་བྱེད་ན་སྡིག་པའི་གྲོགས་པོ་མཉམ་དུ་ཕྱིན་པ་ཡིན་ན་སྡིག་པའི་གྲོགས་པོ་དེ་ནོར་འཁྲུལ་བྱས་པ་དེ་ཕལ་ཆེར་ཁོའི་མཉམ་དུ་ཁོ་ཡང་འདུག་གྲོགས་པོ་ངན་པ་དེ་མཉམ་དུ་གྲོགས་པོ་བཟང་པོ་ཅིག་ཡོད་ན། སྡིག་པའི་གྲོགས་པོ་ངན་པ་དེ་གི་བྱ་ངན་སྤྱོད་ངན་དེ་ཕལ་ཆེར་ཁོ་ཡང་འདུག་ཁོ་ཡང་གཅིག་པ་རེད་བསམ་ནས་མི་འདི་ཚོ་གི་གྲོགས་པོ་བཟང་པོ་དེ་ཡང་གྲོགས་པོ་ངན་པ་རུ་མཐོང་འགྲོ་གི་རེད་བ། འོ་དེ་གང་ཅི་སྡིག་པ་བྱེད་པ་དག་སྡིག་མི་བྱེད་པས་བསྟེན་ན་ཡང་ཟེར། སྡིག་པ་མི་བྱེད་མཁན་གང་ཟག་ཡིས་བསྟེན་ན་ཡང་སྡིག་པ་བྱེད་པར་དོགས་སྐྱེ་ཞིང་ཟེར། འོ་ཁོས་སྡིག་པ་བྱས་པ་ཅིག་དོགས་པ་སྐྱེ་གི་རེད་ཟེར་མི་འདི་ཚོ། ཁོ་ནམ་རྒྱུན་དུ་ཨོ་ཟེར་ཏེ་ཁོ་ཁོའི་མཉམ་དུ་འགྲོ་གི་ད་ཁོ་ཡང་སྤྱོད་པ་ངན་པོ་ཡིན་ས་རེད་ཟེར་གི་རེད་བ་ང་ཚོ་ཁ་རྒྱུན་ལ། འོ་དེ་འདྲ་ལ་འཛེམ་དགོས་རེད་གསུངས་ཤག་ད་བསླབ་བྱ་དེ་ཚོ་ཧང་སང་ང་ཚོ་ད་མི་ཚེའི་ནང་ལོགས་ལ་གལ་ཆེན་པོ་ཞེ་པོ་ཅིག་རེད་དོ། དེ་ཚོ་དེའི་ནང་ལ་ཕྱོགས་སྒྲིག་བྱས་ནས་ཡོད་པ་དེ་གྱད་ད་ང་ཚོས་དེ་བགྲོ་གླེང་བྱས་པ་དེ་བརྒྱུད་ནས་ཨ་ནི་བགྲོ་གླེང་བྱས་བགྲོ་གླེང་བྱས། བགྲོ་གླེང་བྱས་པ་ལ་བརྟེན་ནས་བག་ཆགས་བཞག་བག་ཆགས་དེ་བཞག་པ་དེ་གྱད་དེ་ཡང་ནས་ཡང་དུ་བསྐྱར་དྲན་བྱས་ནས་དེ་འདྲའི་རིགས་ལ་འཛེམ་ཟོན་བྱས་པ་ཡིན་ན་ད་ང་ཚོ་ཨ་ནི་བྱ་གཞག་བཟང་པོ་གོང་ནས་གོང་འཕེལ་དེའི་ཐོག་ནས་ཐེག་པ་རིམ་འཛེགས་ཟེར་བ་ནང་བཞིན་གྱི་རིམ་པས་རིམ་པས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ལ་ཉེ་རུ་ཉེ་རུ་འགྲོ་དགོས་རེད་བ། སྡིག་པ་རེ་རེ་སྤངས། དགེ་བ་རེ་རེ་སྒྲུབ་པ་དེ་ཡིས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་དེ་ཉེ་རུ་འགྲོ་དགོས་མ་གཏོགས་རྒྱང་དུ་འགྲོ་དགོས་མ་རེད་བ། འོ་ད་དེ་ཚོ་ང་ཚོ་བགྲོ་གླེང་བྱས་བག་ཆགས་བཞག་དེ་ཚོ་ལ་བསམ་བློ་བཏང་། དུས་རྒྱུན་དུ་ཨ་ནི་བག་མེད་མ་བྱས་པ་བྱས་བག་ཡོད་དང་ལྡན་པ། བག་ཡོད་དང་ལྡན་པ་ཟེར་ན་དྲན་ཤེས་བསྟེན་ནས་ཨ་ནི་འཛེམ་ཟོན་བྱེད་པ་དེ་ལ་བག་ཡོད་དང་ལྡན་པ་ཟེར་བ་རེད་བ། འོ་དེ་རེད་ཤག་སྡིག་པ་བྱེད་པར་དོགས་པ་སྐྱེ་ཞིང་མི་སྙན་པ་ཡང་འཕེལ་བར་འགྱུར། ཨ་ནི་སྐད་ཆ་མི་སྙན་པ་ཡང་མང་པོ་ཞིག་གོ་འགྲོ་གི་རེད། སོ་སོ་ལ། འོ་དེ་འདྲ་རེད་ཤག་ཞེས་གསུངས། དེ་ལྟར་ཡང་གང་ཞིག་སྡིག་པའི་གྲོགས་དང་གཞན་གྱི་དྲིང་འཇོག་པ། དེ་ནི་སྣོད་སོ་མ་བཏང་ཆུ་རེག་ཞིག་པ་བཞིན་ཟེར། འོ་ད་ང་ཚོ་རྫ་མ་ས་ཡིས་བཟོས་པའི་ཨ་ནི་བུམ་པ་ཡིན་ན་རེད། སྣོད་འདྲ་བོ་ཞིག་བཟོས་པ་ཡིན་ན་སོ་བཏང་པ་ཡིན་ན་དེ་ཆུ་ཡིས་འཇིག་གི་མ་རེད་བ། ད་སོ་མ་བཏང་དུས་ཀྱི་དེ་དེའི་ནང་ལ་ཨ་ནི་ཇ་དང་ཆུ་ལ་སོགས་པ་ཅིག་བླུགས་པ་ཡིན་ན་ཁོ་ག་ལེ་ག་ལེ་ཆུ་དེ་ཞིག་ནས་ཨ་ནི་དེའི་སྣོད་དེ་འདུར་འགྲོ་གི་རེད་བ། འོ་སྣོད་སོ་མ་བཏང་བ་དང་གཅིག་པ་རེད། ཁོ་ག་ལེ་ག་ལེ་ལ་ཉམས་འགྲོ་ཡ་ཅིག་མ་གཏོགས་ཁོ་ཡག་ཏུ་འགྲོ་ཡ་ཡོད་མ་རེད་གསུངས་པ་རེད། དེ་ནི་སྣོད་སོ་མ་བཏང་ཆུ་རེག་ཞིག་པ་བཞིན་ནོ། འོ་དེ་འདྲ་རེད་ཤག་ད་དེ་ནང་ལ་བསླབ་བྱ། ད་ངན་ཕྱོགས་ནས་གསུངས་པ་དེ་གྱད་དེ་སྤངས་ནས་ཨ་ནི་བཟང་ཕྱོགས་དེ་ལྡོག་ཕྱོགས་བཟང་ཕྱོགས་ལ་བསླབ་དགོས་པ་རེད་བ། འོ་དེ་འདྲ་རེད་ཤག་ཡང་སྙིང་དོན་དག་འདི་ལ་གྲོགས་ངན་བསྟེན་ན་སྤྱོད་ངན་ཤུགས་ཀྱིས་འགོ། སྡིག་པའི་གྲོགས་པོ་སྤོངས་ཤིག་དིང་རི་བ་ཟེར་བ་དེ་ཚིག་དེ་ཨ་ནི་ད་དེ་ནི་མ་ཕྱོགས་བསྡོམས་བྱས་ནས་འདུག་དེ་བསླབ་བྱ་དེ་གྱད་དེ་དེ་འདྲ་གསུངས་ཤག་མདོ་དང་བསྟན་བཅོས་ནང་རེད་བ། འོ་ལགས་སོ། ད་དེ་ནི་དིང་རི་རྒྱ་ཚ་མ་88པ་དེའི་ནང་ལ། གྲོགས་བཟང་བསྟེན་ན་ཡོན་ཏན་ཤུགས་ལས་འབྱུང་། དགེ་བའི་བཤེས་གཉེན་བསྟེན་ཅིག་དིང་རི་བ། ད་དེ་གི་ཚིག་དེའི་ལྡོག་ཕྱོགས་དེ་རེད་ད། བྱས་ཙང་ད་དེ་གི་དེ་གྲོགས་ངན་པ་མང་པོ་ཞིག་སྐྱོར་སོང་ང་། ད་དེའི་ལྡོག་ཕྱོགས་དེ་གྲོགས་བཟང་པོ། མདོར་བསྡུས་ན་གྲོགས་ངན་བསྟེན་ན་སྤྱོད་ངན་ཤུགས་ཀྱིས་འགོ། སྡིག་པའི་གྲོགས་པོ་སྤོངས་ཤིག་དིང་རི་བ་གསུངས་པ་དེའི་ལྡོག་ཕྱོགས་དེ། གྲོགས་བཟང་བསྟེན་ན་ཡོན་ཏན་ཤུགས་ལས་འབྱུང་། དགེ་བའི་བཤེས་གཉེན་བསྟེན་ཅིག་དིང་རི་བ་གསུངས། བྱས་ཙང་ད་གྲོགས་བཟང་དེ་གྲོགས་བཟང་པོ་བྱ་བ། ཚངས་པ་མཚུངས་པར་སྤྱོད་པའི་དགེ་བའི་བཤེས་གཉེན་ཡིན་ཏེ། དེ་གུས་པས་བསྟེན་ན་ཡོན་ཏན་ངམ་ངམ་ཤུགས་ལས་འབྱུང་བས། ཡང་དག་པའི་དགེ་བའི་བཤེས་གཉེན་བསྟེན་ཅིག་དང་དིང་རི་བ་གསུངས། འོ་དེ་འགྲེལ་བ་དེ་ནང་ལ་དེ་འདྲ་གསུངས་ཤག་གྲོགས་བཟང་ཟེར་དེ་གྲོགས་དེ་དགེ་བའི་བཤེས་གཉེན། དགེ་བའི་བཤེས་གཉེན་ཟེར་ན། དགེ་བ་ལ་གོང་ནས་གོང་འཕེལ་དུ་བསླབ་མཁན་དེ། དེ་བཞིན་དུ་ང་ཚོ་ལ་ཚུར་ལམ་སྟོན་གནང་མཁན། འོ་དེ་ལ་ནི་དགེ་བའི་བཤེས་གཉེན། བཤེས་ཟེར་ན་གྲོགས་པོ་རེད། གཉེན་ཟེར་ན་གྲོགས་པོ་རེད། ད་དེ་ག་རེ་གྲོགས་པོ་ཟེར་ན་སྡིག་པའི་གྲོགས་པོ་མ་ཡིན་པ་ཅིག་དགེ་བའི་བཤེས་དང་དགེ་བའི་གཉེན་བསྟེན་ཅིག་གསུངས་པ་རེད་བ། དགེ་བ་ཟེར་དེ་ཨ་ནི་དེང་གི་དེའི་ལྡོག་ཕྱོགས་དེ་གྱད་དེ་དཔེར་ན་མི་དགེ་བ་10་སྤངས་ན་དགེ་བ་10་ཆགས་འགྲོ་གི་རེད་བ། དགེ་བ་10་དང་དུ་ལེན་མཁན་དེ་ཨ་ནི་དགེ་བའི་བཤེས་གཉེན་ཆགས་བསྡད་རེད། འོ་དེ་བསྟེན་ན་ཨ་ནི་དགེ་བ་10་པོ་དེ་ཤུགས་ཀྱིས་ང་ཚོ་ལ་ཨ་ནི་གོས་ཡོང་གི་རེད་གསུངས་པ་ཡིན་པ་རེད། འོ་དེ་ཡང་ཡོན་ཏན་ལ་ ཡིད་མ་རློམ་ཞིག་བར་ཆད་ཀྱི་བདུད་མི་འཁོར་བ་ཡིན་གྱི། བིར་ཝ་པའི་དགོངས་པ་ཡིན་ཟེར། རྒྱ་གར་གྱི་གྲུབ་ཆེན་བིར་ཝ་པའི་དགོངས་པ་ཡིན་ཟེར། ད་བིར་ཝ་པའི་བསླབ་བྱ་གདམས་པ་འདི་ནང་ལ་ག་རེ་འདུག་ཟེར་ན། ཡོན་ཏན་ལ་ཡིད་མ་རློམ་ཞིག་ཡོན་ཏན་ལ་ཨ་ནི་ཡིད་མ་རློམ་ཞིག་ཟེར་དུས་སྒང་ལ་ཡོན་ཏན་ཏིག་ཙམ་བྱུང་བ་ཡིན་ན་ཞེ་པོ་ཅིག་ཡིན་མདོག་མདོག་བྱས་ཀྱི་ཨ་ནི་ང་རྒྱལ་བྱས་འབྱོར་བ་འོ་དེ་མ་བྱེད་ཟེར། ཡོན་ཏན་ལ་ང་རྒྱལ་མ་བྱེད་ཟེར། ང་རྒྱལ་བྱས་པ་ཡིན་ན་ཕལ་ཆེར་ང་ཡོན་ཏན་འདི་འདྲས་ཡོད་ད་འདི་འགྲིག་པ་བསམ་པའི་གི་ཨ་ནི་དེའི་ཐོག་ནས་ཨ་ནི་ང་རྒྱལ་དེ་ཡོང་གི་རེད་བ། ཡོན་ཏན་ཆུང་ཆུང་ཅིག་ཡིན་ན་ཡང་འབད་བརྩོན་བྱེད། མུ་མཐུད་ནས་བསླབ། བསླབ་ནས་ད་དུང་ཡང་གོང་ནས་གོང་འཕེལ་བཏང་བ་མ་གཏོགས་ད་ང་བས་ཞེ་པོ་ཅིག་ཡིན་བསམ་ན་ཨ་ནི་ཡོན་ཏན་གོང་ནས་གོང་དུ་འཕེལ་ཡོད་མ་རེད་བ། དེ་ཆོག་པར་འཛིན་ནི། རློམ་པ་ཟེར་དེ་ཆོག་པར་འཛིན་པ། ང་ཞེ་པོ་ཅིག་ཡིན་ཟེར་བ་རེད་བ། འོ་དེ་རློམ་པ་ཟེར་ན་ང་རྒྱལ་བྱེད་པ་ལ། ཡོན་ཏན་ཅུང་ཟད་བྱུང་ན་ལམ་སང་ང་རྒྱལ་བྱེད་ཆོག་རེད། འོ་དེ་ཡོན་ཏན་ལ་ཆོག་ཤེས་བྱེད་པའི་དོན་རེད་བ། འོ་དེ་འདྲ་མ་ཡིན་པ་བྱས། ཡོན་ཏན་ལ་ག་ཚོད་བྱུང་ན་ཡོན་ཏན་གོང་ནས་གོང་འཕེལ་དུ་བཏང་བ་རེད་བ། ཡོན་ཏན་ལ་ཡིད་མ་རློམ་ཞིག་བར་ཆད་ཀྱི་བདུད་མི་འཁོར་བ་ཡིན་གྱི། འོ་ད་ཡོན་ཏན་ལ་རློམ་སེམས་ང་རྒྱལ་མ་བྱས་པ་ཡིན་ན་ཨ་ནི་བདུད་ཀྱི་བར་ཆད་བྱེད་ཐུབ་མ་རེད། བར་ཆད་ཀྱི་བདུད་མི་འཁོར་བ་ཡིན་གྱི་བིར་ཝ་པ་ཡི་དགོངས་པ་ཡིན། ད་འདི་ལྡོག་ནས་གསུངས་འདུག་བ། བར་ཆད་བྱེད་མཁན་གྱི་བདུད་ཁོ་རང་འཁོར་གྱི་མ་རེད། ང་རྒྱལ་མ་བྱས་པ་བྱས་ཡོན་ཏན་གོང་ནས་གོང་དུ་བསླབ་པ་ཡིན་ན་བདུད་ཀྱི་གནོད་པ་ཡོང་གི་མ་རེད། ད་ཡོན་ཏན་ལ་ང་རྒྱལ་བྱས་པ་ཡིན་ན་འདི་ང་རྒྱལ་འདི་རྐྱེན་བྱས་ནས་ཨ་ནི་བདུད་ཀྱི་བར་ཆད་བྱེད་པ་ཡིན་པ་རེད། འོ་དེ་བིར་ཝ་པའི་དགོངས་པ་ཡིན་གསུངས། ཨ་ནི་ཞི་བྱེད་ཀྱི་རྣམ་ཐར་ལས་གསུངས། ད་རྒྱ་གར་རིན་པོ་ཆེ་ཕ་དམ་པ་སངས་རྒྱས་བྱ་བ་དེས། ཚངས་སྐུད་རྒྱལ་པོའི་ཁབ་ཏུ་བསྐུར་ཏེ། ད་ཕ་དམ་པ་སངས་རྒྱས་ཀྱི་རྣམ་ཐར་མདོར་བསྡུས་ཤིག་འདུག་ད་ང་ཚོ་ཕ་དམ་པ་སངས་རྒྱས་ཀྱི་རྣམ་ཐར་མཁྱེན་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དམིགས་བསལ་གྱི་ང་ཚོ་ཞི་བྱེད་ཀྱི་གཅོད་ཀྱི་གདམས་པ་ཉམས་སུ་བླང་མཁན་གྱི་གཅོད་ཀྱི་ཉམས་ལེན་གནང་མཁན་ཚོ་ད་ཨ་ནི་ཕ་དམ་པ་སངས་རྒྱས་ཀྱི་གདམས་པ་དང་དེའི་བརྒྱུད་པ་འཛིན་པའི་གི་ཨ་ནི་མ་གཅིག་ལབ་ཀྱི་སྒྲོན་མ། ཨ་ནི་དེ་དང་མཐུན་པའི་གི་ཨ་ནི་ད་ཞི་བྱེད་ཀྱི་མཁས་གྲུབ་རྣམས་ཀྱི་རྣམ་ཐར་ཀློག་ཡ་དང་དེའི་ཨ་ནི་བསླབ་བྱ། དེའི་གདམས་པ། ད་གལ་ཆེ་ཤོས་དེ་ཞི་བྱེད་གཅོད་ཀྱི་གདམས་པ་ཏིག་ཏིག་དེ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཨ་ནི་བསླབ་པ་སློབ་གཉེར་བྱས་ནས་དེའི་ཨ་ནི་སྙིང་པོ་དེ་རེད་བ། བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཨ་ནི་རྩིས་ཟིན་པའི་ཐོག་ནས་ཨ་ནི་གཅོད་བཏང་དགོས་ཡ་ཡིན་པ་རེད། གཅོད་ཟེར་དེ་འཁོར་བའི་འཆིང་བ་གཅོད་པ་ཟེར་དེ་རེད་དོ། འོ་དེ་འདྲས་མ་བྱུང་བ་བྱས་ད་དེ་འདྲ་དེ་ནས་གསུངས་པ་ནང་བཞིན་རེད། གཅོད་བཏང་ནས་དཔེ་ཉམས་བྱས་ཨ་ནི་ད་རུ་རྫིག་པོ་ཞིག་ཁྱེར་རེད་བ། ད་ནང་བཞིན་དྲིལ་བུ་ཞིག་ཁྱེར་དེ་ནས་དཔེ་ང་ཞེ་པོ་ཅིག་ཡིན་བསམ་པ་ཡིན་ན། ད་དེ་ནོར་འཁྲུལ་རེད་དོ། དེ་རློམ་སེམས་བྱེད་པ་ཟེར་ང་རྒྱལ་བྱེད་པ། དེ་གིས་ཨ་ནི་རང་ཉིད་ཆོག་པར་འཛིན་པ་ང་ཞེ་པོ་ཅིག་ཡིན་བསམ་པ་དེ་གིས་བདུད་ཀྱི་བར་ཆད་འབྱུང་བ་དང་ཨ་ནི་དེ་ཡི་ཡོན་ཏན་དེ་གོང་ནས་གོང་དུ་འཕེལ་བའི་ཨ་ནི་བར་ཆད་བྱེད་པ། རྐྱེན་འགོག་རྐྱེན་བྱེད་པ། འོ་དེ་འདྲས་མ་བྱས་པ་བྱས་ཕ་དམ་པ་སངས་རྒྱས་རྣམ་ཐར་དང་། ཞི་བྱེད་གཅོད་ཀྱི་ད་མ་གཅིག་ལབ་སྒྲོན་གྱི་རྣམ་ཐར་དང་དེ་དང་དེ་དང་མཐུན་པའི་ཞི་བྱེད་ཀྱི་བླ་མ་སྐྱེས་བུ་དམ་པ་མང་པོ་ཞིག་ཡོད་རེད། ད་ང་དེ་འདྲ་དེ་ནི་མ་རྣམ་ཐར་ཞིབ་ཚགས་པོ་ཀློག་མ་མྱོང་། ཕ་དམ་པ་སངས་རྒྱས་རྣམ་ཐར་མདོར་བསྡུས་ཤིག་ཀློག་པ་མ་གཏོགས་གཞན་ཞིབ་ཕྲ་ཀློག་མ་མྱོང་། སོང་ཙང་ད་གཅོད་ཀྱི་ཉམས་ལེན་གནང་མཁན་ཚོ་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། དེ་ཚོ་ལ་ཨ་ནི་ད་ངས་ད་རིང་འདི་ནི་མ་གལ་ཆེ་དོན་ཆེ་བྱས་ནས་ཞུ་ཡ་དེ་ལ་གཅོད་ཀྱི་གདམས་པ་ཉམས་སུ་ལེན་མཁན་དེ་ཚོ་གི་དེ་ཚོ་ལ་ཨ་ནི་ཏིག་ཙམ་ཅིག་ཐོས་བསམ་བྱས་ཏེ་ག་རེ་རེད་ཟེར་ན། ད་སྔར་ཡིན་ན་ང་ཚོ་མི་རབས་གོང་མ་གོང་མ་དེ་ཚོ་ཨ་ནི་དེ་རེད་དོ། ཤུགས་ཆེ་འདྲ་བོ་དེ་ཨ་ནི་བླ་མ་གཅིག་གིས་མར་གདམས་པ་བསྟན་ཡོང་དུས་ག་ན་ད་ག་རང་ལ་དེ་ནི་རྦད་དེ་གཙོ་བོ་དེ་དད་པ་གཙོ་བོ་བྱས་ནས་ཕྱིན་ནས་ཁོ་རང་གིས་གསུངས་པ་དེ་ལ་ཡིད་ཆེས་བྱས་ནས་དཔྱད་པ་དེ་ཙམ་མ་བྱས་པ་བྱས། ཡིད་ཆེས་བྱས་ནས་འགྲོ་ཡ་ཡོད་རེད་བ། འོ་དེ་འདྲས་ཀྱིས་ད་མདོར་བསྡུས་ན་རྨོངས་དད། དད་པ་གཙོ་བོ་བྱས་ནས་འདིའི་སྒང་ནས་འདུག་སེ་བྱས་ནས་ཕྱིན་པ་རེད། མི་རབས་གོང་མ་གོང་མ་དེ་གྱད་དེ་མང་ཆེ་དེ་རེད། ད་མཁས་པ་ཁག་ཅིག་ད་རང་རང་གི་རྒྱུད་དང་གཞུང་ག་རེ་ནས་དེ་ལ་རྩལ་བཏོན་ནས་བསླབ་པ་སློབ་གཉེར་བྱས་དེ་ཉམས་སུ་བླངས། ཨ་ནི་གྲུབ་ཆེན་མང་པོ་ཞིག་བྱུང་བ་རེད་བ། དེ་ཚོ་ཁག་ཁག་རེད། ད་མི་མང་སྤྱི་ཡོངས་དེ་ཨ་ནི་རྨོངས་དད་ཤུགས་ཆེན་པོ་རེད་དོ། སྔར་ད་དེ་འདྲ་དུས་རབས་21པའི་སྟོན་པ་ཟེར་ནས་མཚན་གསོལ་བ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་དུས་རབས་21པའི་ཨ་ནི་ཆོས་པ་ཅིག་བྱེད་དགོས་གསུང་ཡས་དེ། དུས་རབས་21པའི་ཨ་ནི་ནང་པ་ཅིག་བྱེད་དགོས་ཟེར་ཏེ། དུས་རབས་21པ་དེ་ད་ག་འདྲ་སྐྱ་སེར་ག་ཡིན་ན་སློབ་སྦྱོང་བྱས་ནས་དེའི་ལག་ཁྱེར་དང་དེའི་ཉམས་མྱོང་དེའི་སྒང་ནས་ཨ་ནི་སྤྱི་ཚོགས་དེའི་ནང་ལ་ཨ་ནི་ཉམས་མྱོང་དང་ལྷག་བསམ་དེ་གིས་ཨ་ནི་སྤྱི་ཚོགས་དེ་བསྐྲུན་འགྲོ་བ་དེ་དམངས་གཙོའི་ཨ་ནི་ཆབ་སྲིད་དེ་ཆགས་བསྡད་རེད་བ། ད་དམངས་གཙོ་ཡར་རྒྱས་འགྲོ་བསྡད་པའི་གནས་རྣམ་གཞག་དེའི་སྒང་ལ་རེད་བ། ཆབ་སྲིད་དེའི་སྒང་ལ་ད་སློབ་སྦྱོང་བྱས་ནས་ཤེས་ནས་དད་པ་ཐོབ་པ་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། སྔོན་མ་ནང་བཞིན་རྨོངས་དད་ཀྱིས་འགྲིག་གི་མི་འདུག་བ། ད་ཆོས་དེ་ཤེས་ནས་དད་པ་ཐོབ་དགོས་ཀྱི་འདུག་བ། འོ་དེ་འདྲ་ཡིན་ཙང་ཨ་ནི་ཞི་བྱེད་གཅོད་ཀྱི་ཉམས་ལེན་བྱེད་དུས་སྒང་ལ་གཅོད་ཀྱི་རྣམ་གཞག་དེ་ཚོ་རྒན་པ་ཚོ་ད་རྨོངས་དད་ཀྱིས་འདུག་སེ་བྱས་ནས་མི་ཚེ་འཁྱོལ་འགྲོ་གི་རེད། ད་ང་ཚོ་གཞོན་སྐྱེས་དེ་གྱད་དེ་ཡིན་གཅིག་མིན་གཅིག་གིས་ད་དེ་ཚོ་ཤེས་ནས་གཅོད་བཏང་པ་ནས་གཅོད་ཀྱི་རྣམ་གཞག་དེ་གྱད་དེ་ཤེས་ནས་ཨ་ནི་མྱོང་བ་ཐོན། སོ་སོས་ཕར་དཔྱད་པ་མཐར་ཕྱིན་ནས་མྱོང་བ་ཐོན་ནས་ཨ་ནི་ཉམས་ལེན་བྱས་པ་ཡིན་ན་ཨ་ནི་དུས་རབས་21པའི་ནང་པ་ཟེར་ཏེ་ཨ་ནི་གོང་ས་མཆོག་བཀའ་དང་ཨ་ནི་སྤྱི་ཚོགས་དེ་རིང་ཁ་སང་གཞོན་སྐྱེས་ཀྱི་སྤྱི་ཚོགས་དེ་ནང་ལ་ཨ་ནི་སོ་སོས་ཆོས་ཉམས་ལེན་བྱས་པ་ཡིན་ན་སྤྱི་ཚོགས་དེ་དང་མཐུན་པའི་ཆོས་ཤིག་བྱས་ནས་འགྲོ་བསྡད་པ་ཡིན་ཙང་འགྲེལ་བཤད་བརྒྱབ་ན་རྒྱག་ཡ་ཡོད་པ་རེད་བ། ཨ་ནི་ཅིག་ལག་ལེན་ཅིག་བསྟར་གྱི་ན་ཁོ་ཚད་ལྡན་ཅིག་བྱས། འོ་དེ་འདྲ་ཡོང་བ་ཡིན་པ་རེད། བྱས་ཙང་ང་ཚོ་ཡིན་གཅིག་མིན་གཅིག་གིས་ད་ང་ཚོ་དིང་རི་བ་ཡིན་ན་དིང་རི་རྒྱ་ཚ་མ་དེ་ལ་སློབ་སྦྱོང་བྱས་ནས་སྔར་གྱི་དིང་རི་བ་ཚོ་རྨོངས་དད་བྱས་ནས་འགྲིག་པ་རེད། རེད་བ། རྨོངས་དད་དེ་ཁོ་རང་ཚོ་དད་པ་བརྟན་པོ་ཞེ་དྲག་ཡོད་རེད། དེ་རིང་ཁ་སང་ད་གཅིག་གིས་གཅིག་ཕར་ཚུར་དཔྱད་པ་བྱས་ནས་འགྲོ་བའི་དུས་ཚོད་ཅིག་ཡིན་ཙང་ད་དཔྱད་པ་བྱེད་པའི་དུས་ཚོད་དེ་ལ་སོ་སོ་ལ་ཨ་ནི་ཉམས་མྱོང་དང་སློབ་སྦྱོང་གང་ལ་གང་འཚམ་ཅིག་མེད་ན་དེ་ནི་ད་ཟོག་ཐོག་ཆགས་འགྲོ་བ་ཡིན་པ་རེད། འོ་དེ་བྱས་དུས་ད་ཡིན་གཅིག་མིན་གཅིག་གིས་ཕ་དམ་པ་སངས་རྒྱས་ང་ཚོ་དིང་རི་བ་ཡིན་ན་ཕ་དམ་པ་སངས་རྒྱས་གདམས་པ་ལ་སློབ་སྦྱོང་བྱས། དེ་ཨ་ནི་སྦྱང་། དེ་ཨ་ནི་དེ་དང་དེ་དང་མཐུན་པའི་ཨ་ནི་ད་གཅོད་ཀྱི་ཉམས་ལེན་ཅིག་བྱས་པ་ཡིན་ན་གང་ལ་གང་འཚམ་ཅིག་མྱོང་བ་ཡོད་ན་ཨ་ནི་གཅོད་དེ་མཚན་ཉིད་ཚང་བ་ཅིག་འོ་དེ་འདྲས་ཆགས་འགྲོ་བ་ཡིན་པ་རེད། འོ་དེ་ད་པ་རུག་དེ་འདུག་སེ་བྱས་ནས་ཞུ་འདོད་བྱུང་སོང་། འོ་ད་དེ་འདྲ་དེ་ནི་མ་ཕ་དམ་པ་སངས་རྒྱས་ཀྱི་རྣམ་ཐར་མདོར་བསྡུས་ཅིག་འདུག་རྒྱ་གར་རིན་པོ་ཆེ་ཕ་དམ་པ་སངས་རྒྱས་བྱ་བ་དེས། ད་དེ་རྣམ་ཐར་ནང་ལ་འདུག་བ། ཚངས་རྒོད་རྒྱལ་པོའི་ཁབ་ཏུ་གྱུར་ཏེ། བི་ཀྲ་མ་ཤི་ལའི་གཙུག་ལག་ཁང་དུ་མཁན་པོ་དགེ་བའི་འབྱུང་གནས་ལས་རབ་ཏུ་བྱུང་། བི་ཀྲ་མ་ཤི་ལ་ཟེར་ན་ད་ནཱ་ལེནྡྲ་ཡི་རྗེས་ལ་བྱུང་བའི་གདན་ས་ཆེན་པོ་ཞིག་རེད། བི་ཀྲ་མ་ཤི་ལ་ཟེར། འོ་འདིའི་ནང་ལ་ཨ་ནི་མཁན་པོ་དགེ་བའི་འབྱུང་གནས་ལས་ཨ་ནི་རབ་ཏུ་བྱུང་བ་རེད། ཕ་དམ་པ་སངས་རྒྱས་སྡེ་བ་དྲུག་གིས་འདུལ་བ་ལ་བློ་སྦྱངས་ཟེར། ད་འདུལ་བ་ལ་རབ་ཏུ་བྱུང་ཟེར་དེ་འདུལ་བའི་ཆོས་རེད། དེ་རེད། འདུལ་བ་ཟེར་ན་ད་ཉན་ཐོས་སྡེ་པའི་ཆོས་བྱ་དེ་རེད། སྡོམ་པ་ལེན་དེ་ད་སོ་ཐར་གྱི་སྡོམ་པ་ཚོ་ཉན་ཐོས་སྡེ་པའི་ཡིན་ཙང་དེའི་སྡེ་པ་དེ་ལ་སྤྱིར་བཏང་སྡེ་པ་18་ཟེར་ཡོད་རེད། དེའི་ནང་ནས་ཀྱང་སྡེ་པ་དྲུག་བྱས། སྡེ་པ་དྲུག་ནས་ཀྱང་རྩ་བའི་སྡེ་པ་བཞི་བྱས་ནས་འོ་འདུག་སེ་ཡོང་གི་རེད། སྡེ་པ་དྲུག་ག་ཡི་ལ་ནང་ལ་ཨ་ནི་འདུལ་བའི་ཆོས་དེ་ཚོ་མཐར་ཕྱིན་པ་སྦྱང་བ་རེད་གསུངས། ད་དེ་ཕ་དམ་པ་སངས་རྒྱས་འདི་ཨ་ནི་སྔགས་པ་གཅིག་པོ་རེད་མི་འདུག་ཨ། དེའི་ནང་ལ་འདུལ་བ་ལ་བློ་སྦྱངས། དེ་ནས་སློབ་དཔོན་ཨཱརྱ་དེ་བ་དང་བླ་མ་གསེར་གླིང་པ་ཆེན་པོ་གཉིས་ལས་སེམས་བསྐྱེད་ཞུས་ནས། སློབ་དཔོན་ཨཱརྱ་དེ་བ་དང་བླ་མ་གསེར་གླིང་པ་ཆེན་པོ་གཉིས་ལས་སེམས་བསྐྱེད་ཞུས་ནས། ད་བླ་མ་གསེར་གླིང་པ་ད་བྱང་ཆུབ་སེམས་ཀྱི་གདམས་པའི་གི་ཨ་ནི་ད་ཅིག་སློབ་དཔོན་གལ་ཆེ་ཤོས་ཅིག་ཆགས་བསྡད་རེད། བླ་མ་གསེར་གླིང་པ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡི་ད་ང་ཚོ་བོད་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཕེབས་ནས་ཨ་ནི་བྱང་ཆུབ་ལམ་གྱི་སྒྲོན་མ་བསྟན་པར་མཛད་ནས་དེ་མ་ཨ་ནི་དར་སྤེལ་གནང་བ་དེ་ལ་སློབ་མའི་གཙོ་བོ་དེ་ད་ཇོ་རྔོག་འབྲོམ་གསུམ་ཟེར་བྱས་ནས་དེའི་ནང་ནས་ཀྱང་ད་འབྲོམ་སྟོན་རྒྱལ་བའི་འབྱུང་གནས་དེ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད་དོ། ཁོང་རང་གི་གཙོ་བོ་དེ་སྔགས་ཀྱི་ཉམས་ལེན་དེ་གས་དེ་ཆ་ཚང་བས་དེ་བྱས་ནས་གཙོ་བོ་དེ་བས་ཁ་བ་གངས་ཅན་པའི་ཆེད་དུ་ཨ་ནི་ཇོ་བོ་རིན་པོ་ཆེ་ནས་རྩེ་གཅིག་གིས་བསྟེན་ནས་རེད་བ། ཨ་ནི་དེའི་གདམས་པ་ཆ་ཚང་ཞུས་ནས་ཨ་ནི་ཁ་བ་གངས་ཅན་ལྗོངས་སུ་སྤེལ་བར་མཛད་པ། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད་དོ། ང་ཚོ་ཁ་བ་གངས་ཅན་པ་ལ་དཀའ་བ་ཞེ་པོ་སྤྱད་ནས་བས་དེ་བླ་མ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡི་བླ་མ་གསེར་གླིང་པ་རེད་དོ། བྱང་ཆུབ་སེམས་བསྐྱེད་ཀྱི་གདམས་པ་ཞུ་ས་ད་ཕ་དམ་པ་སངས་རྒྱས་ཡི་ཨ་ནི་སེམས་བསྐྱེད་ཞུ་ས་དེ་ཡང་བླ་མ་གསེར་གླིང་པ་རེད་དོ། འོ་འདུག་སེ་རེད་ཤག་བྱང་ཆུབ་སེམས་དཔའི་བསླབ་པ་དང་། སྤྱོད་ཕྱོགས་ཀྱི་གཞུང་དུ་མ་དང་སྡེ་སྣོད་དུ་མ་ལ་མཁས་པར་བསླབས། འོ་དེ་འདྲ་ཟིན་བསླབས། ད་དེ་ནི་དེ་ནས་དཔལ་བི་རི་ཝ་པ་ལས། རྒྱ་གར་གྱི་གྲུབ་ཆེན་བི་རི་ཝ་པ་གསང་སྔགས་ཀྱི་དབང་བཞི་རྫོགས་པར་ཞུས་ནས། རིག་པ་འཛིན་པའི་སྡེ་སྣོད་རྒྱུད་སྡེ་བཞི་ལ་མཁས་པར་གྱུར་ཏེ། རིམ་པས་བཞིན་དུ་སྦྱངས་གནང་དོ། དང་པོ་འདི་ལ་ཨ་ནི་སོ་ཐར་གྱི་སྡོམ་པ་དེ་ཚོ་ཕུན་སུམ་ཚོགས་པ་སྦྱངས། དེ་ནས་བླ་མ་གསེར་གླིང་པར་བསྟེན་ནས་བྱང་ཆུབ་སེམས་ཀྱི་གདམས་པ་ཐེག་ཆེན་ཆོས་དེ་ཚོ་མཐར་ཕྱིན་པ་སྦྱངས། དེ་ནས་རིམ་པས་ཨ་ནི་སྔགས་ལ་སྦྱང་བ་གནང་། སྦྱངས་པ་གནང་བསྡད་དོ། ཐེག་པ་རིམ་འཛེགས་ཟེར་ཏེ། ཨ་ནི་ཐེག་པ་དེ་ཚོ་སྔ་མ་སྔ་མ་རྣམས་འོག་མ་འོག་མས། འོག་མ་འོག་མ་དེ་གྱད་དེ་ཐེག་པ་སྔ་མ་སྔ་མ་རྣམས་ཀྱི་སྟེགས་བུ་ཡིན་གསུང་བ་རེད། རིམ་པས་བཞིན་དུ་སྦྱངས་པ་ཡིན་ན་ཨ་ནི་བརྟན་པོ་ཞིག་ཆགས་པ་ཡིན་པ་རེད། འོ་འདི་ཕ་དམ་པ་སངས་རྒྱས་དེ་དང་དེ་བཞིན་རེད་དོ། སྤྱོད་ཕྱོགས་ཀྱི་གཞུང་དུ་མ་དང་སྡེ་སྣོད་དུ་མ་ལ་མཁས་པར་བསླབས། དེ་ནས་བི་རི་ཝ་པ་ལས་གསང་སྔགས་ཀྱི་དབང་བཞི་རྫོགས་པར་ཞུས་ནས། ད་དབང་ཞུ་དུས་དབང་བཞི་ཡོད་རེད་བ། འོ་དེ་དབང་བཞི་པ་དེ་ཨ་ནི་ཡོངས་སུ་རྫོགས་པ། ད་ནམ་རྒྱུན་ང་ཚོ་དབང་གོང་ས་མཆོག་གི་དུས་འཁོར་དབང་ཆེན་ཚོ་གནང་དུས་དབང་ངོ་སྤྲོད་ད་དུས་དབང་དང་པོ་གཉིས་པ་གསུམ་པ་ཟེར་མ་གནང་གི་འདུག་བ། འོ་དེ་དབང་བཞི་པ་དེ་རྫོགས་པར་ཞུས་ནས་རིག་པ་འཛིན་པའི་སྡེ་སྣོད་རྒྱུད་སྡེ་བཞི་ལས་མཁས་པར་གྱུར་ཏེ། ད་སྔགས་ཟེར་དེ་རྒྱུད་ལ་གཏུགས་པ་ཡིན་ཙང་རྒྱུད་དེ་ལ་རྒྱུད་སྡེ་བཞི་ཡོད་རེད། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་རྒྱུད། འོ་དེ་གྱད་དེ་ལ་མཐར་ཕྱིན་པར་སྦྱང་བར་མཛད་ནས་ཨ་ནི་གང་དང་གང་ལ་ཡང་མི་མཚུངས་པའི་སྐྱེས་བུ་ཞིག་ཡིན་ནོ། འོ་ད་གང་ལ་ཡང་བས་ཨ་ནི་གང་ཟག་གཞན་དང་མ་འདྲ་བའི་དམིགས་བསལ་གྱི་སྐྱེས་བུ་དམ་པ་རེད་བ། མཁས་པ་དང་གྲུབ་པ་གཉིས་ལྡན་གྱི་གང་ཟག་འོ་དེ་འདྲའི་བླ་ན་མེད་པ་ཞིག་རེད་གསུངས་ཤག་རེད་བ། ཞེས་དང་ཡང་ཕ་དམ་པ་སངས་རྒྱས་འདས་པའི་དུས་སུ་བཅུ་བདུན་གྱི་རིང་བསྲེལ་མཆོད་རྟེན་གྱི་རྨང་གདན་དང་། རྒྱ་སྒོམ་གྱི་གདུང་གི་མཆོད་རྟེན་བང་རིམ་གསུམ་པ་ཞིག་དང་། བཀའ་གདམས་པ་ཤེར་བཙུན་གྱི་ཆོས་སྐོར་བརྙེས་པ་སོ་སོའི་གསང་ནས་བརྗོད་པར་མཛད་ཅིང་བཞུགས་པའི་ཚེ། ཐང་པ་གོ་ཆ་བྱ་བ་དམ་པའི་སློབ་མ་སྙིང་པོ་ཅན་གཅིག་གིས་དབེན་པར་དམ་པ་ལ་གསོལ་བ་བཏབ་པས། ད་ཁོ་རང་ཕ་དམ་པ་སངས་རྒྱས་དགོངས་པ་མྱ་ངན་ལས་འདས་ཚར་བའི་མཇུག་ལ་ཡང་ཨ་ནི་སློབ་མ་དང་ཡང་སློབ་དང་དེ་འདྲས་བྱས་ནས་དེ་འདྲས་ཀྱི་ཨ་ནི་སློབ་མ་རེད་བ། ཁམས་པ་གོ་ཆ་བྱ་བ་ཨ་ནི་ཁོང་གིས་ཨ་ནི་དབེན་པ་ལ་བཞུགས་ནས། དབེན་པ་ཟེར་ན་ད་མཚམས་ལ་བཞུགས་ནས་ཨ་ནི་ཕ་དམ་པ་སངས་རྒྱས་ལ་གསོལ་བ་བཏབ་པས། དམ་པས་འབྲས་ཀྱི་ལྗང་བུ་གཅིག་དང་། མེ་ཏོག་སེར་པོའི་ཆུན་པོ་གཅིག་བསྣམས་ནས་བྱོན་ཏེ། ད་དེ་འདྲའི་ཞལ་གཟིགས་པ་ཡིན་པ་རེད། བྱོན་ནས་འདི་རྣམས་ཀྱིས་ང་ཡི་གདུང་གི་མཆོད་རྟེན་ཞིག་རྙེད་པ་གསང་ནས་འདུག་པས། ཐམས་ཅད་ལ་སྟོན་གྱིས་གསུངས། གདམས་ངག་ཀྱང་བསྟན། གོ་ཆས་བདག་དམ་པ་སྙིང་ལ་འདོད་དུ་ཅི་ཡིན་ལྟ་བས། ཇི་ལྟར་བགྱི་ཞུས་པས། དམ་པའི་ཞལ་ནས། ང་ཡི་དམ་ཆོས་སྡུག་བསྔལ་ཞི་བྱེད་ཉམས་སུ་ལོངས། ངའི་ཆོས་འདི་ག་རེ་ཟེར་ན་སྡུག་བསྔལ་ཞི་བྱེད་ཀྱི་ཆོས་རེད། འདི་ཨ་ནི་ཉམས་སུ་ལོངས་ཤིག་གསུངས། ཨ་ནི་གསུང་འདི་གདམས་པ་འདི་བསྟན་པ་ཡིན་པ་རེད། གླང་འཁོར་གྱིས། ང་ཡི་བུ་ཆེན་རྣམས་ལ་གདམས་ངག་མང་དུ་ཞུས་ཤིག་གསུངས། ད་གླང་འཁོར་ཟེར་དེ་ད་ལྟ་ཕ་དམ་པ་སངས་རྒྱས་ཀྱི་གླང་འཁོར་དིང་རི་གླང་འཁོར་ཟེར་དེ་ཕ་དམ་པ་སངས་རྒྱས་ཀྱི་དེ་དིང་ཟེར་དིང་རི་ཟེར་དིང་ཟེར་དེ་ཡང་ཨ་ནི་ཕ་དམ་པ་སངས་རྒྱས་ཀྱི་སྔར་རྒྱ་གར་དུ་བཞུགས་པའི་སྐབས་སུ་ད་དེ་ག་ཚོད་སྔོན་མ་ནས་ཅིག་འགྲོ་ཚར་རེད། རྡོ་དིང་རྡོ་སྨུག་པོ་ཟེར་བྱས་ནས་རྡོ་ཅིག་བྱས་དེ་ཨ་ནི་འདི་གནམ་ལ་ཡར་འཕངས་གནང་ནས་ད་འདི་རྡོ་དེ་ག་པར་བབས་ནས་དེ་ཨ་ནི་ངས་ཨ་ནི་གདུལ་བྱ་དང་ངའི་འགྲོ་དོན་དུ་ཡོད་ཟེར་བྱས་ནས་སྨོན་ལམ་བསྐྱོན་ནས་ཨ་ནི་གནམ་ལ་འཕངས་པས། ཨ་ནི་དིང་རི་རུ། དིང་རི་གླང་འཁོར་ཟེར་དེའི་ས་ཆ་དེ་རུ་ཨ་ནི་རྡོ་དེ་བབས་པ་ཡིན་པ་རེད། རྡོ་དེ་བབས་དུས་ཨ་ནི་རྡོ་དེ་བབས་དུས་དིང་ཟེར་བའི་སྒྲ་དེ་བྱུང་བ་ནས་ཨ་ནི་དིང་རི་ཟེར་བའི་ཐ་སྙད་དེ་ཆགས་པ་རེད། ད་ང་ཚོ་འདི་ནང་ལ་ང་ཚོ་སྟོད་ཁུག་གི་ཚོགས་པ་བྱས་འདི་ནང་ལ་བགྲོ་གླེང་མང་པོ་བྱུང་ཟེར་བ། ད་ཆ་ཚང་ད་ངས་མི་འདུག་ངས། གང་ལྟར་འོ་དེ་འདྲ་བྱས་ནས་དིང་ཟེར་བའི་སྒྲ་བྱས་ནས་དིང་རི་ཟེར་གྱི་ཐ་སྙད་དེ་བྱུང་བ་རེད། ད་འདི་ཨ་ནི་རྡོ་འདི་ལ་ཨ་ནི་འགའ་ཤས་ཀྱིས་གླ་བ་ལབ་ཀྱི་འདུག་འགའ་ཤས་གླང་ལབ་ཀྱི་འདུག་འོ་དེ་འདྲའི་སྐོར་བ་བྱས་པ་དེ་འདྲ་ཞིག་གླང་སྐོར་ཟེར་ཡི་ཐ་སྙད་དེ་བྱུང་བ་རེད། ད་ལྟ་འདི་གླང་སྐོར་ཟེར་ཡི་ཐ་སྙད་ཚིག་ཅིག་འདུག་བ། འོ་དེ་ད་དེ་དེ་རུ་ཨ་ནི་ད་མདོར་བསྡུས་ན་དེ་འདྲ་ཕ་དམ་པ་སངས་རྒྱས་དིང་རི་བརྒྱ་རྩ་མ་དེ་གྱད་དེ་ང་ཚོ་དིང་རི་བ་ལ་བསྟན་ཡོད་ཙང་། དེ་མ་ཡིན་པའི་གདམས་པ་མང་པོ་ཞིག་གསུངས་ཡོད་ཙང་། ཨ་ནི་དིང་རི་བའི་ཨ་ནི་དེ་རེད། དམ་པའི་ཞལ་ནས་ང་ཡི་དམ་ཆོས་སྡུག་བསྔལ་ཞི་བྱེད་ཉམས་སུ་ལོངས། གླང་སྐོར་གྱིས་ངའི་བུ་ཆེན་རྣམས་ལ་གདམས་ངག་མང་དུ་ཞུས་ཤིག་ངས་ཨ་ནི་སློབ་མ་དང་ཡང་སློབ་མང་པོ་ཡོད། དེ་ཚོ་ལ་ཨ་ནི་ཆོས་ཤིག་ཞུས་གསུངས་ནས། ཁོང་ཚོ་ལ་ངས་གདམས་པ་བསྟན་བཞག་པས། དེ་ཚོ་ནས་ངས་གདམས་པ་དེ་གྱད་དེ་ཞུས་གསུངས་ནས། འོ་དེ་འདྲ་གསུངས་པ་ཡིན་པ་རེད། དེ་ནས་ཀྱང་སྙིང་ལ་འདོད་པ་བྱུང་ན་གླང་སྐོར་གསལ་བ་སྒང་ལ་གསོལ་བ་འདེབས། ད་དེ་གསོལ་འདེབས་དེ་རེད། གསོལ་འདེབས་དེ་རེད་ཤག་གླང་སྐོར་གསལ་བ་སྒང་ལ་གསོལ་བ་འདེབས། རྗེ་དམ་པ་སངས་རྒྱས་ལ་གསོལ་བ་འདེབས། ཉམས་དང་བྱིན་རླབས་སུ་ཡ་ལ་ལ། གྱིས་ལ་གསོལ་བ་ཐོབ་གསུངས་ནས། མེ་ཏོག་སྣང་བ་བསྐུངས་པའི་རིང་ལ་མི་སྣང་བར་སོང་ཟེར། འོ་དེ་འདྲ་བྱས་ནས་ཨ་ནི་ཕ་དམ་པ་སངས་རྒྱས་ཡི་ཞལ་གཟིགས་ནས་ཨ་ནི་ཡལ་འགྲོ་བ་རེད་གསུངས། དེ་ནས་གོ་ཆས་ཟེར། ད་འདི་ཕ་དམ་པ་སངས་རྒྱས་མྱ་ངན་ལས་འདས་ཚར་ནས་ཨ་ནི་ཞལ་གཟིགས་བྱུང་བའི་ཁོང་གི་མཚན་ལ་གོ་ཆས་གསུངས་ཡོད། གོ་ཆ། གོ་ཆས་ཡིས་རྒྱ་སྒོམ་སོགས་ལ་དམ་པའི་བཀའ་བཞིན་སྨྲས་པས། གདུང་གི་མཆོད་རྟེན་ཐམས་ཅད་ཀྱི་མངོན་དུ་ཕྱུང་ནས། བཅུ་བདུན་གྱིས་བརྙེས་པའི་དམངས་ཀྱི་གདན་ཁྲི་དང་། རྒྱ་སྒོམ་གྱིས་བརྙེས་པའི་བང་རིམ་རྣམས་གསུམ་དང་། ཨ་ནི་བཀའ་གདམས་པ་ཤེར་བཙུན་གྱིས་བརྙེས་པའི་གདུགས་ཆོས་འཁོར་དང་གསུམ་མཉམ་དུ་བསྒྲིགས་པས་སུ་མེད་པར་བསྒྲིགས་པར་བྱུང་བས། རྟེན་འབྲེལ་གྱི་ཁང་པར་གདན་དྲངས་ཏེ། དིང་རི་བ་རྣམས་ཀྱིས་མཆོད་པ་རྒྱ་ཆེན་པོ་བྱས་ནས། ཨ་ནི་རྟེན་གྱི་གཙོ་བོ་མངའ་གསོལ་ཏེ་ཟེར། ད་དེ་ཨ་ནི་རྟེན་གྱི་གཙོ་བོ་ལ་མངའ་གསོལ་བ་རེད་དེ། ཨ་ནི་ད་ལྟའི་བར་དུ་འགྲོ་བ་རྣམས་ཀྱི་བསོད་ནམས་བསགས་པའི་ཞིང་དུ་བཞུགས་པ་ལགས་སོ་ཟེར། འོ་དེ་མཆོད་རྟེན་དེ་ཨ་ནི་ད་ལྟ་འདི་སྔོན་མ་ངས་འདི་པར་མང་པོ་བཏང་ཡོད། མཆོད་རྟེན་མང་པོ་ཞིག་འདུག་བ། འོ་དེ་ནི་མཆོད་རྟེན་འདི་གྱད་དེ་རེད་ཤག་འོ་ད་དིང་རི་བ་རྣམས་ཀྱི་བསོད་ནམས་བསགས་པའི་ཞིང་དུ་ཨ་ནི་དེ་འདྲ་ཡང་ཡོད་རེད་ཟེར་ཏེ། ཨ་ནི་སྔར་ཨ་ནི་དེ་རྫ་རོང་ཐུབ་བསྟན་ཆོས་གླིང་ཤར་ཁུམ་བུ་ད་ང་སྡོད་སའི་ཁུལ་ཐུབ་བསྟན་ཆོས་གླིང་དགོན་པ་རུ་ང་ཚོ་ཡས་ཨ་ནི་ཡང་སེ་ཡང་སེ་མཇལ་མྱོང་། ད་དེ་དུས་ང་ཚོ་གཞོན་གཞོན་སོང་ཙང་དེ་ཙམ་གྱི་དོ་སྣང་སླེབས་ཡོད་མ་རེད་བ། རྡོ་དིང་རྡོ་སྨུག་པོ་དང་གཅིག་ད་ནང་བཞིན་མཆོད་རྟེན་རིམ་པ་མང་པོ་ཞིག་འདུག་དེ་འདྲ་ད་རྣམ་ཐར་དེ་ནི་མ་བྱས་པ་ཡིན་ན། མཆོད་རྟེན་འདི་གྱད་དེ་རེད་འདུག་བ། བསགས་པའི་ཞིང་དུ་བཞུགས་པ་ལགས་སོ་ཞེས་དང་། ཁྲིད་ཡིག་ལས། ཚེ་འདི་སྟོད་ཀྱི་འདོད་པའི་བདག་འཛིན་བློ་ཡི་ཞེན་འཁྲིས་རྦད་བཅད་ནས། རྟེན་སྡོམ་པ་གསུམ་དང་ལྡན་ཞིང་རྣལ་འབྱོར་གྱི་རང་གྲུབ་མ་ཉམས་པའི་སྒོ་ནས་སྒྲུབ་པ་པོར་ཟག་ལྟེམ་ལོག་གི་དྲི་མས་མ་གོས་པར་སྒྲུབ་ཅིང་། གོས་ན་རང་རང་གི་ས་ཐབས་སོགས་ལམ་གྱི་གེགས་སེལ་བོགས་འདོན་རྣམས་སྔར་བཤད་པ་ལྟར་བཀའ་བབས་སུ་སྦྱར་ནས་ལམ་གྱི་ཚར་གཅོད་མཐར་མ་ཕྱིན་གྱི་བར་དུ་ས་དེ་བཙུགས་ནས་སྒྲུབ་པར་བྱའོ། འོ་ད་དེ་ཕ་དམ་པ་སངས་རྒྱས་གདམས་པ་འདི་གྱད་དེ་ཨ་ནི་དཔེ་ས་ཆ་གཅིག་ཏུ་དཔེ་རྟེན་ཚུགས་ནས་ཨ་ནི་དེ་ཚོ་རྩེ་གཅིག་གིས་ཉམས་སུ་ལོངས་སྒྲུབ་པ་མཛད་གསུངས། ས་དེ་བཙུགས་ནས་སྒྲུབ་པར་བྱའོ་གསུངས་རེད་བ། གསུངས། ཨ་ནི་ད་འོ་འདི་ཡན་ཆད་དེ་ད་ལྟ་ཕ་དམ་པ་སངས་རྒྱས་ཀྱི་གདམས་པ་དང་ཨ་ནི་རྣམ་ཐར་མདོར་བསྡུས་ཤིག་འདི་ནི་མ་འདུག་བ། མདོ་ལས། རིགས་ཀྱི་བུ་ཁྱེད་ཀྱིས། ད་མདོ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་རེད་དེ། རིགས་ཀྱི་བུ་ཁྱེད་ཀྱིས་བདག་ལ་ནི་ནད་པའི་འདུ་ཤེས་བསྐྱེད་པར་བྱའོ། རང་རང་ལ་ཨ་ནི་ནད་པའི་འདུ་ཤེས་བཞག་དགོས་རེད། དགེ་བའི་བཤེས་གཉེན་ནི་སྨན་པའི་འདུ་ཤེས་བསྐྱེད་པར་བྱའོ། དགེ་བའི་བཤེས་གཉེན་དེ་སྨན་པའི་འདུ་ཤེས་བཞག་རང་ཉིད་ནད་པའི་འདུ་ཤེས་བཞག་རྗེས་སུ་བསྟན་པའི་སྨན་ནི་འདུ་ཤེས་བསྐྱེད་པར་བྱའོ། རྗེས་སུ་བསྟན་པ་ནི་སྨན་གྱི་འདུ་ཤེས་བཞག་དགོས། ད་གདམས་པ་དང་བསླབ་བྱ་དེ་གྱད་དེ་སྨན་ཡིན་བསམ་པའི་ཐོག་ནས་འདུ་ཤེས་བཞག་དགོས་རེད། ད་ང་ཚོ་ཡོངས་གྲགས་ཀྱི་དཀོན་མཆོག་གསུམ་འདི་ལ་ཨ་ནི་སྟོན་པ་དེ་ཨ་ནི་སྨན་པ་ཡི་འདུ་ཤེས་བཞག་ཡ་དང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་གསུངས་པའི་ཆོས་འདི་ཨ་ནི་སྨན་གྱི་འདུ་ཤེས་དང་། དགེ་འདུན་འདི་ཨ་ནི་སྨན་ཁང་ནང་ལ་ད་སྨན་གཡོག་ཡོད་རེད་བ། ང་ཚོ་ལ་ནད་ཚ་ལ་སྨན་གཡོག་ཡོད་རེད་བ། འོ་དེའི་འདུ་ཤེས་བཞག་ནས་གྲོགས་དགེ་འདུན་དེ་འོ་དེ་འདྲའི་འདུ་ཤེས་བཞག་དགོས་རེད་གསུངས་པ་ནང་བཞིན་ད་ལྟ་དེ་ནི་མ་གསུངས་འདུག་བ། འོ་ད་རང་ཉིད་དེ་ནད་པའི་འདུ་ཤེས་བཞག་དགོས་རེད། ད་སྡུག་བསྔལ་ནད་པ་དེ་ནད་ཟེར་དུས་ག་སྡུག་བསྔལ་དེ་འཁོར་བའི་སྡུག་བསྔལ་དེ། ད་འཁོར་བའི་སྡུག་བསྔལ་གྱིས་མནར་བསྡད་པ་དེ་ཨ་ནི་དེ་སྡུག་བསྔལ་ལས་ཐར་བར་བྱེད་པ་ལ་ཨ་ནི་དེའི་ཕན་བྱེད་ཀྱི་ཨ་ནི་སྨན་དམ་པའི་ཆོས་ལ་ཉམས་སུ་བླང་དགོས་རེད། དམ་པའི་ཆོས་དེ་འདི་སྐབས་སུ་བབས་པའི་ཕ་དམ་པ་སངས་རྒྱས་གདམས་པ་དེ་ཆགས་བསྡད་རེད། བྱས་ཙང་ད་ཕ་དམ་པ་སངས་རྒྱས་ག་རེ་དེ་འདྲའི་གདམས་པ་བསྟན་མཁན་གྱི་སྟོན་པ་ལྟ་བུ་དེ་ཆགས་བསྡད་དུས་འོ་ད་དེའི་དཔེ་དེ་གྱད་དེ་འདུག་ཟེར་ནས་སྦྱར་ནས་གསུངས་འདུག་བ། རྗེས་སུ་བསྟན་པ་ལ་ནི་སྨན་གྱི་འདུ་ཤེས་བསྐྱེད་པར་བྱའོ། ཨ་ནི་ནན་ཏན་ཉམས་སུ་བླང་བ་ལ་ནི་ནང་འཚོ་བའི་འདུ་ཤེས་བསྐྱེད་པར་བྱའོ། རིགས་ཀྱི་བུ་ཁྱོད་ཀྱིས་བདག་ལ་ནི་འཇིགས་པའི་འདུ་ཤེས་བསྐྱེད་པར་བྱའོ། དགེ་བའི་བཤེས་གཉེན་ལ་ནི་དཔའ་བའི་འདུ་ཤེས་བསྐྱེད་པར་བྱའོ། རྗེས་སུ་བསྟན་པ་ལ་ནི་ཨ་ནི་འཛིན་གྱི་འདུ་ཤེས་བསྐྱེད་པར་བྱའོ། ནན་ཏན་ཉམས་སུ་བླང་བ་ནི་དགྲ་སེལ་བའི་འདུ་ཤེས་བསྐྱེད་པར་བྱའོ། ཞེས་དང་། དེས་པ་གཞུང་བཟང་མཁས་པ་མང་ཐོས་ལྡན། དེས་པ་ཟེར་ཏེ། ཨ་ནི་ཞི་ཞིང་དུལ་བ་ལ་དེས་པ་ཟེར་རེད། དེ་བརྡ་རྙིང་པ་རེད། དེས་པ་ཟེར་ཏེ། ཞི་ཞིང་དུལ་བ་ལ་ཟེར་བ་རེད། མདོར་བསྡུས་ན་ཉོན་མོངས་ཆུང་བ། དེས་པ་གཞུང་བཟང་ཟེར་ཏེ་ཨ་ནི། གཞུང་བཟང་ཟེར་ཏེ་ཨ་ནི་མི་དྲང་པོ་དྲང་བཞག་ཉམ་ཆུང་ཡ་རབས། རེ་བ་དུལ་བ། དེ་ཡང་དྲང་པོ་དང་ལྡན་པ། ཨ་ནི་མདོ་རྒྱུད་བསྟན་བཅོས་ལ་མཁས་པ། མང་ཐོས་ལྡན། ཚུལ་ལྡན་བརྟུལ་ཞུགས་ཅན་དང་ཡ་རབས་ཏེ། འོ་འདི་གྱད་དེ་ཨ་ནི་ཡ་རབས་རེད། དེ་འདྲའི་སྐྱེས་བུ་དམ་པ་བློ་ལྡན་རྣམས། དཀར་མེའི་ལམ་ལ་ཟླ་བ་བཞིན་དུ་བསྟེན། ཨ་ནི། འོ་དེ་འདྲའི་གི་ཨ་ནི་སྐྱེས་བུ་དམ་པ་འདི་གྱད་དེ་དཀར་མེའི་ལམ་ལ་ཟླ་བ་བཞིན་དུ་བསྟེན། སྐར་མ་བར་སྣང་ལ་ཤར་བསྡད་པའི་དེའི་དཀྱིལ་དེ་ལ་ཟླ་བ་ཤར་བསྡད་ཡོད་རེད་བ། འོ་དེ་ནང་བཞིན་བསྟེན་དགོས་རེད། སྐར་མ་དེ་ཚོ་གིས་ཟླ་བ་བསྟེན་བསྡད་པ་དང་གཅིག་པ་ཡོད་རེད་བ། ཟླ་བ་དེ་སྐྱ་ཁྲོ་ལེ་ཤར་བསྡད་ཡོད་རེད། ཚེས་པ་15འི་ཟླ་བ་དེ་དེའི་གཡས་གཡོན་ལ་སྐར་མ་མང་པོ་སྐར་མའི་ཚོགས་དེ་ཚོ་གང་བསྡད་ཡོད་རེད། འོ་དེ་ནང་བཞིན་སྐྱེས་བུ་དམ་པ་དེ་ཟླ་བ་ལྟ་བུ་རུ་བསྟེན་དགོས་རེད། ང་ཚོ་སྐར་མ་ལྟ་བུ་བྱས། ཨ་ནི་སྐྱེས་བུ་དམ་པ་དེ་ཨ་ནི་ཟླ་བ་ལྟ་བུ་ལ་དཔེ་བྱས་ནས། ད་དེ་ཨ་ནི་གང་ལྟར་མདོར་བསྡུས་ན། ང་ཚོ་སྐྱེ་བོའི་ཚོགས་རྣམས་ཀྱིས་ཨ་ནི་བླ་མ་དང་དགེ་བའི་བཤེས་གཉེན་བསྟེན་དགོས་རེད་གསུང་བའི་དོན་རེད། སྐར་མའི་ལམ་ལ་ཟླ་བ་བཞིན་དུ་བསྟེན་ཅེས་དང་། ད་སྐར་མ་དང་ཟླ་བ་བར་སྣང་ལ་ཤར་བསྡད་པ་འདི་ལ་དཔེ་བཞག་ནས་ང་ཚོ་གིས་ཨ་ནི་བླ་མ་དགེ་བའི་བཤེས་གཉེན་བསྟེན་དགོས་རེད་གསུང་བའི་དོན་རེད་བ། དེ་ལྟར་ཡང་ད་འདི་ལྗོན་ཤིང་གི་མདོ་ཨ་ནི་བསླབ་བྱ་ཟབ་པོ་ཞེ་པོ་ཅིག་ཡོད་རེད། ལྗོན་ཤིང་གི་མདོ་ཟེར། མདོ་ཡི་ནང་ལ་ཡོད་རེད། ད་ལྗོན་ཤིང་མདོ་དེ་ཁ་སང་ཞུས་པ་ཡིན། ལྗོན་ཤིང་མདོ་དེ་ད་ཟུར་དུ་བཏོན་པ་དཀོན་པོ་རེད་ཤག་ལྗོན་ཤིང་མདོ་ཁོ་རང་ཁ་སང་ཅིག་གླེགས་བམ་ཆུང་ཆུང་ཅིག་ཡོད་པ་ཡིན་ན་འདི་ཁ་འདོན་བྱས་ན་ཡག་པོ་ཡོང་ས་རེད་བ། མང་པོ་ཡོད་མ་རེད། ད་ང་ཚོ་ཁ་ཆེ་ཕ་ལུའི་རྣམ་ཐར་ནང་བཞིན་གྱི་གདམས་པ་ཟབ་མོ་ཞེ་པོ་ཅིག་ཡོད་རེད། ལྗོན་ཤིང་མདོ་ཟེར་དེ། ད་འདི་རྣམ་པ་ཚོ་ཐུགས་སྣང་གནང་མཁན་ཡོད་ན། ལྗོན་ཤིང་མདོ་དེ་གཟུངས་བསྡུས་ནང་ལ་ཡོད་རེད། ང་ཚོ་ཁྱིམ་ཚང་རེ་རེ་ནང་ལ་ཧ་ལམ་གཟུངས་བསྡུས་མེད་པ་ཡོད་མ་རེད། གཟུངས་བསྡུས་ནང་ལ་ལྗོན་ཤིང་མདོ་ཟེར་ཡོད་རེད། འོ་དེ་ང་ཡང་སེ་ཡང་སེ་ཀློག་གནང་དང་། དེ་ནང་ལ་འདི་ཚིག་འདི་ཚོ་ཡོད་རེད་བ། ད་ལྟ་ལྗོན་ཤིང་མདོ་ཡི་ནང་ལ་ག་རེ་གསུངས་ཤག་ཟེར་ན། ལེགས་པ་ཐམས་ཅད་སྟོན་པའི་ཕྱིར། དགེ་བའི་བཤེས་གཉེན་ཕ་དང་འདྲ། ཉེས་པ་ཐམས་ཅད་བཟློག་པའི་ཕྱིར། དགེ་བའི་བཤེས་གཉེན་མ་དང་འདྲ། མ་རིག་མུན་པ་སེལ་བའི་ཕྱིར། དགེ་བའི་བཤེས་གཉེན་སྣང་གསལ་འདྲ། ཉོན་མོངས་འདམ་ནས་འདྲེན་པའི་ཕྱིར། དགེ་བའི་བཤེས་གཉེན་གྱད་དང་འདྲ། རེད་བ། ད་ང་ཚོ་འདི་མ་བྱེད་འདི་བྱེད་འདིར་བྱེད་འདི་འདྲས་མ་བྱེད་འདི་འདྲས་བྱེད་ཟེར། ང་ཚོ་ད་དགེ་བའི་བཤེས་གཉེན་དགེ་རྒན་དང་པོ་དེ་ཕ་མ་གཉིས་རེད་བ། པཱ་ལགས་ཀྱིས་ག་རེ་བྱས་རེད་ཟེར་ན། ཨ་ནི་འདི་འདྲས་མ་བྱེད་འདི་འདྲས་བྱེད་ཟེར། ང་ཚོ་ལ་ཕ་མས་ཀྱིས་ཤ་ཚ་བའི་སྒོ་ནས་ལམ་སྟོན་བྱས་པ་དེ། ཨ་ནི་པ་ཕས་ཀྱིས་ལམ་སྟོན་བྱས་པ་ནང་བཞིན་དགེ་བའི་བཤེས་གཉེན་དེ་ཡང་ང་ཚོ་ལ་ཨ་ནི་ཚེ་འདིའི་ཨ་ནི་དགེ་བའི་ཕྱོགས་ལ་ལམ་སྟོན་མཁན་དགེ་བའི་བཤེས་གཉེན་དང་ཕ་གཉིས་མཚུངས་པ་རེད་ཟེར། ག་འདྲས་མཚུངས་པ་རེད་ཟེར་ན། ཕ་དེ་གིས་ང་ཚོ་ལ་ལེགས་པ་ཐམས་ཅད་སྟོན་དགོས་རེད། འོ་དེ་འདྲས་དེ་ནང་བཞིན་དགེ་བའི་བཤེས་གཉེན་ཕ་དང་འདྲ་ཟེར། བྱས་ཙང་ཕ་ནང་བཞིན་གྱི་དགེ་བའི་བཤེས་གཉེན་བསྟེན་དགོས་རེད་གསུངས། ཉེས་པ་ཐམས་ཅད་བཟློག་པའི་ཕྱིར། དགེ་བའི་བཤེས་གཉེན་མ་དང་འདྲ་ཟེར། བུ་འདི་འདྲས་མ་བྱེད་ཨ། འདི་འདྲས་མ་བྱེད་ཟེར། འདི་འདྲས་མ་བྱེད་འདི་བྱས་ན་ཁྱེད་རང་དཀའ་ངལ་འདི་འདྲས་འཕྲད་ཀྱི་རེད། འོ་འདི་འདྲས་ཀྱི་ཉེས་པ་ཐམས་ཅད་བཟློག་མཁན་དེ་ཨ་མ་རེད་དེ་རེད། ང་ཚོ་ལ་ད་ཉེས་སྤྱོད་ཉེས་གང་ཡིན་པ་དེ་གྱད་དེ་ཨ་མས་ཉེས་འདི་འདྲས་མ་བྱེད་ཨ་གསུང་གི་ཡོད་རེད་བ། འོ་དེ་ནང་བཞིན་ཨ་ནི་དགེ་བའི་བཤེས་གཉེན་གྱིས་འདི་མ་བྱེད་འདི་མ་བྱེད་འདི་མ་བྱེད་ཟེར་དགག་བྱ་བཀག་པ་དེ་གྱད་དེ་ནང་བཞིན། ཨ་ནི་དགེ་བའི་བཤེས་གཉེན་རྣམས་ཀྱིས་ང་ཚོ་ལ་དགག་བྱ་བཀག་ནས་འདི་མ་བྱེད་འདི་མ་བྱེད་ཟེར་ནས་གསུངས་པ་དེ་གྱད་དེ་ཨ་མ་ནང་བཞིན་དགེ་བའི་བཤེས་གཉེན་བསྟེན་དགོས་རེད་གསུངས་ད། ལེགས་པ་ཐམས་ཅད་སྟོན་པའི་ཕྱིར། དགེ་བའི་བཤེས་གཉེན་ཕ་དང་འདྲ། ཉེས་པ་ཐམས་ཅད་བཟློག་པའི་ཕྱིར། དགེ་བའི་བཤེས་གཉེན་མ་དང་འདྲ། མ་རིག་མུན་པ་སེལ་བའི་ཕྱིར། དགེ་བའི་བཤེས་གཉེན་སྣང་གསལ་འདྲ། ཨ་ནི་ང་ཚོ་མ་ཤེས་པ་དེ་གྱད་དེ་ཨ་ནི་དགེ་བའི་བཤེས་གཉེན་གྱིས་སྟོན་པར་མཛད་པ་ཡིན་ཙང་དགེ་བའི་བཤེས་གཉེན་དེ་ནག་ཁུང་ནང་ལ་ཞུན་མ་སྤར་བ་ནང་བཞིན་རེད། བྱས་ཙང་ཞུན་མར་དེ་ང་ཚོ་དགོང་དག་གློག་དང་ཞུན་མ་སྤར་དགོས་པ་རེད་བ། དེ་ནང་བཞིན་དགེ་བའི་བཤེས་གཉེན་ཡང་ང་ཚོས་མ་ཤེས་པ་དེ་གྱད་དེ་ཤེས་པར་རེད་བ། མཛད་པ་ཡིན་ཙང་ཨ་ནི་དགེ་བའི་བཤེས་གཉེན་སྣང་གསལ་ནང་བཞིན་བསྟེན་དགོས་རེད། ཉོན་མོངས་འདམ་ནས་འདྲེན་པའི་ཕྱིར། དགེ་བའི་བཤེས་གཉེན་བྲན་དང་ཟེར། ད་དཀའ་ངལ་ཞིག་འཕྲད་ཡོང་དུས་སྒང་ལ་ཨ་ནི་འདིའི་དཀའ་ངལ་དེ་གྱད་དེ་ལ་ཨ་ནི་སྐྱབས་མཁན་དེ་གྱད་དེ། དཔེར་ན་འདམ་བག་ནང་ལ་ང་ཚོ་ཤོར་བ་ཡིན་ན། ད་མི་སྟོབས་ཆེན་པོ་ཞིག་འཐེན་དགོས་རེད་བ། སྐྱོབ་དགོས་རེད་བ། འོ་དེ་སྟོབས་ཆེན་པོ་དེ་ལ་གྱད་ཟེར་བ་རེད། འོ་དེ་ནང་བཞིན་ཉོན་མོངས་འདམ་ནས་འདྲེན་པའི་ཕྱིར། དགེ་བའི་བཤེས་གཉེན་གྱད་དང་འདྲ་ཟེར། ང་ཚོ་དགེ་བའི་བཤེས་གཉེན་དེ་ཨ་ནི་འདི་འདྲས་ཀྱི་དཀའ་ངལ་ནང་ལོགས་ལ་སྐྱབས་མཁན་དེ་དགེ་བའི་བཤེས་གཉེན་ཡིན་ཙང་གྱད་ནང་བཞིན་རེད་ད་ཟེར། འོ་ད་དེ་འཕགས་པ་ལྗོན་ཤིང་གི་མདོ་ཡི་ནང་ལོགས་ལ་ཨ་ནི་དཀོན་མཆོག་གསུམ་དེ་གཙོ་བོ་བསྟེན་དགོས་པའི་རྒྱུ་མཚན། དེ་དང་དེ་བཞིན་དགེ་བའི་བཤེས་གཉེན་ཨ་ནི་གཙོ་བོ་བསྟེན་དགོས། ད་དགེ་བའི་བཤེས་གཉེན་དགེ་བའི་བཤེས་གཉེན་ཟེར་ན་ཨ་ནི་བླ་མ། ང་ཚོ་ལ་ཚེ་འདིའི་ནང་ལོགས་ལ་ལམ་སྟོན་གནང་མཁན་གྱི་ཨ་ནི་ཆོས་སྟོན་མཁན་གྱི་དགེ་བའི་བཤེས་གཉེན་ཟེར་ཏེ། འོ་དགེ་བའི་བཤེས་གཉེན་གྱད་དང་འདྲ་གསུངས། འོ་དེ་འདྲ་གསུངས་ཤག་སོང་ཙང་ད་འདིའི་རྩ་བ་འདིའི་ནང་ལ་འདི་གསུངས་པ་རེད་བ། གྲོགས་བཟང་བསྟེན་ན་ཡོན་ཏན་ཤུགས་ལས་འབྱུང་། དགེ་བའི་བཤེས་གཉེན་བསྟེན་ཅིག་དིང་རི་བ་གསུངས་པ་འདི། འདི་ནི་མ་ད་དགེ་བའི་བཤེས་གཉེན་བསྟེན་དེ་གལ་ཆེན་པོ་ཡིན་པའི་གདམས་པ། འོ་འདུག་སེ་རེད་ཤག་འོ་དེ་ནས་ད་དིང་རི་བརྒྱ་རྩ་མ་89་པ་འདི་ལ། སྐྱིད་སྡུག་གཉིས་ཀྱི་ལེ་ལན་གཞན་སེམས་ཀྱང་། རྐྱེན་རྩ་རང་ལ་ཡོད་དོ་དིང་རི་བ་གསུངས་ཤག་ད། བྱས་ཙང་ད་སྐྱིད་པོ་དང་སྡུག་པོ་ཟེར་དེ། ཨ་ནི་ལེ་ལན་དེ་གཞན་དག་གིས་བྱས་སོང་ཟེར། ཁོ་ལ་བརྟེན་ནས་ང་སྐྱིད་པོ་བྱུང་། ཁོ་ལ་བརྟེན་ནས་ང་སྡུག་པོ་བྱུང་ཟེར། ལེ་ལན་དེ་གཞན་ལ་ལྟ་གི་ཡོད་རེད་དེ། ལེ་ལན་ཟེར་ན། ཁོ་ལ་བརྟེན་ནས་ང་འདི་འདྲ་བྱས་སོང་། ཁོ་ལ་བརྟེན་ནས་ང་དཀའ་ངལ་འཕྲད་སོང་ཟེར་ལབ་གི་ཡོད་རེད་དེ། རྡོག་རྡོག་དེ་རང་རང་གི་སྡིག་པ་སྤང་དགེ་བ་སྒྲུབ་ཡ་དེ་ལ་རག་ལུས་ཡོད་རེད། རེད་བ། རྐྱེན་རྩ་རང་ལ་ཡོད་དོ་དིང་རི་བ་གསུངས་འདུག་བ། ད་སོ་སོ་གི་ལག་ལེན་བསྟར་མ་བསྟར་ལ་རག་ལུས་བསྡད་རེད། བྱས་ཙང་ད་རིག་པ་བསྒྲིམས་ནས་རང་རང་གི་ལག་བསྟར་བྱེད་ཤོག་གསུངས། ད་སྐྱིད་པ་དང་སྡུག་པ་གཉིས་ཀྱི་ལས་ཀ་དང་། ཨ་ནི་ལན་ཚྭ་གཞན་ལ་དག་ནས་འབྱུང་བར་སེམས་ཀྱང་། ང་ཚོ་གིས་ད་སྐྱིད་པོ་དེ་དེ་ལ་བརྟེན་ནས་བྱུང་། སྡུག་པོ་དེ་དེ་ལ་བརྟེན་ནས་བྱུང་ཟེར་ལབ་ཀྱི་ཡོད་རེད་དེ། རྡོག་རྡོག་དེ་ག་རེ་བྱས་རེད། རང་རང་གི་དགེ་སྡིག་སྤང་བླང་དེ་ནོར་ནས་བྱས་ནས་དེ་ལ་བརྟེན་ནས་བྱུང་བ་དེ་ཧ་གོ་བའི་སྒོ་ནས། རེད་བ། རང་རང་གི་བྱ་ཉེས་སྤྱོད་ཉེས་ལ་མ་ཤོར་བ་བྱས། རེད་བ། ཨ་ནི་རིག་པ་སྒྲིམ་དགོས་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད་བ། དེ་ལྟར་མ་ཡིན་ཏེ་དེ་དག་འབྱུང་རྐྱེན་གྱི་རྩ་བ་རང་ཉིད་ཁོ་ན་ལ་ཡོད་དོ་དིང་རི་བ་གསུངས། འོ་འདི་ནང་ལ་ད་འདི་ནང་ལ་གདམས་པ་ཞིག་འདུག་སེམས་ཀྱི་སྣང་ཡུལ་ངོས་བཟུང་ནས། ཐབས་རྟེན་འབྲེལ་ལ་རྩལ་སྦྱངས་པས། གཤིས་ཀྱི་དེ་ཁོ་ན་ཉིད་རྟོགས་པ་འདི་ནི་ཨཱརྱ་དེ་བའི་གདམས་པ་ཡིན་ནོ། ཨཱརྱ་དེ་བ་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་གཙོ་བོ་ཞིག་ཆགས་ཏེ། གཙོ་བོ་དེ་ད་འཕགས་པ་སྤྱན་རས་གཟིགས་རྣམ་སྤྲུལ་རེད། ནམ་རྒྱུན་ཡོངས་གྲགས་འཕགས་པ་སྤྱན་རས་གཟིགས་རྣམ་སྤྲུལ་རུ་ངོས་འཛིན་ཞུ་གི་ཡོད་རེད། ཨཱརྱ་དེ་བ་རྒྱ་གར་གྱི་ཨ་ནི་གཙོ་བོ་དེ་ད་ལྟ་བའི་སྒོ་ནས་སྲོལ་ཕྱེ་མཁན་གཙོ་བོ་དེ་མགོན་པོ་ཀླུ་སྒྲུབ་རེད། དེའི་རྒྱུན་འཛིན་ཨཱརྱ་དེ་བ་ཆགས་བསྡད་རེད། དེ་ཙང་ཨཱརྱ་དེ་བས་ག་རེ་གསུངས་བཞག་ཟེར་ན། སེམས་ཀྱི་སྣང་ཡུལ་ངོས་བཟུང་ནས། སེམས་ཀྱི་སྣང་ཡུལ་ཟེར་ན་སེམས་ཀྱི་ཨ་ནི་ཡུལ་དེ་ངོས་བཟུང་ནས། ཐབས་རྟེན་འབྲེལ་ལ་རྩལ་སྦྱངས་པས། འདི་ལ་བརྟེན་ནས་འདི་བྱུང་། འདི་ལ་བརྟེན་ནས་འདི་བྱུང་ཟེར་གྱི་གནད་འདི་ལ་ཨ་ནི་དཔྱད་པ་བྱས། འདི་ལ་རྩལ་སྦྱངས་པ་ལ་བརྟེན་ནས་གཤིས་ཀྱི་དེ་ཁོ་ན་ཉིད་རྟོགས་པ་ཡིན་གྱི་ཟེར། ད་ཨ་ནི་འཇིག་རྟེན་གྱི་ཁམས་ཀྱི་རང་བཞིན་དེ་ཁོ་ན་ཉིད་རྟོགས་པ་དེ་ནི། དེ་ཁོ་ན་ཉིད་ཟེར་ན་ཟབ་མོ་སྟོང་པ་ཉིད་རེད། ཆོས་ཐམས་ཅད་ཀྱི་རང་བཞིན་དེ་སྟོང་པ་ཉིད་རེད་དེ་རེད་བ། འོ་ད་འདི་རྟོགས་པ་དེ་ག་རེ་རེད་ཟེར་ན་ཨཱརྱ་དེ་བའི་གདམས་པ། ད་དེང་གི་གོང་དུ་ཞུས་པ་ནང་བཞིན། མགོན་པོ་ཀླུ་སྒྲུབ་དང་ཨཱརྱ་དེ་བ་ནས་མར་བརྒྱུད་པ་དེ་གཙོ་བོ་དེ་ཨ་ནི་ཟབ་མོ་ལྟ་བའི་རྒྱུད་དེ་ བསྟན་བྱའི་གཙོ་བོ་བྱས་ནས་བསྟན་པ་ཡིན་པ་རེད། བྱས་ཙང་ལྟ་བ་དེ་འདྲས་ཀྱི་ཡང་དག་པའི་ལྟ་བ་དེ་རྒྱུད་ལ་སྐྱེ་བར་བྱེད་པ་དེ། ཞེ་སྡང་དེ་ཨཱརྱ་དེ་བའི་གདམས་པ་དེའི་ནང་ལ་གསུངས་འདུག་བ། ཤེས་ཀྱི་དེ་ཁོ་ཉིད་རྟོགས་པ་དེ་ནི་ཨཱརྱ་དེ་བའི་གདམས་པ་ཡིན་ནོ་གསུངས་འདུག་བ། འོ་དེ་རེད། ད་གསུང་ཁྲིད་ལས་ད་དེ་ཁྲིད་ཀྱི་ནང་ལ་ག་རེ་གསུངས་བཞག་ཟེར་ན། ཐར་ལམ་རྒྱུད་ལ་སྐྱེ་བའི་གོ་ཆ་འདི་དང་འཁོར་བའི་ཞེན་འཁྲིས་ཀྱིས་བཀག་པ་ཡིན་པས། དལ་འབྱོར་རྙེད་དཀའ། འཆི་བ་མི་རྟག་པ། འཁོར་བའི་ཉེས་དམིགས། ལས་འབྲས་ཀྱི་སྨིན་ཚུལ་བསམ་པ་རྣམས་རྒྱུད་ལ་མྱོང་བ་སྐྱེས་སྐྱེས་སུ་བསྒོམ། ད་དེ་རྒྱུད་ལ་མྱོང་བ་མ་སྐྱེས་བར་དུ་ཨ་ནི་མུ་མཐུད་ནས་སྒོམ་དགོས་རེད། ད་ཡོང་ས་མ་རེད་ཟེར་མ་ཡིན་པ་བྱས་མ་སྐྱེས་བར་དུ་རྦད་རིག་པ་བསྒྲིམས་ནས་སྒོམ་དགོས་རེད་གསུངས། གདམས་ངག་རྒྱུད་ལ་འཆར་བའི་གོ་ལས་ཀྱིས་སྒྲིབ་པ་བཀག་པ་ཡིན་པས། དེ་སྦྱངས་པའི་ཕྱིར་བཅོམ་ལྡན་འདས་མི་འཁྲུགས་པའི་སྒོམ་བཟླས་བྱ། ད་དེ་འདྲས་ཀྱི་ཨ་ནི་གདམས་ངག་དེ་ཚོ་རྒྱུད་ལ་སྐྱེ་མ་ཐུབ་པའི་ཨ་ནི་བར་ཆད་བྱུང་བ་ཡིན་ན་དེ་སྦྱང་ཡའི་ཆེད་དུ་ཨ་ནི་བཅོམ་ལྡན་འདས་མི་འཁྲུགས་པའི་ཨ་ནི་སྒོམ་བཟླས་བྱེད་དགོས་རེད། ད་མི་འཁྲུགས་པ་དེ་གཙོ་བོ་དེ་སྒྲིབ་སྦྱོང་གི་ལྷ་རེད། མི་འཁྲུགས་པ། མི་འཁྲུགས་པ་ཟེར་དེ་ཨ་ནི་སྟོན་པ་མི་འཁྲུགས་པ་ཕྱག་ལ་རྡོ་རྗེ་བསྣམས་པ་ཅིག་ཡོད་རེད། སྟོན་པ་དང་འདྲ་བ། ད་སྤྱིར་བཏང་ལོངས་སྐུའི་ཆ་བྱད་དང་སྤྲུལ་སྐུའི་ཆ་བྱད་སྣ་ཚོགས་པ་ཡོད་རེད། མི་འཁྲུགས་པའི་སྒོམ་བཟླས་བྱ། མི་འཁྲུགས་པའི་གཟུངས་དེ་ན་མོ་རཏྣ་ཏྲ་ཡ་ཡ་ཨོཾ་ཀං་ཀ་ནི་ཀང་ཀ་ནི་རོ་ཙ་རོ་ཙ་ནི་ཟེར་གྱི་འདུག་བ། འོ་དེ་ཨ་ནི་སྒྲིབ་པ་སྦྱོང་བའི་གཟུངས་སྔགས་རེད་དེ་རེད། འོ་ད་སྒྲིབ་པ་དེ་སྦྱོང་བའི་གཟུངས་སྔགས་དེ་བཟླ་བཞིན་དུ་ཨ་ནི་མི་འཁྲུགས་པ་སྒོམ་དགོས་རེད། དེ་ནི་ཨ་ནི་སྒྲིབ་པ་ཐམས་ཅད་ཟད་འགྲོ་གི་རེད་གསུངས་པ་ཡིན་པ་རེད། ཉམས་དང་རྟོགས་པ་འཆར་བའི་གོ་དམ་ཚིག་ཉམས་ཆག་གིས་བཀག་པ་ཡིན་པས། ཉམས་དང་རྟོགས་པ་མ་སྐྱེས་དེ་ག་རེ་བྱས་རེད་ཟེར་ན། ཨ་ནི་འདི་ཨ་ནི་དམ་ཚིག་ཉམས་ཆག་ལ་བརྟེན་ནས། ད་དམ་ཚིག་ཉམས་ཆག་ཟེར་ནས་ཕ་བུ་དང་མ་སྨད་དང་གཉེན་སྤུན་ཀྱག་དང་ད་གཙོ་བོ་དེ་ཆོས་བྱེད་པའི་ཆོས་གྲོགས་ཕན་ཚུན་དམ་ཚིག་གཙང་མ་མ་བྱུང་བ་ལ་བརྟེན་ནས་འདི་ཨ་ནི་ད་གསང་སྔགས་ཀྱི་སྐབས་སུ་བྱས་ན་རྡོ་རྗེ་དམྱལ་བ་ལ་སྐྱེ་བྱེད་ཀྱི་རྒྱུ་བསགས་པ་ཡིན་པ་རེད། འོ་དེ་འདྲས་ཀྱི་དམ་ཚིག་ཉམས་ཆག་དེ་གྱད་དེ་བསལ་འདི་ལ་དེ་སྦྱང་བའི་ཕྱིར་བླ་མ་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱ་ཟེར། ད་ཡིག་བརྒྱ་དེ་བགྲང་ཡ་དེ་གལ་ཆེན་པོ་ཞེ་པོ་ཡིན་པ་རེད། ཉི་མ་རེ་ལ་རབ་བྱུང་ན་ཡིག་བརྒྱ་21་དེ་མ་བྱུང་ན་ཡིག་བརྒྱ་བདུན། ཨ་ནི་ཞར་དང་ཞོར་ལ་ཡིག་བརྒྱ་ང་ཚོ་ཁ་འདོན་གནང་དང་གནང་བཞིན་པ་རེད། དེ་གྱད་དེ་ད་འདི་ཚོ་ཕན་ཡོན་དུ་ཤེས། དེ་ལ་བརྟེན་ནས་ཨ་ནི་དམ་ཚིག་ཉམས་པ་དེ་གྱད་དེ་སེལ་དགོས་པ་དེ་ཧ་གོ་ནས་ཤེས་ནས་དེ་ཨ་ནི་ལྷ་དེ་བསྒོམས་ན་ཨ་ནི་དམ་ཚིག་ཉམས་པ་དེ་གྱད་དེ་སེལ་གྱི་ཡོད་པ་དེ་ཧ་གོ་བའི་སྒོ་ནས་བསྡད་པ་ཡིན་ན་ད་བསྡད་པ་དོན་དང་ལྡན་པ་ཆགས་ཡོད་རེད་བ། ད་དེ་ནི་གོང་དུ་ཞུ་བ་ནང་བཞིན་ཤེས་ནས་དད་པ་ཐོབ་པ་ཟེར་ཏེ་གོང་ས་མཆོག་ཡང་སེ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 ་ད་འདུག་སེ་ང་ཚོ་ལ་གདམས་པ་གནང་བཞག་ཡོད་རེད། དེ་གྱད་དེ་ད་ང་ཚོས་གནད་དུ་བསྣུན་ནས་མི་ཚེ་འདིའི་ནང་ལོགས་ལ་ཨ་ནི་གང་ལྟར་རིག་པ་བསྒྲིམས་ནས་འདི་ཚོ་ལ་ཉམས་ལེན་ལ་འཇུག་ན། སོ་སོ་མི་ཚེ་ཡི་ནང་ལོགས་ལ་ད་ལས་ཀ་བཟོ་གྲྭའི་ནང་ལ་ལས་ཀ་བྱེད་ན་ལས་ཁུངས་ནང་ལ་ལས་ཀ་བྱེད་ན་རེད། ཨ་ནི་ག་རེ་བྱེད་ན་རེད། ལས་ཀ་ག་རེ་བྱེད་ཀྱི་ཡིན་ན་ཡང་བསམ་བློ་འདི་ཨ་ནི་དམ་པའི་ཆོས་དང་མ་ཡལ་བའི་ཐོག་ནས། འོ་དེ་འདྲའི་དམ་ཚིག་ཉམས་ཆག་བྱུང་བ་དེ་འདྲའི་གི་རྐྱེན་བྱུང་བ་ཡིན་ན་དེ་བཤགས་བྱེད་སྦྱོང་བྱེད་འདི་ལ་ཨ་ནི་ཡིག་བརྒྱ་བཟླ་དགོས་རེད་གསུངས། ཡིག་བརྒྱ་བསྡུས་པ་དེ་ཨོཾ་བཛྲ། ཡིག་བརྒྱ་རྒྱས་པ་དེ་ཨོཾ་བཛྲ་སཱ་དྷུ་ས་མ་ཡ་མ་ནུ་པཱ་ལ་ཡ་ཟེར་ཡི་གེ་100་ཡོད་རེད་བ། བསྡུས་པ་དེ་ལ་ཨ་ནི་ཨོཾ་བཛྲ་སཱ་དྷུ་ཨཱཿ་ཟེར། འོ་དེ་འདྲའི་དེ་བགྲངས་ནས་ཨ་ནི་རྡོ་རྗེ་སེམས་དཔའ་ལ་གསོལ་བ་བཏབ་པ་ཡིན་ན་དམ་ཚིག་ཉམས་པ་དེ་གྱད་དེ་ཡོངས་སུ་སེལ་གྱི་རེད། ད་དམ་ཚིག་རྡོ་རྗེ་སེམས་དཔའ་ད་རྣམ་པ་མ་འདྲ་མ་གཏོགས་ལྷ་སྐུ་ངོ་བོ་གཅིག་པ་ཡིན་གྱི་རེད་བ། ཡང་སྤྱིར་བཏང་རྡོ་རྗེ་སེམས་དཔའ་མ་ཡང་ལྷ་གཞན་དག་ཡང་དམ་ཚིག་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་བཏོན་པ་ཡིན་ན་དམ་ཚིག་ཉམས་པ་དེ་གྱད་དེ་སེལ་གྱི་རེད། འོ་དེ་བྱས་ངེས་ཤེས་དང་བྱིན་རླབས་འཇུག་པའི་གོ་ཆ་བླ་མ་ཚད་མར་མ་བཟུང་བས་བཀག་པ་ཡིན་པས་ཟེར། ད་བྱིན་རླབས་རྒྱུད་ལ་མ་ཐོབ་པ་དང་རྟོགས་པ་རྒྱུད་ལ་མ་སྐྱེ་བ་དེ་གྱད་དེ་ག་རེའི་རྐྱེན་བྱས་པ་རེད་ཟེར་ན་བླ་མ་ལ་ཨ་ནི་དད་པ་ཆུང་དྲགས་པ་དང་དེས་ཨ་ནི་བླ་མ་ལ་རྩེ་གཅིག་གི་དད་གུས་མ་བྱས་པའི་རྐྱེན་བྱས་པ་ལ་བརྟེན་ནས་ཨ་ནི་བྱིན་རླབས་མི་འཇུག་པ། འོ་དེ་བྱས་པ་རེད། དེ་འདྲ་ཡིན་ཙང་ཨ་ནི་ངོ་བོ་རང་གི་རྩ་བའི་བླ་མ་ཉིད་རྣམ་པ་རྗེ་བཙུན་དམ་པ་རྒྱ་གར་བའི་ཚུལ་དུ་བསྒོམ། ད་ང་ཚོ་ད་དིང་རི་བ་ཡིན་ན་ང་ཚོའི་བླ་མའི་སྐལ་བ་རེད་བ། དམིགས་བསལ་ང་ཚོ་དིང་རི་བ་རྣམས་ལ་བླ་མའི་སྐལ་བ་དེ་ཕ་དམ་པ་སངས་རྒྱས་ང་ཚོ་མདུན་བསྐྱེད་དུ་ཨ་ནི་ཕ་དམ་པ་སངས་རྒྱས་ཕེབས་པ་ཡིན་ཙང་ད་ཕ་དམ་པ་སངས་རྒྱས་ཀྱི་གདམས་པ་ང་ཚོ་ཉམས་སུ་ལེན་པ་དང་བསྟུན་ནས་ཨ་ནི་ངོ་བོ་རང་གི་རྩ་བའི་བླ་མ་ཉིད་རྗེ་བཙུན་དམ་པ་རྒྱ་གར་བའི་ཚུལ་དུ་བསྒོམ། ཕ་དམ་པ་སངས་རྒྱས་བསྒོམས་ནས་བསྒོམས་པ་ཡིན་ན། ཨ་ནི་དེ་འདྲས་ཀྱི་དམ་ཚིག་གང་ཟག་དེ་བྱིན་རླབས་ཉམས་པ་དེ་གྱད་དེ་ཡང་གསོ་གི་རེད་གསུངས་པ་ཡིན་པ་རེད། ཞེས་དང་དམ་པ་རིན་པོ་ཆེའི་ཞལ་ནས། སྡུག་བསྔལ་ཐམས་ཅད་སྡིག་པའི་ལས་ལས་བྱུང་། སྡིག་པ་ཆུང་ཡང་སྤོངས་ཤིག་དིང་རི་བ། ད་དེ་ག་ཚོད་སྔོན་མ་ང་ཚོ་སྒང་ལ་འགྲོ་ཚར་སོང་ང་། དེ་ཡང་བསྐྱར་དེ་ནས་མར་དྲངས་ཤག་དམ་པ་རིན་པོ་ཆེའི་ཞལ་ནས། སྡུག་བསྔལ་ཐམས་ཅད་སྡིག་པའི་ལས་ལས་བྱུང་། སྡིག་པ་ཆུང་ཡང་སྤོངས་ཤིག་དིང་རི་བ། བདེ་བ་ཐམས་ཅད་དགེ་བའི་ལས་ལས་བྱུང་། དགེ་བ་ཆུང་ཡང་སྒྲུབས་ཤིག་དིང་རི་བ། ད་དེ་ཚོ་གོ་སླ་པོ་འདུག་བ། འོ་ད་དེ་ཚོ་ང་ཚོས་དུས་རྒྱུན་དུ་དཔེར་ན་ད་སོ་སོའི་ལག་པ་ལ་ད་སྒོར་མོ་500་དང་1000་དང་100་དང་ཟེར་མཁན་ཚོ་སྤྲད་ཕོད་ཀྱི་མ་རེད། ད་སྒོར་མོ་1་ཙམ་2་ཙམ་ཞིག་ནི་ད་སྤྲད་རིན་ཟེར་མི་འདུག་རེད་བ། དེ་འདྲས་ཆུང་ཆུང་ཅིག་ད་སྤྲད་རིན་ཟེར་མི་འདུག་བསམ་པས་དེ་འདྲས་ཀྱི་དེ་མ་བྱས་པ་བྱས་རེད་བ། སྒོར་མོ་1་2་ཞིག་མིན་ནས་མེད་ན་ཡང་ཁོ་སྤྲད་བཞག་པ་ཡིན་ན་ཁོ་དཔག་ཚོད་ཀྱི་བསོད་ནམས་ཅིག་བསགས་བཞག་ཡོད་རེད་བ། ད་ངས་དཔེ་མཚོན་ཞུ་ཡ་དེ། འོ་དེ་ཚོ་དགེ་བ་ཆུང་ཆུང་ཅིག་ནས་འགྲུབ་སོང་བ་ཡིན་པ་རེད། སོ་སོ་ལ་སྦ་ཁུག་ནང་ལོགས་ལ་ད་ཅིག་སློང་ལ་སྤྲད་ཡིན། སྒོར་མོ་1་ལས་མེད་ན་ཡང་ད་དེ་རིང་ཁ་སང་སྒོར་མོ་1་ལ་མཐོང་ཞེ་དྲག་མི་འདུག་བ། སྒོར་མོ་1་ལས་མེད་ན་ཡང་སྤྲད་བཞག་ཤོག་རེད་བ། ད་འདི་ད་སྤྲད་རིན་ཟེར་མི་འདུག་མ་རེད། དཔེ་མཚོན་འདྲ་བོ་ཞུས་ན། འོ་ད་དགེ་བ་ཆུང་ཆུང་ཡིན་ན་འགྲུབ་སོང་། སྡིག་པ་ཆུང་ཡང་སྤོངས་ཤིག་དིང་རི་བ། སྡིག་པ་ཆུང་ཆུང་འདི་ད་གལ་ཆེ་གི་མ་རེད་བསམ་པའི་འདི་འདྲས་མ་བྱས་པ་བྱས་སྡིག་པ་ཆུང་ཆུང་ཡིན་ན་སྤང་། དགེ་བ་ཆུང་ཆུང་ཅིག་ཡིན་ན་འགྲུབ། དགེ་བ་ཆུང་ཡང་སྒྲུབས་ཤིག་དིང་རི་བ། ད་དེ་ང་ཚོ་དིང་རི་བ་ལ་གདམས་པ་འདི་ནང་ལ་འདུག་བ། དགེ་སྡིག་རྒྱུ་འབྲས་ལས་བུ། དགེ་སྡིག་རྒྱུ་ལས་འབྲས་བུ་བདེ་སྡུག་འབྱུང་། སྡིག་སྤོང་དགེ་བ་སྒྲུབས་ཤིག་དིང་རི་བ། འོ་དེ་འདྲས་གསུངས་འདུག་བ། སློབ་དཔོན་འཕགས་པ་ལས། གང་ལ་འདི་སྐྱོ་ཡོད་མིན་པ། དེ་ལ་ཞེ་དགུ་ག་ལ་ཡོད། རང་ཁྱིམ་ལས་བཞིན་སྲིད་པ་ནི། འདི་ལས་བྱུང་བའང་བྱ་བར་དཀའ། ཞེས་དང་། སྦྱིན་པ་དམན་པ་ལས་གསུངས་ཤིང་། འབྲིང་ལ་ཚུལ་ཁྲིམས་བསྲུངས་པ་སྟེ། མཆོག་ལ་ཞི་བ་བསྲུངས་གྱུར་པ། དེས་ན་རྟག་ཏུ་མཆོག་ཏུ་མཆོད། ཞེས་གསུངས་སོ། ད་ང་ཚོ་གང་ཟག་ཕལ་པ་ཡིན་ན་ད་སྦྱིན་པ་བཏང་ཡ་ཙམ་ཅིག་མ་གཏོགས་ཨ་ནི་བསླབ་པ་སློབ་གཉེར་དེ་ཙམ་བྱེད་མ་ཐུབ་ན་ད་ཤེར་ཕྱིན་མདོ་སྡེ་རིན་པོ་ཆེ་ལ་སློབ་སྦྱོང་བྱེད་ཡ་དེ་ཚོ་ཁག་པོ་རེད་བ། ད་ སྦྱིན་པ་ཙམ་མ་གཏོགས་བཏང་མ་ཐུབ་པ་ཆགས་འགྲོ་བ་ཡིན་པ་རེད། འབྲིང་འདི་གྱད་དེ་ག་རེ་རེད་ཟེར་ན་ཚུལ་ཁྲིམས་ཀྱི་བསླབ་པ་བསྲུངས་ནས། ཚུལ་ཁྲིམས་ཟེར་དེ་སོ་ཐར་གྱི་ཚུལ་ཁྲིམས། བྱང་ཆུབ་སེམས་དཔའི་ཚུལ་ཁྲིམས། ཨ་ནི་གསང་སྔགས་ཀྱི་ཚུལ་ཁྲིམས། དམ་ཚིག་སྡོམ་པ་བསྲུང་ཡས་དེ་རེད། འབྲིང་འདི་གྱད་དེ་དམ་ཚིག་སྡོམ་པ་བསྲུང་ཡས་དེ་རེད་གསུངས། ད་མཆོག་དེ་ག་རེ་རེད་ཟེར་ན། འོ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དེ་ཨ་ནི་ཟབ་མོ་སྟོང་པ་ཉིད་ལ་སློབ་སྦྱོང་བྱེད། ཨ་ནི་ཐེག་ཆེན་སེམས་བསྐྱེད་རྒྱུད་ལ་སྐྱེས། འོ་དེ། མཆོག་ལ་ཞི་བ་གསུངས་གྱུར་པ། དེས་ན་རྟག་ཏུ་མཆོག་ཏུ་མཆོད། འོ་ད་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་རྦད་དེ་ཡ། ཟབ་མོ་སྟོང་པ་ཉིད་དང་ཐེག་ཆེན་སེམས་བསྐྱེད་ལ་འབད་བརྩོན་བྱེད་དགོས་རེད་གསུངས་པ་ཡིན་པ་རེད། མཆོག་རང་ལ་ཨ་ནི་ཤུགས་རྒྱག་དགོས་རེད་གསུངས་པ་ཡིན་པ་རེད། ཞེས་གསུངས། དེས་ན་རྟག་ཏུ་མཆོག་ཏུ་མཆོད་གསུངས་འདུག་བ། ཤེར་ཕྱིན་མདོ་སྡེ་རིན་པོ་ཆེ་ལ་བསླབས་ནས། ཨ་ནི་དེ་རྒྱུད་ལ་སྐྱེ་ཐབས་དེ་ལ་རིག་པ་སྒྲིམ་གསུངས་པ་ཅེས་གསུངས། དེ་ཟབ་དོན་ཞེས་གསུངས་བྱས་དེ་ཟབ་དོན་འགྲེལ་ལྟར་ཡང་ད་ཡི་གེ་ཅིག་ཆད་ཡིན་ས་རེད། མདོ་ལས། དཔེར་ན་གྲོ་སོན་ས་བོན་ལས། ད་ཚིག་དེ་ནི་མ་ཆད་ལྷག་མང་པོ་འདུག་དཔེར་ན་གྲོ་ས་ནས་བོན་ལས་ཟེར་དུས་ད་དེ་ནི་མ་རེད། དཔེར་ན་གྲོ་སོན་ས་བོན་ལས་ཟེར་བ་རེད། དཔེར་ན་ད་ང་ཚོ་རྒྱུ་དགེ་བ་དང་ཨ་ནི་དགེ་བ་ལ་བརྟེན་ནས་བདེ་བ་དང་ཨ་ནི་སྡིག་པ་བྱ་བ་ལ་བརྟེན་ནས་སྡུག་བསྔལ་འབྱུང་གི་རེད་ཟེར་བའི་དཔེ་དེ་ལ་ག་རེ་རེད་ཟེར་ན། དཔེར་ན་གྲོ་སོན་ས་བོན་ལས་གསུངས་པ་རེད། ཨ་ནི་འབྲས་བུ་ནས་སུ་ག་ལ་འགྱུར། གྲོ་དང་སྲན་མ་མ་བཏབ་ནི་ནས་སྐྱེ་གི་མ་རེད་གསུངས་པ་རེད། གྲོ་བཏབ་ན་གྲོ་སྐྱེ་གི་རེད། སྲན་མ་བཏབ་ན་སྲན་མ་སྐྱེ་གི་རེད། ད་སྲན་མ་ལ་དེ་རིང་ཁ་སང་ལྷ་ས་སྐད་ལ་སྲན་མ་ལབ་ཀྱི་འདུག་བ། ང་ཚོ་སྟོད་ཁུལ་དུ་བ་ཤ་ནས་ལབ་ཀྱི་རེད། འོ་དེ་ནས་དཔེར་ན་གྲོ་སོན་ས་བོན་ལས་འབྲས་བུ་ནས་སུ་ག་ལ་འགྱུར། གྲོ་བཏབ་ན་གྲོ་སྐྱེ་གི་རེད། སྲན་མ་བཏབ་ན་སྲན་མ་སྐྱེ་གི་རེད་མ་གཏོགས་ནས་སྐྱེ་གི་མ་རེད་གསུངས་པ་རེད། བྱས་ཙང་དགེ་བ་བྱས་ན་བདེ་བ་དང་སྡིག་པ་བྱས་ན་སྡུག་བསྔལ་འབྱུང་གི་རེད་ད་གསུངས། ལེགས་པར་སྤྱད་ན་དཔལ་དུ་ཆེ། ཉེས་པར་སྤྱད་ན་ཆུར་དུ་ཆེ། དེ་ཡང་ཨ་ནི་དེ་རེད་ད། འཕགས་པ་ལྗོན་ཤིང་གི་མདོ་རེད། འཕགས་པ་ལྗོན་ཤིང་གི་མདོ་ཡི་ནང་ལོགས་ལ་ཨ་ནི། ལེགས་པར་སྤྱད་ན་དཔལ་དུ་ཆེ། ད་ཆོས་དགེ་བ་བྱས་པ་ཡིན་ན་ཁྱེད་རང་ཨ་ནི་དཔལ་དུ་ཆེ་ཟེར། དཔལ་ཟེར་དེ་བསོད་ནམས་དང་གཟི་བརྗིད་དང་ཨ་ནི་རང་རང་གི་ཨ་ནི་དེ་རེད་ད། ལས་དགེ་བ་བྱས་པའི་གི་འབྲས་བུ་དེ་ལ་ཨ་ནི་དཔལ་ཟེར་གི་རེད་ད། དེ་དཔལ་ཟེར་དེ་ད་འབྲས་བུ་ཞིག་རེད་དེ་རེད། ལེགས་པར་སྤྱད་ན་དཔལ་དུ་ཆེ། ཡག་པོ་བྱས་ན་ཨ་ནི་ཁྱེད་རང་གཟི་བརྗིད་རེད། ཉེས་པ་བྱས་ན་ཆུར་དུ་ཆེ། ཨ་ནི་ཁྱེད་རང་གིས་སྡིག་པའི་བྱ་བ་བྱས་པ་ཡིན་ན་ཨ་ནི་ཆུར་རེད། ད་ཆུར་ཟེར་ན་ཨ་ནི་ཁྱེད་རང་གི་ལས་ཀ་ནོར་བ་རེད། ནོར་བ་ལ་བརྟེན་ནས་ཁྱེད་རང་ལ་སྡུག་བསྔལ་འབྱུང་གི་རེད་གསུངས་པ་ཡིན་པ་རེད། འོ་དེ་འདྲ་གསུངས་ཤག་འཕགས་པ་ལྗོན་ཤིང་གི་མདོ་དེ་ཞེ་པོ་ཅིག་རེད་ཤག་གོ་བདེ་བོ་དང་ཨ་ནི་གནད་ལ་ཕོག་པ་ཅིག་ང་རང་ཚོའི་དེ་རིང་ཁ་སང་དུས་ལ་ད་འཕགས་པ་ལྗོན་ཤིང་གི་མདོ་དེ་ལ་ཁ་འདོན་བྱས་དེ་ལ་བསམ་བློ་བཏང་དེ་བྱེད་ཐུབ་ན་ཡག་པོ་ཡོང་ས་རེད་བ། འོ་དེ་འདྲ་རེད་ཤག་ལེགས་པར་སྤྱད་ན་དཔལ་དུ་ཆེ། ཉེས་པར་སྤྱད་ན་ཆུར་དུ་ཆེ་གསུངས་ཤག་ད་རྡོག་རྡོག་ཡང་སྙིང་དེ། སྐྱིད་སྡུག་གི་ལེ་ལན་གཞན་སེམས་ཀྱང་། རྐྱེན་རྩ་རང་ལ་ཡོད་དོ་དིང་རི་བ་ཟེར། ད་རང་གི་དགེ་སྡིག་སྤང་བླང་བྱས་མ་བྱས་ལ་རག་ལས་ཡོད་རེད། ད་ཁྱེད་རང་སྐྱིད་པོ་འདོད་ཀྱི་ན་དགེ་བ་སྒྲུབ། ཨ་ནི་ཁྱེད་རང་ཨ་ནི་སྡིག་པའི་བྱ་བ་བྱས་ན་ནི་ཁྱེད་རང་སྡུག་བསྔལ་འབྱུང་གི་རེད་གསུངས་པ་ཡིན་པ་རེད། འོ་ལགས་སོ། ཨ་ནི་ཐུགས་རྗེ་ཆེ། ཨ་ནི་དེ་རིང་དེ་རིང་མ་མང་པོ་རེ་ཆགས་སོང་། ཨ་ནི་དགོངས་འགལ་མེད་པ་ཞུ་ཡ་ཡིན། ཕ་དམ་པ་སངས་རྒྱས་ཀྱི་གདམས་པ་དིང་རི་བརྒྱ་རྩ་མའི་ཁ་ཚིག་ཞུ་མཚམས་འདི། ཨ་ནི་སྐྱིད་སྡུག་གཉིས་ཀྱི་ལེ་ལན་གཞན་སེམས་ཀྱང་། རྐྱེན་རྩ་རང་ལ་ཡོད་དོ་དིང་རི་བ་གསུངས་དང་། བྱས་ཙང་ད་ཁ་ཚིག་གཉིས་འདི་ལ་སྐྱིད་པོ་དང་སྡུག་པོ་གང་བྱུང་ཀྱང་ལེ་ལན་འདི། ལེ་ལན་ཟེར་ན་གཅིག་གཅིག་གཅིག་བྱས་ནས་བྱུང་མ་སོང་། གཉིས་གཉིས་བྱས་ནས་བྱུང་སོང་ཟེར། མ་བྱུང་ན་མ་བྱུང་བ་དེ་གཅིག་གཅིག་བྱས་ནས་བྱུང་མ་སོང་ཟེར་དང་། བྱུང་ན་བྱུང་སོང་དེ་གཅིག་གཅིག་གཅིག་བྱས་ནས་བྱུང་སོང་ཟེར། ལེ་ལན་དེ་གཞན་ལ་བདའ་ཡ་ཡོད་མ་རེད། རྐྱེན་རྩ་ཆ་ཚང་རང་རང་ཉིད་ལ་ཐུག་ཡོད་རེད། ད་འདི་གང་ནས་མ། ཟབ་མོ་སྟོང་པ་ཉིད་ཀྱི་འགྲེལ་བཤད་མང་པོ་ཅིག་ནང་ལ་ད། གཙོ་བོ་དེ་ཆོས་ཟེར་མཁན་དེ། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་ནི་གཙོ་ཞིང་སྔོན་ལ་འགྲོ་གསུངས་པ་ནང་བཞིན། གཙོ་བོ་དེ་རང་གི་སེམས་བཅོས་མ་བཅོས་དང་རང་གི་སེམས་དགེ་མ་དགེ་ལ་རག་ལུས་བསྡད་པ་མ་གཏོགས་གཞན་ལ་རག་ལུས་ཡོད་མ་རེད་གསུངས་པ་ཡིན་པ་རེད། འོ་ད་དེ་རོབ་ཙམ་ཁ་ཚིག་ཞུས་ཟིན་པ་རེད། ད་དེ་རིང་གི་ཞུ་མཚམས་འདི། ཨ་ནི་གཡོ་སྒྱུ་རྫུན་གྱིས་རང་དང་གཞན་ཡང་བསླུ། དཔང་པོ་སེམས་ལ་ཆོན་ཅིག་དིང་རི་བ་གསུངས། དིང་རི་བརྒྱ་རྩ་མ་ད་90་པ་དེའི་ནང་ལ། ད་ང་ཚོ་དིང་རི་བརྒྱ་རྩ་མ་10་མིན་འདི་ལྷག་མི་འདུག་འོ་ད། མཇུག་དེ་ནི་མ་ད་གཙོ་བོ་དེ། དགེ་བསྐུལ། གཙོ་བོ་དགེ་བསྐུལ་རང་ཡ། དགེ་བ་ལ་སྐུལ་མ་མཛད་ཁོ་རང་། ཟབ་མོ་སྟོང་པ་ཉིད་དང་ད་རྫོགས་ཆེན་ཡིན་ན་རེད། ཕྱག་རྒྱ་ཆེན་པོ་ཡིན་ན་རེད། ཨ་ནི་ཟུང་འཇུག་ཡིན་ན་རེད། ད་དེ་ཚོ་ལམ་གྱི་རིམ་པ་ཆ་ཚང་དེ་ལས་སྔོན་ནས་ཞིབ་ཕྲ་གསུངས་ཚར་སོང་ང་། ད་དེ་འདྲ་དེ་འདྲས་ཀྱི་ལམ་ལ་སློབ་པའི་ཨ་ནི་སྐུལ་མ་མཛད་ནན་ཏན་གྱི་ཚུལ་དུ་གསུངས་པ་དེ་འདྲ་རེད་ཤག་བྱས་ཙང་གཡོ་སྒྱུ་རྫུན་གྱིས་རང་དང་གཞན་ཡང་བསླུ། ཟེར་དུས་ག་ལ་གཡོ་སྒྱུ་ཟེར་དེ་གཡོ་བྱས། སྒྱུ་བྱས། རྫུན་གསུམ་འདུག་བ། གཡོ་སྒྱུ་རྫུན་གྱིས་རང་དང་གཞན་ཡང་བསླུ། གཡོ་དང་སྒྱུ་དང་རྫུན་གསུམ་པོ་འདི། ཨ་ནི་རང་ཉིད་ཡང་བསླུ་གི་རེད། གཞན་ལ་ད་གཡོ་སྒྱུ་རྫུན་འདི་ག་དེ་གཞན་ལ་མགོ་སྐོར་བཏང་གི་ཡོད་རེད་བ། རང་ཉིད་ཡང་བསླུ་གི་ཡོད་རེད། གཞན་མགོ་སྐོར་བཏང་བ་འདི་གིས་ཨ་ནི་རང་ཉིད་བསླུ་གི་ཡོད་རེད་བ། རང་ཉིད་དགེ་བའི་ཕྱོགས་ལ་ཨ་ནི་གཞོལ་ནས་གཡོ་སྒྱུ་རྫུན་གྱིས་ཨ་ནི་མི་དགེ་བའི་བྱ་བ་འདི་ལ་བརྟེན་ནས་ཨ་ནི་རང་ཉིད་ཡང་ཕུང་འགྲོ་གི་རེད། གཞན་དང་ཨ་ཅང་ཅང་ད་རང་ཉིད་ཡང་ཕུང་གི་རེད་གསུངས་ད། བྱས་ཙང་གཡོ་སྒྱུ་རྫུན་གྱིས་རང་དང་གཞན་ཡང་བསླུ། ང་ཚོས་གཡོ་སྒྱུ་རྫུན་བྱས་པ་འདི་གཞན་ཁོ་ན་ལ་བྱས་པ་མ་གཏོགས་རང་ཉིད་ལ་གནོད་ཀྱི་མེད་པ་འདྲ་བོ་ཞིག་མ་གཏོགས་འདི་ཚོར་གྱི་ཡོད་མ་རེད་བ། ང་ཚོས་མ་ཚོར་བ་དང་མ་ཤེས་ག་ཚོད་ད། ད་མ་ཤེས་པ་ད་མ་རེད། དྲང་པོ་བཤད་ན་ད་ང་ཚོ་དེ་རིང་ཁ་སང་མང་ཆེ་ད་དམ་པའི་ཆོས་ནང་ཆོས་ཀྱི་རྣམ་གཞག་དེ་གྱད་དེ་ཉུང་མཐའ་ལ་ཨ་ནི་མི་དགེ་བ་10་དང་དགེ་བ་10་དེ་ང་ཚོས་རོབ་ཙམ་མཁྱེན་དགོས་རེད། ཡིན་ན་ཡང་ད་ལག་བསྟར་བྱེད་པའི་སྒང་ལ་ཨ་ནི་ཉོན་མོངས་ཀྱི་གཞན་དབང་དུ་ཤོར་འགྲོ་གི་རེད་བ། ཉོན་མོངས་ཀྱི་གཞན་དབང་དུ་ཤོར་ནས་ཨ་ནི་གཡོ་ཟེར་དེ་མ་ཡིན་ཡིན་མདོག་བྱས་པ། གཡོ་བ་ཟེར་དུས་སྒང་ལ་དངོས་ཀྱི་གནས་ཚུལ་ལ་གཡོ་བ་ཟེར་དེ་ལ་གཡོ་ཟེར་དེ་རེད་བ། གཡོ་བ་བྱེད། ཨ་ནི་སྒྱུ་ཟེར་དེ། སྒྱུ་འཕྲུལ་ཟེར་དུས་སྒང་ལ་རྣམ་པ་སྣ་ཚོགས་པའི་ཡིན་པ་ལ་མ་ཡིན་པའི་ཨ་ནི་རྣམ་པ་སྟོན་པ། མ་ཡིན་པ་ལ་ཡིན་པའི་རྣམ་པ་སྟོན་པ། ཡོད་པ་ལ་མེད་པའི་རྣམ་པ་སྟོན་པ། འོ་དེ་ལ་སྒྱུ་ཟེར་ཡོད་རེད་བ། སྒྱུ་འཕྲུལ་ཟེར། འདི་རྒྱུ་འབྲས་སྒྱུ་དེ་མ་རེད། ས་ག་ད་ག་ད་རྒྱ་སྒྱུ་ཟེར། སྒྱུ་མ་མཁན་ཟེར་གྱི་མི་འདུག་སྒྱུ་མ་མཁན་ཟེར་ན་མིག་འཕྲུལ། མེ་ཇིག་ཤན་ཟེར་བ། མེ་ཇིག་ཨ་ནི་རྒྱ་གར་སྐད་ལ་ང་ཚོས་ཇ་དུ་ལབ་ཡོད་རེད་བ། འཇའ་ཚོན་ཟེར་མཁན་དེ་ཡིན་པ་ཅིག་མ་ཡིན་པ་ཅིག་བསྟན། མ་ཡིན་པ་ཅིག་ཡིན་པ་བསྟན། འོ་དེ་འདྲ་བྱེད་པ་རེད་བ། འོ་དེ་སྒྱུ་རེད་བ་ད། སྒྱུ་འཕྲུལ། འོ་དེ་གཅིག་བྱས། ད་མ་ཡིན་ཡིན་མདོག་བྱས་པ་དེ་གཅིག་བྱས། ད་དེ་ནས་རྫུན་ཟེར་དེ་ད་སྐྱག་རྫུན་བཤད། འོ་འདི་གིས་རང་དང་གཞན་གཉིས་ཀ་བསླུ་དགོས་རེད་མ་གཏོགས་གཞན་གཅིག་པོ་བསླུས་ནས་རང་ཉིད་ལ་ཨ་ནི་གོ་སྐབས་དང་ཐོབ་ཐང་དང་རྦད་དེ་ཞེ་པོ་ཅིག་པའི་ལམ་བཟང་པོ་ཞིག་ལ་འགྲོ་བའི་དོན་མ་རེད། རང་གཞན་གཉིས་ཀ་བསླུ་དགོས་རེད་གསུངས་རེད། བྱས་ཙང་འོ་ན་ད་ག་རེ་བྱེད་དགོས་རེད་ཟེར་ན། དཔང་པོ་སེམས་ལ་ཆོངས་ཤིག་དིང་རི་བ། དེ་དཔང་པོ་དེ་སོ་སོས་སོ་སོ་ལ་སེམས་ལ་དཔྱད་པ་བྱས་ནས་སོ་སོའི་དཔང་པོ་དེ་སོ་སོས་བྱས་ནས་ང་ཚོས་གཡོ་བྱེད་དང་མ་བྱེད་ཟེར་དེ་གཡོ་འགྲོ་ས་རེད་འགྲོ་ས་མ་རེད་བསམ་ནས་ཕ་ཡི་ཡུལ་དེ་ལ་བལྟས་ནས་ཨ་ནི་སོ་སོ་པའི་དྲང་པོ་དང་བདེན་པ་ཞེ་པོ་ཡིན་རྒྱུ་ཡིན། ཨ་ནི་གཡོ་ཡི་སྒོ་ནས་ཨ་ནི་གཅིག་བཤད་དང་གཅིག་རྣམ་འགྱུར་བསྟན་དང་གཅིག་བྱ་བ་བྱེད་དང་རེད་བ། ཨ་ནི་སྤྱི་ཚོགས་བྱ་བ་ཡིན་ན་རེད། སྒེར་སོ་སོ་གི་ཡང་ཨ་ནི་སེམས་པ་མ་བཟང་ན་བཟང་མདོག་མདོག་ཨ་ནི་ཚུལ་ཁྲིམས་མ་སྲུང་ན་སྲུང་མདོག་མདོག་བསམ་གཏན་སྒོམ་པ་མེད་ན་ཡང་སྒོམ་མདོག་མདོག་ཨ་ནི་བརྩོན་འགྲུས་མེད་ན་བརྩོན་འགྲུས་ཡོད་མདོག་མདོག་ཤེས་རབ་ཀྱི་བློ་མེད་ན་ཡང་སྨྲ་མཁས་མཁས་མདོག་མདོག་ད་མང་པོ་ཞིག་བྱེད་པ་རེད་བ་ང་ཚོས། འོ་འདི་གས་དེ་གཡོ་འདི་གས་དེ་གཡོ་དང་སྒྱུ་དང་རྫུན་གསུམ་པོ་འདི་ཨ་ནི་ག་རེ་བྱས་རེད་ཟེར་ན་རང་དང་གཞན་གཉིས་ཀ་བསླུ་དགོས་པ་རེད། བྱས་ཙང་དཔང་པོ་སེམས་ལ་ཆོངས་ཤིག་དིང་རི་བ། སོ་སོའི་དཔང་པོ་དེ་སོ་སོས་བྱས་ན་སོ་སོས་རྫུན་འཁྲབ་ཀྱི་འདུག་འཁྲབ་ཀྱི་མི་འདུག་གཡོ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ཨ་ནི་སྒྱུ་འཕྲུལ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་སྒྱུ་མ། འོ་འདི། ད་རྩ་བའི་གཡོ་དང་སྒྱུ་དང་རྫུན་གསུམ་པོ་དེ་འདྲ་བོ་འདྲ་བོ་རེད། ཡིན་ན་ཡང་བྱེད་ལས་ཆ་ནས་ཅུང་ཟད་ཡང་ཁྱད་པར་འདུག་ཨ། འགྲེལ་བཤད་རྒྱག་ཡོང་དུས་ག་ལ། འོ་བཞིན་རྩ་བའི་གཅིག་པ་འདྲ་བོ་རེད། གཡོ་སྒྱུ་རྫུན་གསུམ་པོ་དེ་འདྲ་བོ་འདྲ་བོ་རེད། གཅིག་དགེ་བ་དང་གཅིག་སྡིག་པ་དང་གཅིག་སྡིག་པ་ཆེ་བ་དང་གཅིག་སྡིག་པ་ཆུང་བ་དེ་འདྲའི་ཁྱད་པར་གང་ཡང་མ་རེད་ག་ད་གསུམ་ཀ་སྡིག་པའི་བྱ་བ་གཅིག་པ་རེད། གཞན་ལ་གནོད་པ་རང་ལ་གནོད་པ་གཅིག་པ་རེད། བྱས་ཙང་ད་འདི་དཔང་པོ་སེམས་ལ་ཆོངས་ཤིག་དིང་རི་བ་ཟེར། རང་གི་དཔང་པོ་རང་གིས་བྱས་པ་ཡིན་ན། ཨ་ནི་ངས་གཡོ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ངས་ཅིག་མ་ཡིན་ཡིན་མདོག་གི་སྒྱུ་མ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ངས་རྫུན་བཤད་ཀྱི་འདུག་བཤད་ཀྱི་མི་འདུག་རང་གིས་རང་ལ་ཁྲུས་མ་བྱས་ནས་ཨ་ནི་དེ་འདྲའི་གི་དཔང་པོ་དེ་རང་གིས་བྱས་པ་ཡིན་ན་ཆོས་བྱས་པ་བྱས་པ་ཟེར་ན་རེད་རེད་བ། ཨ་ནི་བླ་མའི་གདམས་ངག་དང་བླ་མའི་བསླབ་བྱ་དང་ཆོས་བྱས་པ་ཟེར་དེ་ཆོས་དེ། རྟོགས་དེ་ཆོས་ཆོས་ཟེར་དེ་སྤྱོད་པ་ཟེར་རེད་བ། སྤྱོད་པ། ཉོན་མོངས་སྐྱོན་རྣམས་མ་ལུས་ཆོད་པ་དང་། ངན་འཁྲུལ་སེལ་ལས་སྐྱོབ་བྱེད་གང་ཡིན་པ། ཆོས་སྐྱོབ་ཡོན་ཏན་ཅན་ནི་བསྟན་བཅོས་ཏེ། གཉིས་པོ་དེ་དག་གཞན་ནི་གཞན་གྱི་ལུགས་ལ་མེད། འོ་དེ། ཆོད་པ་ཟེར་དུས་གང་རང་གི་སེམས་བསྒྱུར་བཅོས་བཏང་ནས་རང་གིས་རང་ལ་དཔྱད་པ་བྱས་ནས་བསྒྱུར་བཅོས་བཏང་བ་དེ་ལ་ཆོད་པ་བྱེད། ཨ་ནི་དེ་ཡིས་དེ་ལ་བརྟེན་ནས་ག་རེ་བྱས་རེད། ཨ་ནི་ངན་འགྲོ་ལ་སྐྱེ་བྱེད་དེ་ལས་སྐྱོབ་དགོས་པ་རེད། འོ་དེ་ཆོས་སྐྱོབ་ཡོན་ཏན་གཉིས་པོ་དང་ལྡན་པ་དེ་ཨ་ནི་ཆོས་བྱས་པ་ཟེར་གྱི་རེད་གསུངས་ཡིན་པ་རེད། ངོ་བོ་དེ་འདྲ་རེད་སོང་ཙང་། ཨ་ནི་རང་གི་དཔང་པོ་དེ་རང་གི་སེམས་ལ་ཆོངས་ཤིག་ཟེར། ད་ཕ་དམ་པ་སངས་རྒྱས་ཀྱིས་ང་ཚོ་དིང་རི་བ་ལ་རྦད་དེ་ཟབ་མོ་ཡི་བསླབ་བྱ་གནད་དུ་བསྣུན་ནས་གསུངས་པ་རེད་བ། ད་དེས་མ་ཚད་པ་དེ་འདྲ་འདིའི་འོག་དེ་ནི་མ། འགྲེལ་པའི་ནང་ལོགས་ལ་གདམས་པ་མང་པོ་འདུག་འོ་ལགས་སོ། དེ་ནས་སྐྱོན་ངོས་བཟུང་ཞིག་གཉེན་པོ་བསྟེན་སླ་བ་ཡིན་གྱི། དྲི་མས་མི་འགོང་པ་ཡིན་གསུངས། ད་རང་གི་སྐྱོན་དེ་རང་གིས་ངོས་བཟུང་བ་ཡིན་ན། ཨ་ནི་གཉེན་པོ་ཞིག་བསྟེན་གྱི་ཡིན་ན་ཡང་བསྟེན་སླ་བོ་རེད། གཡོ་སྒྱུ་རྫུན་གསུམ་པོ་དེ་སྐྱོན་དེ་མ་སྤངས་པ་ཡིན་ན་ཨ་ནི་གཉེན་པོ་དང་ལམ་དང་རྟོགས་པ་ཟེར་ཚེ་བཀྲ་ཤིས་བདེ་ལེགས་རེད། ད་གང་ལྟར་རྩ་བ་ཁོ་རང་ནི་རྩ་བ་ཁོ་རང་ཚུགས་ཀྱི་ཡོད་མ་རེད་བ། གཡོ་དེ་དང་སྒྱུ་དེ་དང་རྫུན་གསུམ་པོ་དེ་གིས་ཨ་ནི་དམ་པའི་ཆོས་ཀྱི་རྩ་བ་ཁོ་རང་ཚུགས་ཀྱི་ཡོད་མ་རེད། ཚུགས་ཀྱི་མེད་ཙང་འཇིག་རྟེན་ཆོས་ལ་འགྲོ་བསྡད་དུས་ཨ་ནི་གཉེན་པོ་ཞིག་ད་གང་ག་ནས་ཡོང་རེད་བ། བྱས་ཙང་ད་འདིའི་རྩ་བ་དེ་ཚུགས་པ་ཡིན་ན་ཨ་ནི་གཉེན་པོ་ཞིག་ཁོ་བསྟེན་གྱི་ཡིན་ན་གཞི་ནས་ཨ་ནི་ཁོ་ཅིག་རྩ་བ་ཞིག་ཚུགས་ཀྱི་རེད་གསུངས། གཉེན་པོ་བསྟེན་སླ་བ་ཡིན་གྱི་དྲི་མས་མི་འགོང་པ་ཡིན་གསུངས། དྲི་མས་མ་ཞེས་དེ་འདྲ་ཅིག་གདམས་པ་ཡིན་གསུངས་ཤག་དེ་ནས་ཕ་དམ་པ་སངས་རྒྱས་ག་རེ་གསུངས་ཤག་ཟེར་ན། ཕ་དམ་པ་སངས་རྒྱས་བྱ་བ་དེ་དུས་རེ་ཞིག་ན་བཤུམ་གྱིན་གདའ་ཟེར། འགྲེལ་པའི་ནང་ལ་རེད། ད་ཉི་མ་གཅིག་ཨ་ནི་ཕ་དམ་པ་སངས་རྒྱས་ཉི་མ་གཅིག་ཨ་ནི་བཤུམ་ནས་བཞུགས་བསྡད་རེད། ད་བསྟན་པ་དང་འགྲོ་བའི་དོན་རེད་བ། ཁོང་རང་ད་བཤུམ་ནས་སྨྱུང་བ་དང་། ཨ་ནི་ཅིག་དགོས་འདོད་མ་འགྲུབ་པ་བྱས་དེ་འདྲས་ཀྱི་རང་ཉིད་ཀྱི་དོན་དག་མ་འགྲུབ་པ་བྱས་དེ་འདྲས་ཀྱི་ཨ་ནི་རང་དོན་མ་འགྲུབ་པ་བྱས་དེ་འདྲས་ཀྱི་བཤུམ་པ་དང་ཨ་ནི་ཐུགས་ཕམ་བྱུང་བའི་སྐད་ཆ་མ་རེད་བ། ད་བཤུམ་ཡས་དེ་ག་རེ་བྱས་ནས་བཤུམ་འདུག་རེད་བ། བཤུམ་ནས་བཞུགས་བསྡད་རེད། བཤུམ་བཞུགས་ཡོང་དུས་སྒང་ལ་ཀུན་དགའ་ཞུ་བ་དེ་གིས་ཉེ་གནས་ཀུན་དགའ་ཞུ་བ་དེ་གིས་ཨ་ནི་ཕ་དམ་པ་སངས་རྒྱས་ལ་དམ་པ་ཅི་ལ་བཤུམ་པ་ཡིན་ཟེར། དམ་པ་བཤུམ་ནས་བཞུགས་འདུག་བ། ཨ་ནི་ག་རེ་བྱས་ནས་བཤུམ་གྱི་ཡིན་བཤུམ་པ་ཡིན་པས་ཟེར་ནས་ཞུས་པ་ཡིན་པ་རེད། ཞུས་པས། ཐུབ་པའི་བསྟན་པ་ནུབ་ལ་ཁད་ལ་ངུ། སངས་རྒྱས་ཀྱི་བསྟན་པ་དེ་ད་ནུབ་ལ་ཁད་ཤག་ད་དེ་ཨ་ནི་ང་ངུ་དེ་གསུངས། ད་བསྟན་པ་ནུབ་ནུབ་ཟེར་ཏེ། ང་ཚོ་གང་ཟག་གི་རྒྱུད་ལ་ཨ་ནི་ཆོས་ཀྱི་བསླབ་བྱ་དེ་གྱད་དེ་བྲལ་ནས་ཆོས་མ་ཡིན་པ་གི་སྡིག་པའི་བྱ་བ་གིས་ཡོངས་སུ་ཁེངས་ནས། འོ་དེ་ཆོས་ནུབ་ཟེར་དེ་འདི་རེད་བ། ད་གང་ལྟར་མི་འདི་ཚོའི་སྤྱོད་ཚུལ་ལ་བརྟེན་ནས་ཨ་ནི་ཕ་དམ་པ་སངས་རྒྱས་བཤུམ་དགོས་བྱུང་བ་ཡིན་པ་རེད། འོ་ན། ག་རེ་རེད་ཟེར་ན་ཐུབ་པའི་བསྟན་ལ་ནུབ་ལ་ཁད་ནས་ཁད་ལ་ངུ་གསུངས་ཟེར། ཨ་ནི་ནམ་ནུབ་ལ་ཟེར། ཨ་ནི་ག་དུས་ནུབ་ཀྱི་འདུག་ཟེར་ཞུས་པར་ཡང་བསྐྱར་དྲི་བ། ད་ལོ་མང་པོ་ཙམ་མེད་དོ་ཟེར། ད་ལོ་མང་པོ་ཞེ་དྲག་ལྷག་མི་འདུག་ཟེར། ད་རྦད་དེ་བསྟན་པ་མཐའ་ལ་ཐུག་བསྡད་ཤག་ད་ལོ་མང་པོ་ཞེ་དྲག་ལྷག་མི་འདུག་གསུངས། བསྟན་པ་རྦད་རྩ་གཏོར་ལ་འགྲོ་ཡ་རེད་ཤག་གསུངས། རེད་རེད་བ། ད་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་གྱིས་ད་རྦད་རྒྱུ་ནི་ཐུགས་འགན་ཡོངས་སུ་རྫོགས་པ་ད་གང་ལྟར་ང་ཚོ་ཆོས་བརྒྱུད་ཆ་ཚང་གི་ཐུགས་འགན་བཞེས་ནས་རྩ་བ་བཙུགས། སློབ་གཉེར་བྱས། རྒྱལ་བ་རིན་པོ་ཆེ་བདག་ཉིད་ཀྱིས་ཆོས་བསྟན། ཨ་ནི་བསྟན་འཛིན་གྱི་སྐྱེས་བུ་དམ་པ་དེ་གྱད་དེ་གསོ་སྐྱོང་གནང་། སྒྲིག་གཞི་བཙུགས། འོ་དེ་འདྲ་བྱས་ནས་རྦད་དེ་གང་ལྟར་ང་ཚོ་ལ་ད་ཐུགས་འགན་བཞེས་ནས་གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་ད་ལྟའི་དུས་དེ་ཨ་ནི་དུས་རབས་21པའི་བསྟན་པ་ག་ཚད་དེ་སྟོན་པ་ཟེར་ཞུ་འོས་པ་དང་ཞུ་ཆོག་པ་དང་དེ་འདྲ་ཡི་རིན་ཐང་ཡོད་བསྡད་པ་དེ་རྒྱལ་བ་རིན་པོ་ཆེ་རེད་བ། དེའི་བཀའ་དྲིན་ལ་བརྟེན་ནས་དེ་འདྲ་ང་ཚོ་ལ་ཆོས་མ་ནུབ་པ་འདུག་ད་བསྟན་པ་ས་དར་རྡོ་དར་ལ་ཡོད་བསྡད་པ་རེད་མ་གཏོགས། ཨ་ནི་ད་གཞན་རྩ་བའི་ད་དེ་འདྲའི་གི་ཕ་དམ་པ་སངས་རྒྱས་ཀྱིས་གསུང་ཡས་དེ་ད་ག་རང་རེད་དེ་རང་ད། འོ་དེ་བྱས་ནས་ད་ཕྱི་ནས་ཡ་དགྲ་བོ་ཀླ་ཀློ་གི་གདུག་རྩུབ་ཀྱིས་ཨ་ནི་བསྟན་པ་གཅིག་ནུབ་དགོས། རང་རང་གི་ནང་ལོགས་ནས་ང་ཚོ་ཉོན་མོངས་ཀྱིས་སོ་སོའི་བསྟན་པ་དེ་རྒྱུད་ཀྱི་ཅིག་བསྟན་པ་དེ་མ་སོ་སོའི་ཉམས་ལེན་མ་བྱས་པ་ཞིག་ནུབ་འགྲོ་གི་རེད། བར་དེ་ཨ་ནི་ཆོས་ཀྱི་ཆོས་བྱེད་ཀྱི་ཨ་ནི་སྒྲིག་གཞི་དང་ཆོས་བྱེད་ཀྱི་འཛིན་སྐྱོང་བྱེད་མཁན་ འདི་ག་དེ་གི་གཅིག་འདི་ག་དེ་སྒྲོམ་གཞི་འདི་ག་དེ་བརླག་འགྲོ་གི་རེད། འོ་དེ་འདྲ་བྱས་ནས་བསྟན་པ་ནུབ་ཀྱི་ཡོད་རེད་བ། ཕྱི་ནང་གསང་གསུམ་གང་ནས་ཀྱང་། འོ་དེ་འདྲ་ཡིན་ཙང་ད་ཕ་དམ་པ་སངས་རྒྱས་བསྟན་པ་ཞེ་དྲག་ལོ་མང་པོ་སྡོད་པ་མི་འདུག་གསུངས་ཡོད་དེ། ནམ་ནུབ་ལགས་ཞུས་པས་ད་ལོ་མང་པོ་ཙམ་མེད་དོ་གསུངས། ཨ་ནི་དེ་འདྲའི་ལོ་མང་པོ་མི་འདུག་ཟེར་ཏེ་རྟགས་ག་རེ་འདུག་ཟེར་ཞུ་བ་ཡིན་པ་རེད། ཀུན་དགའ་ཡིས། རྟགས་ཅི་རེད་ལགས་ཞུས་པས། ནམ་ཕུགས་ན་མི་བཟང་ས། ད་ཕུགས་ནས་ད་ཡག་པོ་ཞིག་མི་འདུག་ཟེར། མི་དེ་ཚོའི་སྤྱོད་པ་ལ་བལྟས། ཨ་ནི་སྤྱི་ཚོགས་འདི་ལ་བལྟས། ཨ་ནི་གཉིས་ནས་སྤྱི་འཛམ་བུ་གླིང་གི་ཨ་ནི་མི་གི་ད་སྤྱི་ཡོངས་ཀྱི་སེམས་ཅན་སྤྱི་མཐུན་གྱི་ལས་ལ་བལྟས། ད་ག་འདྲ་ཅི་བྱེ་བྲག་གང་ནས་ཀྱང་ད་ནམ་ཕུགས་ལ་ནམ་ཕུགས་ཟེར་ན་ཕུགས་ནས་ད་ཡག་པོ་རང་མི་འདུག་ཟེར། ནམ་ཕུགས་ན་མི་བཟང་། གལ་སྲིད་བཟང་ན་ཡང་བཟང་ངན་གྲངས་དེ་ཧ་ཅང་ཉུང་ཉུང་རེད་ཟེར། ངན་པ་དེ་མང་བ་རེད་ཤག་ཟེར། ད་སྤྱི་ཚོགས་ཅིག་ནང་ལ་ཡིན་ནའི་མི་བཟང་པོ་དེ་ཉུང་ཉུང་། མི་ངན་པ་དེ་མང་བ། ཨ་ནི་ཚུལ་ཁྲིམས་སྲུང་མཁན་དེ་ཉུང་ཉུང་། མི་སྲུང་མཁན་དེ་མང་བ། ཆོས་ཉམས་ལེན་བྱེད་མཁན་དེ་ཉུང་ཉུང་། ཉམས་ལེན་མི་བྱེད་མཁན་ཨ་ནི་ཆོས་སྣུམ་མཁན་དེ་མང་བ། འོ་དེ་འདྲ་འདུག་གསུངས་པ་ཡིན་པ་རེད་བ། འོ་དེ་བྱས། མི་ངན་མགོ་ལངས། མི་ངན་པ་གང་ཡིན་པ་དེ་གྱད་དེ་ཡ་ཨ་ནི་མགོ་ལངས་ནས་སྤྱོད་ངན་ངོམ་སོ་བྱས་ནས་ཡ། འོ་དེ་བྱས། ཡོན་ཏན་ཅན་ལ་སྐྱོན་འཚོལ། ད་སློབ་སྦྱོང་ཡོད་མཁན་ཡོན་ཏན་ཡོད་མཁན་ལམ་དང་རྟོགས་པ་རྒྱུད་ལ་ལྡན་པའི་གང་ཟག་དེ་ཚོ་ལ་ཨ་ནི་བའི་སྐྱོན་འཛུགས་རྐྱང་རྐྱང་བྱས་ནས། ད་གང་ལྟར་སྤྱི་ཚོགས་འདི་སྡིག་པའི་བྱ་བ་ལ་གཞོལ་མཁན་གྱི་སྤྱི་ཚོགས་ཅིག་ཡིན་ན་ཨ་ནི་དགེ་བའི་བྱ་བ་བྱེད་མཁན་འདི་ལ་ཨ་ནི་སྡང་ཟུག་བྱེད་ཀྱི་རེད་བ། འོ་དེ་གསུངས་པ་ཡིན་པ་རེད། ཡོན་ཏན་ཅན་ལ་སྐྱོན་འཚོལ། ངན་བྱེད་ཀྱི་ཁ་འཛིན་བྱེད། ངན་བྱེད་ཟེར་ན་ད་མི་ངན་པ་འདི་ཚོ་གིས་ཨ་ནི་ད་སྤྱི་ཚོགས་དེ་སྐྱོང་བ་དང་འདིའི་ཁ་ཤུགས་ལ་འགྲོ་བ། ཅི་ཅི་ཆགས་པ་རེད་ཟེར་གང་ལ་ཨ་ནི་རྦད་དེ་ཕ་ཡི་མི་སྤྱོད་པ་ངན་པོ་འདི་གི་ཁ་ཤུགས་ལ་སོང་ནས་ཨ་ནི་རང་བཞིན་གྱིས་བཟང་སྤྱོད་ཉམས། སྤྱོད་ངན་འདི་གྱད་དེ་ཡར་འཕེལ་འགྲོ། འོ་དེ་ཟེར། ངན་བྱེད་ཀྱི་ཁ་འཛིན་བྱེད། ངོ་པོ་ཆེ་ཆེ་ཟས་རྙེད་ས། ད་མི་སྤྱོད་པ་ངན་པ་དང་ཨ་ནི་དེ་འདྲས་ཀྱི་ད་ཅིག་སྤྱོད་ངན་ངོམ་སོ་བྱས་ནས་བསྡད་མཁན་འདི་གྱད་དེ་ཡར་རྒྱས་འགྲོ། འདི་གྱད་དེ་ལ་རྒྱུ་ནོར་ལོངས་སྤྱོད་དཔལ་འབྱོར་སྙན་གྲགས་འདི་ཚོ་ལ་ཐོབ། ད་བསྟན་པ་ཉམས་པའི་ནག་རྟགས་དེ་འདི་རེད་བ། ད་བཟང་སྤྱོད་ཆ་ཚང་ཉམས་འགྲོ་ནས། ངོ་པོ་ཆེ་ཆེ་ཟས་རྙེད་ས། བྱེད་པ་ངན་ངན་གོད་ལ་འཆོར། ད་སྤྱོད་པ་ངན་རིགས་ངན་ཚད་འདི་གྱད་དེ་ཨ་ནི་བས་ཕོ་རྒོད་པ་དང་ལམ་འགྲོ་ཆེ་བ་དང་ཁོང་ཚོ་བས་བྱང་ག་རེ་བྱས་པ་འདི་གྱད་དེ་དོན་དག་སྒྲུབ་མཁན་འདྲ་བོ་ཞིག་འོ་དེ་འདྲ་རེད། བསམ་པ་བཟང་བཟང་དམའ་འབེབས། མི་དེ་བཟང་ང་བརྗོད་ན་ད་ཁོ་དམའ་འབེབས་བྱས། ཕྱི་ཚེ་ཆེ་ཆེ་ལ་གྱོང་བསྐུར། ཕྱེད་ཀ་ཆུང་གིས་བསྒྱུར། ཁོ་བས་མོ་ཁ་དྲག་ད་བུ་མོ་ད་སྤྱི་བཏང་བྱས་ན་སྔར་གྱི་དུས་སུ་ད་དེ་འདྲས་ཀྱི་ཅིག་ཅིག་རེད་དེ། དེ་རིང་ཁ་སང་ཡང་ཡོན་ཏན་སྤྱི་ཚོགས་ཆ་ཚང་གང་ལྟར་རྒྱལ་བ་རིན་པོ་ཆེ་ཡི་ད་བསྟན་པ་འཛིན་སྐྱོང་སྤེལ་གསུམ་འདིའི་ནང་ལོགས་ལ་ད་ཕོ་མོ་ལ་དབྱེ་བ་མེད་པ། གང་ལྟར་བཟང་ཕྱོགས་ཀྱི་ཆོས་བྱེད་མཁན་སུ་ཡིན་ནའི་ཨ་ནི་དེ་ཨ་ནི་ལ་དེ་ཕོ་མོ་ལ་དབྱེ་བ་མེད་པ། འོ་དེ་འདྲ་རེད། བར་སྐབས་ཅིག་ལ་ད་ཕོ་དེ་བཟང་ང་དང་མོ་དེ་ངན་པའི་རང་བཞིན་ཅིག་ལ་དེ་འདྲ་ཕྱིན་པ་རེད་བ། ཡིན་ན་ཡང་ད་ལྟའི་དུས་ལ་ད་ཕོ་མོ་དབྱེ་མེད་ཀྱི་ཨ་ནི་སྤྱི་ཚོགས་ནང་ལ་དངོས་སུ་ཡང་ཨ་ནི་སྐབས་རེ་ཨ་ནི་ཕོ་ལས་མོ་དེ་ཚོ་བཟང་ང་དང་ཨ་ནི་དྲང་ཚུགས་དང་ལྡན་པ། ཨ་ནི་སྙིང་རྗེ་ཆེ་བ། འོ་དེ་འདྲའི་དུས་རབས་འདྲ་བོ་འདྲ་འདྲ་མི་འདྲ་ཤར་ཡོང་གི་རེད་བ། སྔར་གྱི་དུས་སུ་དུས་རབས་ཁག་ཅིག་ལ་ཨ་ནི་བུ་མོ་དེ་རང་བཞིན་གྱིས་ཨ་ནི་འདོད་ཆགས་ཆེ་བ། ཕྲག་དོག་ཆེ་བ། ཨ་ནི་གཏི་མུག་ཆེ་བ། ང་རྒྱལ་ཆེ་བ། འོ་དེ་འདྲའི་དུས་རབས་ཅིག་ལ་ཨ་ནི་ཕོ་དེ་རང་བཞིན་གྱིས་བཟང་པོ་དང་ཨ་ནི་མོ་དེ་རང་བཞིན་གྱིས་ངན་པའི་དེ་འདྲའི་སྤྱི་ཚོགས་བྱུང་བ་ཡོད་རེད། འོ་ད་དེ་ད་དེའི་དུས་སུ་ཨ་ནི་ཕོ་ལས་ཨ་ནི་མོ་ཁ་དྲག་པ་ཟེར་ཏེ་ངོ་བོ་འདིའི་སྐད་ཆ་དེ་རེད། ཕྱེད་ཀ་ཆུང་གིས་བསྒྱུར་ཟེར་ཏེ་ལོ་རྒན་པ་དེ་གྱད་དེ་ལ་ལོ་ཆུང་བ་དེ་ཚོ་གིས་དབང་བསྒྱུར་བྱེད་པ། ཡོན་ཏན་ཆེ་བ་དེ་ཚོ་ལ་ཡོན་ཏན་ཆུང་བས་དབང་བསྒྱུར་བ། འོ་དེ་འདྲ་ཟེར། ཕྱེད་ཀ་ཆུང་གིས་བསྒྱུར། བཟང་པོ་བས་ངན་པ་དབང་བྱས་ཟེར། མི་བཟང་པོ་དང་བྱས་རྗེས་ཡོད་མཁན་ཚོ་ལ་བྱས་རྗེས་མི་བརྩི། ཡོན་ཏན་ཡོད་མཁན་ཚོ་ལ་ཡོན་ཏན་མི་བརྩི། ཨ་ནི་ལྷག་བསམ་ཆེ་བ་ཚོ་ལ་ལྷག་བསམ་དུ་མི་བརྩི། རང་འདོད་རྐྱང་རྐྱང་སྒྲུབ་བསྡད་མཁན་དེ་གྱད་དེ་དང་ཨ་ནི་སྤྱོད་པ་ངན་པ་དེ་གྱད་དེ་དབང་ཆེ་བ་ཤོར་འགྲོ་དང་། བཟང་པོ་བས་ངན་པ་དབང་བྱེད། དགོས་པ་ནི་ཕྱི་ལ་ལུས། སྙིང་འདོད་ཀྱིས་སྙིང་འབྱིན། དགོས་པ་ཕྱི་ལ་ལུས་ཟེར་དུས་དགོས་པ་དེ་གྱད་དེ་ཕྱི་བཤོལ་བྱེད། མི་དགོས་པ་དེ་གྱད་དང་དུ་ལེན། སྙིང་འདོད་ཀྱིས་སྙིང་འབྱིན་ཟེར། ད་བློ་གཏད་ས་ཡི་གང་ཟག་དེ་ཚོ་གིས་ཆ་ཚང་ལྐོག་ལྟ་ལོན་ནས། འོ་དེ་འདྲ་རེད། ད་བློ་གཏད་ས་མེད་པ། དགོས་འདོད་ཀྱིས་མིག་བྲུས་ཟེར། ཨ་ནི་ད་སྐྱབས་དང་མགོན་རེ་བ་བཅོལ་ས་དེ་གིས་མིག་བྲུས་ཟེར་དུས་གང་ལ་མིག་སྟོན་བཞག་པ་རེད། ད་མིག་སྟོན་ཟེར་དུས་གང་ལ་ད་གང་ལྟར་སྐྱབས་དང་མགོན་རེ་བ་བཅོལ་ས་དེ་གིས་ཨ་ནི་སྐྱབས་དང་མགོན་བྱེད་རྒྱུ་ཕར་བཞག་ད་དུང་ཚུར་སེམས་ནག་བྱས་ནས་ཨ་ནི་འགྲོ་ཚོད་སྡོད་ཚོད་མེད་པ་བཟོས་བཞག་ཡོད་རེད་བ། འདི་ལ་ཨ་ནི་དགོས་འདོད་ཀྱིས་མིག་བྲུས་ལ། བཟང་ལ་ངན་དུ་བྱས། བཟང་པོ་ལ་ཨ་ནི་ངན་པ་རེད་འདུ་ཤེས་འཛིན་པ། ཉེ་ཉེ་དགྲ་བྱས། ཉེ་བ་ཉེ་བ་གང་ཡིན་པ་དེ་བློ་ཐག་ཉེ་བ་སྤུན་ཀྱག་ཕན་ཚུན་ལ་འཐབ་འཁྲུག་བྱེད་པ། དགེ་ཕྲུག་ནང་ཕན་ཚུན་ལ་གཅིག་གིས་གཅིག་ལ་ཨ་ནི་རྡུང་རྡེག་བཏང་ཐུབ་ཚོད་བཏང་བ། ཨ་ནི་ད་ནང་བཞིན་གྱི་ཡུལ་མི་གཅིག་པ་ཕན་ཚུན་ལ་ཐུབ་ཚོད་བཏང་རེས་བརྩེ་བ། འོ་དེ་ཉེ་ཉེ་དགྲ་བྱས། ཉེ་བ་དེ་ཚོ་གིས་ཨ་ནི་དགྲ་བྱས། མཛའ་མཛའི་མགོ་གཡོགས། མཛའ་མཛའ་ཟེར་དེ་མཛའ་བ་མཛའ་བ་གཅིག་གིས་གཅིག་ལ་བློས་འཁེལ་ས་བློས་འཁེལ་ས་དེ་ཚོ་གིས་ཨ་ནི་མགོ་སྐོར་བཏང་བཞག་འོ་དེ་འདྲའི་དུས་ངན་དེ་འདྲ་ཡོང་བསྡད་པ། ད་ཆོས་མེད་ན་དེ་འདྲ་ཡོང་གི་རེད་བ། ད་དེ་ག་བ་དེ་རེད་ཟེར་ན་རང་འདོད་རྐྱང་རྐྱང་གི་དོན་སྒྲུབ་ཙང་ཨ་ནི་གཏམ་སྙན་གྲགས་རྐྱང་རྐྱང་གི་རྗེས་སུ་འབྲངས་ཡིན་ཙང་ད་གནས་ཚུལ་དེ་གྱད་དེ་ཡོང་བསྡད་ཀྱི་རེད་བ། ཟག་བཅས་འབུ་དང་ཨ་ནི་དུག་ཏུ་བཅས། ཨ་ལས་ཟས་བཅས་འབུ་དང་དུག་ཏུ་བཅས་ཟེར། ད་ཟ་ཡ་དེ་འབུ་དང་ཨ་ནི་སྲོག་ཆགས་རྐྱང་རྐྱང་ཟས། ད་དུང་ཨ་ནི་བཏུང་ཡ་དེ་གྱད་དེ་དུག་ཆུ་རྐྱང་རྐྱང་བཏུང་ཟེར་ན་ཆང་དང་ཨ་རག་དང་ཨ་ནི་དེ་འདྲའི་ར་བཟི་ཡའི་རིགས་དེ་ཚོ་བཏུང་བ། མི་བྱེད་གཡོག་ཏུ་བྱས་ཟེར། མཛའ་ཉེ་བ་ལ་འཚོལ། དབང་བུད་མེད་ཀྱིས་བྱེད། གཙོ་བློན་ཁྲམ་པས་བྱས་ཟེར། ད་གཙོ་བོ་དང་ཨ་ནི་བློན་པོ་དེ་གྱད་དེ་ཁྲམ་པ་དེ་ཚོས་བྱས་ནས། ཁྲམ་པ་དེ་ཚོ་གིས་མ་ཡིན་མདོག་བྱས་དུས་གང་ལ་ད་གང་ཡིན་གང་ཡིན་དེ་གཡོ་སྒྱུ་བྱས་དེ་ཟེར་དུས། འོ་དེ་གཙོ་བོ་དེ་ཁྲམ་པ་དེ་ཚོ་མི་གཡོ་སྒྱུ་ཚ་བོ་དེ་ཚོ་གིས་བློན་པོ་དང་རྒྱལ་པོ་བྱེད་དགོས་རེད། ཟོག་ཟོག་གིས་བྱས། ཁྲིམས་ཆ་ཚང་ཟོག་ཐོག་གིས་བྱས་ནས། ད་ནང་བཞིན་དགེ་བ་གཡོ་སྒྱུས་བྱས། དགེ་བ་བྱས་དགེ་བ་བྱས་ཟེར་ཏེ་མ་ཡིན་མདོག་བྱས་ནས་དགེ་བ་བྱེད་ཀྱི་མེད་ན་དགེ་བ་བྱེད་མདོག་མདོག་བྱེད་པ། འོ་དེ་འདྲས་ཀྱི་གཡོ་སྒྱུ་གིས་བྱས་པ། རྫུན་གང་ཆེ་དྲིས། ད་སྐྱག་རྫུན་ག་ཚོད་བཤད་པ་ཡིན་ནའི་ཨ་ནི་རྦད་དེ་ཞེ་པོ་ཅིག་འཇོན་ཐང་། ཕར་མགོ་སྐོར་བཏང་སྐྱག་རྫུན་བཤད། ཚུར་མགོ་སྐོར་བཏང་སྐྱག་རྫུན་བཤད་ན་ད་རིང་ངས་ཞེ་པོ་འཇོན་ཡིན་ཟེར། ཨོ་ཁོ་གྱོང་པོ་འདུག་ཁོ་འཇོན་པོ་འདུག་ཟེར། ང་ཚོས་སྐབས་རེ་དེ་འདྲ་བྱེད་ཀྱི་འདུག་བ། སྤྱི་ཚོགས་འགའ་ཤས་ལ་དེ་འདྲ་བྱེད་ཀྱི་འདུག་བ། འོ་ད་དེ་གྱད་དེ་གང་ལ་གང་འཚམ་པའི་ཆོས་ཤུགས་ཆེན་པོ་ནུབ་པའི་རྟགས་རེད་བ། བཟང་སྤྱོད་ཉམས། ཆོས་ཀྱི་ཞག་རྩི་ཉམས། ཨ་ནི་སྤྱོད་ངན་ངོམ་སོ་བྱས་བསྡད་དེ་འོ་དེ་འདྲ་ཡོང་དུས་རྫུན་གང་ཆེ་དྲིས་ཟེར། ཁྲམ་གང་ཆེ་བཟང་ཟེར། ཁྲམ་པ་གང་ཡིན་པ་དེ་གྱད་དེ་བཟང་ང་ལ་བརྩིས་ཏེ་ཟས་དགྲ་བོ་ལ་སྟེར། ད་ཟས་དེ་སོ་སོའི་གཉེན་ཉེ་དུ་ལ་སྟེར་དེ་ཟས་དགྲ་བོ་ལ་སྟེར་འདུག་ད་དགྲ་བོ་གསོད་ན་ང་ཚོ་བཅོམ་ཡས་མེད་དེ་ལྷག་ཡོད་མ་རེད་བ། སྔར་རྒྱ་མི་བོད་ལ་ཡོང་དུས་སྒང་ལ་དགྲ་བོ་གི་ཟས་དེ་རྒྱ་མི་དམག་མི་བོད་ལ་མང་པོ་ཡོང་ཡོང་དུས་སྒང་ལ་ཁོ་ཚོ་དམག་མི་ཚོ་ཟ་དགོས་རེད་བ། མཚོན་ཆ་ལས་ཀྱང་གལ་ཆེ་དེ་དམག་མི་དེ་གྱད་དེ་ཟ་ཡ་བཏུང་ཡ་གོན་ཡ་དེ་གྱད་དེ་བསྡད་ས་ཚོ་གལ་ཆེན་པོ་རེད་བ། འོ་དེ་གྱད་དེ་ང་ཚོ་བོད་པས་སྤྲད་པ་རེད་བ། བྱས་ཙང་ཟས་དགྲ་བོ་ལ་སྟེར་ཟེར་དེ་དེ་རེད། རྒྱ་གར་དེ་མི་ཤེས་ཤེས་ན་རྒྱ་གར་གྱི་སྔོན་མ་ཨ་ནི་ད་རྒྱ་མི་ལ་ཨ་ནི་དམག་ཕོགས་དེ་ཕོན་ཆེན་པོ་དཔེ་རྒྱ་གར་གྱིས་སྤྲད་འདུག་བ། འོ་དེ་འདྲས་ཚོ་ནས་ཨ་ནི་བོད་ལ་དམག་དེ་དྲངས་འདུག་བ། ད་རྒྱ་གར་དང་བོད་གཉིས་ཀ་གི་ཕུང་ཡོད་རེད། གང་ལྟར་དེ་འདྲ་རྒྱ་མི་ད་རྒྱ་གར་གྱི་ཁྱིམ་མཚེས་ལ་སླེབས་བསྡད་དུས་ད་དངངས་སྐྲག་ཞེ་པོ་བྱེད་དགོས། འགྲོ་སོང་ཞེ་པོ་བཏང་དགོས་ས་མཚམས་ཁུལ་ལ། ཨ་ནི་རྒྱ་གར་ཁོ་རང་ཚོས་མ་འགྲིག་པ་རེད་བ། སྔོན་མ་རྒྱ་མི་ལ་ཟ་ཡ་ཆ་ཚང་སྤྲད། འབྲས་ཚོང་ལ་དམིགས་ནས་འབྲས་ཞེ་པོ་སྤྲད་འདུག་བ་རྒྱ་གར། བྱས་ཙང་ཟས་དགྲ་བོ་ལ་སྟེར་ཡོང་དུས་གང་ལྟར་ད་དགྲ་བོ་འཁྲིས་ལ་བསུས་པ་རེད། དེ་ནི་མྱང་གི་འདུག་བ། འོ་དེ་འདྲ་རེད། ཟས་དགྲ་བོ་ལ་སྤྲད་ན་ད་སྐྱོན་འོ་དེ་རེད། ད་ང་ཚོ་དངོས་སུ་མིག་གིས་མཐོང་བསྡད་རྒྱུ་དེ་རེད་ད། འོ་དེ་ཟས་དགྲ་བོ་ལ་སྟེར་རེད། ནོར་རྒྱ་ལ་འཆོར་ཟེར་ག་ནས་ནོར་དེ་ཨ་ནི་བུ་ལོན་ལ་ཤོར། ཁྲམ་པ་ལྷར་མཐོང་། ཁྲམ་པ་གཡོ་སྒྱུ་ཚ་བོ་འདི་ཚོ་ལྷ་ལ་མཐོང་ནས་ད་ཁོ་བས་ཁྲམ་པ་ལྷ་ལ་མཐོང་ཟེར་དེ་ལྷ་རང་དུ་དངོས་སུ་མཐོང་ཡ་ད་གང་ཤེས་དེ་ད། ཁྲམ་པ་འདི་ཚོ་གི་གཡོ་སྒྱུ་བྱས་བྱས་བྱས་བླ་རྫུན་བླ་མ་རྫུན་མ་དང་གྲྭ་པ་རྫུན་མ་འདི་ཚོ་གི་ཞེ་པོ་འཁྲབ་ནས་གས་ད་བས་ཁོ་ཞེ་པོ་ཅིག་རེད་ཟེར་ནས་འཇིག་རྟེན་གྱི་གྲགས་པས་ཀྱི་འདི་ད་སྐད་གྲགས་ཆེན་པོ་ཆགས་ནས་ཁོ་བརྩི་མཐོང་ཆེན་པོ་བྱས་ཡི་དེ་འདྲའི་སྤྱི་ཚོགས་ཅིག་ཡོང་བསྡད་ཀྱི་འདུག་བ། སྐབས་རེ་སྐབས་རེ་ཅིག་ལ། འོ་དེ་ད་དེ་འདྲས་ཀྱི་ཁྲམ་པ་རེད་བ། ཁྲམ་པ་དེ་གྱད་དེ་ཨ་ནི་ལྷ་ནང་བཞིན་མཐོང་ནས་ཨ་ནི་ཁོ་ལ་གུས་ཞབས་དང་ཁོ་ལ་བརྩི་བཀུར་བྱེད་པ་དང་ཁོ་ལ་ནོར་དེ་ཚོ་འབུལ་བ་དང་ཨ་ནི་ཁོས་གང་ལབ་པ་དེ་ཉན་པ་དང་འོ་དེ་འདྲ་བྱས་པ་བརྟེན་ད་ཞེ་པོ་ཕུང་འགྲོ་བ་རེད་ད། ཕུང་འདྲེན་བྱེད་པ་རེད། འོ་དེ་ལས་ཁྲམ་པ་ལྷར་མཐོང་ཟེར་དེ་དེ་རེད། ལྷ་རང་དུ་མཐོང་ཡ་ད་གང་དེ་ལྷ་ནང་བཞིན་མཐོང་ཟེར་བའི་དོན་རེད་བ། འོ་དེ་བྱས་ད་དེ་ནི་ཕ་མ་འདྲེར་མཐོང་ཟེར། ད་སོ་སོ་གི་ཕ་མ་རེད་བ། ཚེ་གཅིག་ལུས་གཅིག་ལྟ་སྐྱོང་བྱེད་མཁན་ཕ་མ་དེ་འདྲེ་ནང་བཞིན་མཐོང་སྟེ། ཕ་མས་གཅིག་མ་བྱེད་གཉིས་མ་བྱེད་ཟེར་དུས་ག་ན་དེ་འདྲེ་ནི་དེ་འདྲེ་བ་ཟེར་ན་ག་རེ་རེད། ད་འཁོན་ནི་ཕ་མ་དང་། ཨ་ནི་ཕ་མ་འདྲེ་ནང་བཞིན་རེད་མཐོང་བསྡད་ཀྱི་ཡོད་རེད། ཕ་མས་ཤ་ཚའི་ཐོག་ནས་ལམ་སྟོན་བྱས་ཡོང་དུས་ག་ན་ཕ་མས་ཤ་ཚ་བྱས་པ་དེ་ཧ་མ་གོ་བྱས་ཨ་ནི་ཕ་མས་སྐྱོན་སོ་སོ་ལ་སྡང་པོ་བྱས་པ་འདྲ་བོ་མཐོང་ནས་དེ་འདྲེ་ནང་བཞིན་མཐོང་བསྡད་ཀྱི་ཡོད་རེད། འོ་དེ་ཕ་མ་འདྲེར་མཐོང་ཟེར་འོ་དེ་རེད། ཆོས་ལ་ཐན་དུ་མཐོང་ཟེར། ད་ཆོས་བྱས་ཆོས་བྱས་ཟེར་དུས་ག་ན་ཨ་ནི་ད་ཆོས་འདི་ད་བཏང་པས་ང་སྡུག་པོ་སྡུག་ལ་སྦྱར་སོང་ཟེར། ཆོས་ཐན་དུ་མཐོང་ཟེར། རྒྱལ་བ་མཚང་དུ་མཐོང་ཟེར། ཉེ་བ་ཟས་སུ་མཐོང་། ཕ་ཁུ་བུས་གཡོགས། ཕ་ཁུ་བུས་གཡོགས་ཟེར་ན་པ་ཕ་ལ་བུས་མགོ་སྐོར་དང་། མཛའ་བའི་གཞུང་མེད། རྒྱལ་པོའི་ཁྲིམས་མེད། ཆོས་ཀྱི་དམ་ཚིག་མི་ཉན། ཕུགས་ལ་མི་སེམས་འཕྲལ་ལ་ལྟ། ད་ཕུགས་ལ་བསམ་བློ་ཅི་ཡང་མི་བྱེད། གནས་སྐབས་རྐྱང་རྐྱང་གི་ལས་བྱེད་འདྲ་བསྡད་ཡོད་རེད་བ། འོ་དེ་ཕུགས་ལ་མི་སེམས་འཕྲལ་ལ་ལྟ། མཚང་དགེ་རུ་བྱེད། རང་སྐྱོན་ཡོན་ཏན་དུ་མཐོང་། བྱེད་པ་ངན་ངན་རྒྱལ། ཁྲེལ་ཆེ་ཆེ་ཕམ། ཁ་ཏ་ལ་མོར་མཐོང་། ཕན་སེམས་ཀྱི་གཞི་མེད། བསྟོད་སྒྲ་གང་ཆེ་བཀུར། མཁས་པའི་གཉའ་བོ་གཅོག། བཙུན་པའི་འདུལ་ཁྲིམས་མི་སྲུང་མི་ཐུབ། སྔགས་པའི་དམ་ཚིག་མི་ཐུབ། བཙུན་པའི་འདུལ་ཁྲིམས་ཟེར་བཙུན་པ་ཟེར་དུས་ད་དགེ་ཚུལ་སློང་གི་སྡོམ་པ་ཞུ་བ་ཚོ་བཙུན་པ་ཟེར་རེད་བ། བཙུན་པ་ཟེར་དུས་ད་ཉོན་མོངས་ལས་བཙུན་པ། ཉོན་མོངས་ཀྱི་གཞན་དབང་དུ་མ་བཏང་བ་དེ་ལ་བཙུན་པ་ཟེར། བཙུན་པའི་དོན་དེ་དེ་རེད་བ། ཉོན་མོངས་གཞན་དབང་དུ་སོང་ན་ཨ་ནི་འདོད་ཆགས་ཆེ་བ་ཞེ་སྡང་ཆེ་བ། ཨ་ནི་བཙུན་པོ་མེད་པ་ཆགས་འགྲོ་གི་རེད། བཙུན་པ་ཟེར་དུས་ཉོན་མོངས་ཆུང་བ་ཞེ་སྡང་ཆུང་བ་དེ་ལ་བཙུན་པ་ཟེར། འོ་དེ་འདྲས་ཀྱི་ད་བཙུན་པ་ཟེར་དུས་ད་དགེ་ཚུལ་དང་དགེ་སློང་གི་སྡོམ་པ་ལེན་མཁན་གྱི་དགེ་འདུན་པ་དེ་ཚོ་རེད། འོ་དེ་གྱད་དེ་ཨ་ནི་ཚུལ་ཁྲིམས་རྣམ་པར་དག་པ་སྲུང་མི་ཐུབ་པ། འོ་དེ་སྲུང་། བཙུན་པའི་འདུལ་ཁྲིམས་མི་ཐུབ། སྔགས་པའི་དམ་ཚིག་མི་སྲུང་། སྔགས་པ་ཟེར་མཁན་དེ་དམ་ཚིག་ཡག་པོ་སྲུང་དགོས་པ་རེད། སྔགས་ཟེར་སྔགས་ལ་བརྟེན་ཡོང་དུས་གང་ལ་ཨ་ནི་བླ་མ་དང་སློབ་མའི་དམ་ཚིག་སྲུང་། ཨ་ནི་ཆོས་གྲོགས་ཕན་ཚུན་གྱི་དམ་ཚིག་སྲུང་དགོས་པ་རེད། ཨ་ནི་སྲུང་མ་དང་ཡི་དམ་གྱི་ལྷ་ཡི་བཀའ་བཞིན་དུ་ཨ་ནི་དམ་ཚིག་སྲུང་དགོས་པ་རེད། འོ་དེ་དམ་ཚིག་སྲུང་མ་ཐུབ་ན་ད་སྔགས་ཀྱི་གྲོགས་གང་ཡོད་མ་རེད། བྱས་ཙང་སྔགས་པའི་དམ་ཚིག་མི་ཐུབ། བུད་མེད་ཀྱི་ལུས་མི་ཐུབ། བུད་མེད་ཡིན་ན་ད་སོ་སོའི་དབང་པོ་སྒོ་བསྡམས་ནས་རེད་བ། ཨ་ནི་ཡན་པོར་མ་གཏོང་བ་བྱས། བུད་མེད་ཟེར་མཁན་དེ་ད་ཆགས་པའི་གཞན་དབང་དུ་སོང་ནས་དེ་ཁྱོ་ག་ཏིས་ཡིན་མདོག་ཁ་པོ་བཏང་ནས་དེའི་རྐུབ་ལ་རྒྱུག་ཡས་དང་། ཨ་ནི་རྒྱུ་དཔལ་འབྱོར་ཏིག་ཙམ་ཡོད་ན་དེའི་རྐུབ་ལ་རྒྱུག་ཡས་དང་། ཨ་ནི་ཅིག་ཁ་དྲག་པོ་དང་ཨ་ནི་དབང་ཆེན་པོ་ཞིག་ན་ཁོའི་རྐུབ་ལ་རྒྱུག་ཡས་དེ་འདྲས་མ་ཡིན་པ་བྱས། རང་གི་མི་ཚེ་གི་གཏན་གྲོགས་ག་རེ་ནས་ད་ག་རང་ལ་རྩེ་གཅིག་གིས་ཨ་ནི་ལུས་སོ་སོའི་དབང་པོའི་སྒོ་བསྡམས་ནས་བསྡད་ཡོད་མ་རེད། འོ་དེ་བུད་མེད་བཟང་པོ་ཟེར་ན་དེ་རེད་དེ་རེད། ཨ་ནི་སོ་སོའི་མི་ཚེ་གཏན་གྲོགས་དེ་ལ་རྩེ་གཅིག་གིས་ཨ་ནི་བློ་གཏད་ནས་བསྡད་ཡོད་རེད་བ། འོ་དེ་བུད་མེད་བཟང་པོ་ཟེར་དེ་རེད། ད་བུད་མེད་ཡན་པོ་དེ་ཚོ་ཨ་ནི་ད་སྤྱི་ཚོགས་ནང་ལ་འཁྲུག་རྐྱེན་ཤུགས་ཆེན་པོ་བྱེད་པ་དེ་ང་ཚོ་དངོས་ཡོད་གནས་ཚུལ་ད་མཐོང་བསྡད་ཡོད་རེད་བ། བྱས་ཙང་བུད་མེད་ཟེར་མཁན་དེ་ཏག་ཏག་ཅིག་མ་བསྡད་ན་ཨ་ནི་སྤྱི་ཚོགས་ནང་འཁྲུག་རྐྱེན་མང་པོ་བྱས་སྡེ་འཁྲུག་ཕུང་འཁྲུག་ཞེ་པོ་ཡོང་བ་ཡིན་པ་རེད། བུད་མེད་ཀྱི་ལུས་མི་ཐུབ། རྩྭ་ཡི་ཆུ་མི་ཐུབ། མཛའ་བོས་གསང་མི་ཐུབ། མཛའ་བོ་ཟེར་ན་ཕན་ཚུན་གཅིག་གིས་གཅིག་ལ་བློ་དཀར་བ་དེ་ཚོ་གིས་ཨ་ནི་ང་མི་ལ་མ་ལབ་ཟེར་ནས་སྙིང་གཏམ་ཅིག་བཤད་ན་ཨ་ནི་ཁོས་གཞན་དག་ལ་ཕར་བཤད་བཞག་ནས་དེ་གོ་ལོག་པུ་ར་སྐྱེས་འགྲོ་རེད་བ། མཛའ་བོས་གསང་མི་ཐུབ། བཙན་པོས་ནོར་འཕྲོག་ཨ་ནི་ཕྱུག་པོས་ནོར་མི་ཐུབ། ཁྲམ་པས་བློན་པོ་བྱེད། དད་པས་དགེ་བ་མི་དྲན། དྲན་པས་བཀུར་གནས་བཤིག་སྒོམ་པ་ཁྱིམ་པ་ལ་སྨོན། སྒོམ་པ་ཁྱིམ་པ་ལ་སྨོན་ཟེར་ན་ད་ཧུར་སྒྲུབ་པ་བརྒྱབ་ནས་བསྡད་མཁན་གྱི་སྒོམ་ཆེན་དེ་ཚོ་ཡང་ཁྱིམ་པ་དེ་ཚོ་ལ་ཡིད་སྨོན་བྱེད་པ། ད་སྒོམ་པ་ཟེར་མཁན་དེ་ཚོ་ད་སྒྲུབ་པ་ལ་རྩེ་གཅིག་ཞུགས་ཡོང་དུས་གང་ལ་ཁྱིམ་པའི་ཆོས་སྤངས་ནས་ད་གནས་དབེན་པ་ལ་ཞུགས་དགོས་རེད་བ། གནས་དབེན་པ་དེ་ཆོ་མི་འདུག་ཟེར། ཁྱིམ་པ་དེ་ཚོ་སྐྱིད་ཤག་རེད་ཤག་ཟེར་རེད་རེད། ད་ཆོས་ཀྱིས་མ་ཐུལ་ན་ཨ་ནི་སྐྱོན་དེ་ཡོང་གི་རེད་བ། རྒན་རྒོན་ཤི་བ་ལ་སྨོན་ཟེར། ད་རྒན་རྒོན་དེ་ཚོ་ཤི་ན་ཡག་ས་རེད་ཟེར་གྱི་ཡོད་མ་རེད། འོ་དེ་འདྲའི་ཚིག་ངན་སྨྲ་མཁན་གྱི་རིགས་དེ་ཚོ་ཨ་ནི་ཞེ་པོ་ཅིག་ཐབས་སྡུག་ཡིན་པ་རེད། རྒན་རྒོན་ཤི་བ་ལ་སྨོན་ཟེར། ཆོས་རྫུན་པ་ལ་མཁས། ཞིང་ཁྲམ་པ་ཁྲམ་པ་དག་ཨ་ནི་ཡོན་ཏན་གསར་པ་མཁས། རྙེད་པ་ལོག་པས་འཚོ་བས་འཚོ། དྲིན་ཅན་གྱི་ངོ་ལ་འཇུག་མེད་པ། དྲིན་ཅན་གྱི་ངོ་ལ་འཇུག་མེད་པ་སྔགས་སུ་བགྲང་། དྲིན་ཅན་གྱི་ངོ་ལ་འཇུག་མེད་པ་སྔགས་སུ་བགྲང་། ཡི་དྭགས་ལྷར་བསྒོམ། ཡི་དྭགས་ལྷར་བསྒོམ་ཟེར། ཡི་དྭགས་ཚོས་སྐབས་རེ་སྐབས་རེ་ང་ཚོ་ལ་གནོད་པ་བྱེད་ཀྱི་ཡོད་རེད། གནོད་པ་བྱེད་ཡོང་དུས་གང་ལ་ཡི་དྭགས་དེ་ལ་གཏོར་མ་འདྲ་བོ་ཞིག་བསྐྱལ། ཨ་ནི་ཅིག་དེ་འདྲའི་ཅིག་འཇིག་རྟེན་པའི་ཆོ་ག་འདྲ་བོ་འདྲ་བྱེད་ཀྱི་འདུག་བ། འོ་དེ་འདྲ་བྱེད་ཡོང་དུས་གང་ལ་དེ་ཡང་གནས་སྐབས་ན་ཚ་དེ་ལས་དྲག་འགྲོ། ན་ཚ་དྲག་དུས་གང་ལ་ཡི་དྭགས་དེ་བརྟེན་ནས་དེ་སོ་སོའི་ན་ཚ་དེ་ཡི་དྭགས་ཀྱིས་བཏང་པ་རེད་དེ། ཡི་དྭགས་དེ་ལ་གཏོར་མ་ཞིག་བྱིན་ཡོང་དུས་གང་ལ་ན་ཚ་དྲག་ཡོང་དུས་གང་ལ་ཡི་དྭགས་དེ་ང་བསྐྱབས་སོང་ཟེར། ཁོས་གནོད་པ་བཏང་བ་དེ་ཧ་མ་གོ་བ་བྱས་ཁོས་ང་བསྐྱབས་བྱུང་ཟེར་བྱས་ནས་དེ་ཡི་དྭགས་ལ་སྐྱབས་བཅོལ་བ་རེད། འོ་དེ་ཟེར་བ་རེད། ད་འཇིག་རྟེན་པའི་ཆོས་བྱེད་མ་ཤེས་པ་ཡིན་ན་འཇིག་རྟེན་གྱི་ཆོ་ག་རེད་བ། འཇིག་རྟེན་གྱི་དྲེགས་པ་བསྟོད་མཁན་དེ་ཚོ་ལ་ ཨ་ནི་ཞེ་པོ་ཅིག་ཡིད་ཆེས་བྱས་ཡོང་དུས་ག་ལ་གནོད་པ་བཏང་མཁན་ཁོ་རང་རེད། ཨ་ནི་གནོད་པ་བཏང་མཁན་གྱི་ཁོ་རང་ཡིན་ཙང་ཁོ་རང་གིས་གནོད་པ་བཏང་ཡ་དེ་མཚམས་བཞག་ཡོང་དུས་ག་ལ་ང་ཚོ་ལ་ཕན་པའི་རྣམ་པ་འདྲ་བོ་ཚོར་ནས་དེ་ཨ་ནི་བས་ཁྱོད་ངའི་ན་ཚ་ལས་སྐྱབས་མཁན་གང་མེད་ཚད་ཡིན་ཟེར་ཡོད་རེད། གནོད་པ་ཁོ་རང་རང་གིས་བཏང་པ་རེད། ན་ཚ་ཁོ་རང་རང་གིས་བཏང་པ་རེད། དེར་སྔགས་པ་འཇིག་རྟེན་དྲེགས་པ་བཏུལ་མཁན་ཡོད་རེད་བ། འོ་འདི་དྲེགས་པ་འཇིག་རྟེན་དྲེགས་པ་དང་འཇིག་རྟེན་པའི་ཆོས་བྱེད་མཁན་གཉིས་ཀ་ད་ང་ཚོ་མ་སོང་ན་དེ་རེད། ཁ་མཐུན་བྱས་པ་དང་གཅིག་པ་རེད་ད། འོ་དེ་ཚོ་ང་ཚོ་ད་གོང་ས་མཆོག་ཐུགས་རྗེ་བཀའ་དྲིན་གྱིས་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་རྣམ་གཞག་མང་པོ་ཞིག་བཤད་བསྡད་ཡོད་རེད་བ། ད་ངོ་མ་ང་ཚོ་དེ་རེད་བ། དོལ་རྒྱལ་གྱི་རྣམ་གཞག་དེ་ནི་མང་ཆེ་ནས་ང་ཚོ་འཇིག་རྟེན་པའི་ལྷ་དང་འཇིག་རྟེན་ལས་འདས་པའི་ལྷ་དེ་ཡག་པོ་ཞིག་ངོ་ཤེས་བསྡད་རེད་ད། དོལ་རྒྱལ་བཀའ་དྲིན་གྱིས། འོ་དེ་འདྲ་དོལ་རྒྱལ་ཁོ་རང་ཡང་དེ་འདྲ་ཡིན་པ་རེད། ཁོ་བསྟེན་ནི་ཨ་ནི་ཁོས་སྐབས་རེ་ཞིག་གནོད་པ་སྐྱེལ་དགོས་རེད། གནོད་པ་དེ་སྐྱེལ་ཡོང་དུས་གང་ལ་ད་ཁོ་ལ་གཏོར་མ་ཞིག་བྱིན་ཡོང་དུས་གང་ལ་ཁོས་གནོད་པ་དེ་ལས་དྲག་འགྲོ་རེད། ཨ་ནི་ཁོ་བས་ཞེ་པོ་ཅིག་བས་ཞེ་པོ་ཅིག་སྐྱབས་མཁན་ཡིན་པའི་བཟོ་འདྲ་ཅིག་གོ་ང་ཚོས་ཚོར་གྱི་ཡོད་རེད། དོན་དམ་པ་ལ་ན་ཚ་བཏང་མཁན་ཁོ་རང་རེད་དེ་རེད་བ། གནོད་པ་བཏང་མཁན། འཇིག་རྟེན་དྲེགས་པ་ཚོས་དེ་འདྲ་བྱེད་དགོས་རེད། འོ་དེ་བྱས་ནས་ཡི་དྭགས་ལྷར་བསྒོམ་ཟེར་དེ་འོ་དེ་འདྲ་རེད། ཡོད་པའི་ཟས་སྒོམ་མེད་པའི་ཡོན་ཏན་སྒྲོག་ཁ་ཟས་ལ་དགའ། ལུས་ཉལ་ལ་དགའ། ད་བས་ཉལ་ཡ་ལ་དགའ་བོ་ཞེ་པོ་བྱེད། ཆོས་མ་བྱས་པ་བྱས་ཉལ་ཡ་རང་ལ་དགའ་བོ་བྱེད་བསྡད་པ་འོ་དེ་འདྲ་ཟེར་བ་རེད། མ་བརྟགས་པར་འཁང་རྐྱེན། བརྟག་དཔྱད་ཅི་ཡང་མ་བྱས་པ་བྱས་ཨ་ནི་གཅིག་ལ་སྐྱོན་འཛུགས་བྱེད་པ། སྒྲུབ་པར་སྒྲུབ་རེད། མ་བསླབ་པར་མཁས་པ་རེད། མ་དྲས་པར་དྲས། མ་དཀྲོགས་པར་དྲས། མི་རིགས་པའི་ལས་བྱེད། མི་འཐད་པའི་གཏམ་དོ། ད་ཚོ་གོ་བདེ་བོ་དང་ཞེ་ཐོག་ལ་རུག་རུག་གེ། འགྲོགས་དགའ་ལ་གཞུང་ངན་དེ་འདྲས་ཀྱིས་གང་བའི་དུས། དེའི་དུས་སུ་སངས་རྒྱས་བསྟན་པ་ནུབ་འགྲོ་བ་ཡིན་ནོ་ཟེར། ད་དེ་འདྲས་ཀྱི་དུས་ཚོད་ལ་ད་སངས་རྒྱས་བསྟན་པ་ནུབ་འགྲོ་བ་རེད། འོ་དེ་འདྲས་གསུངས་པ་ཡིན་པ་རེད། ཡང་ཀུན་དགས་ཞུས་པ། དེ་འདྲ་བ་དང་ཇི་ལྟར་འགྲོགས་ཞུས་པས། དེ་འདྲས་ཀྱི་ད་མིའི་སྤྱི་ཚོགས་ཡིན་ན་རེད། ཨ་ནི་རང་བཞིན་ངན་པ་དེ་འདྲས་ག་འདྲས་ཟེར་ནས་འགྲོགས་ཀྱི་རེད། ཀུན་དགས་ཞུས་པ། དེ་འདྲར་ཇི་ལྟར་འགྲོགས་ཟེར། དེའི་མཉམ་དུ་ག་འདྲས་ཟེར་ནས་འགྲོགས་དགོས་པ་རེད། ག་འདྲས་ཟེར་ནས་ང་ཚོ་གཤིབ་དགོས་པ་རེད་ཟེར་ཡོང་དུས་ག་ན་དེ་འདྲ་མི་ལ་བློ་མ་གཏོད་ཟེར། དེ་འདྲས་ད་དེ་ལ་བློ་གཏད་རྒྱུ་ཡོད་མ་རེད་ཟེར། དེ་འདྲས་ཀྱི་མི་རིགས་མི་ངན་གྱི་རིགས་དེ་ཚོ་བློ་གཏད་རྒྱུ་ཡོད་མ་རེད། གྲོས་མ་དྲིས། གྲོགས་མ་བཅོལ་ཟེར། ལན་མ་བྱས། ཕན་མ་ཐོགས་ཟེར། ངན་ལ་ཕན་ཐོགས་ན། འོ་མ་སྐྱེ་བོའི་བདུད་རྩི་དེ་སྦྲུལ་ལ་བྱིན་ན་དུག་འཕེལ་ལོ་ཟེར་ལབ་རེད། འོ་མ་ཟེར་མཁན་དེ་སྐྱེ་བོ་དམ་པ་ཅིག་བདུད་རྩི་རེད། སྐྱེ་བོ་དམ་པ་དེ་སྐུ་གཟུགས་འཕེལ་བ་ཡིན་ན་སྤྱི་ཚོགས་ནང་ལོགས་ལ་དམ་པའི་ཆོས་འཕེལ་བ་དང་དགེ་བ་འཕེལ་འགྲོ་གི་རེད་བ། ད་སྦྲུལ་ལ་བྱིན་ན་དུག་འཕེལ་འགྲོ། དུག་འཕེལ་ན་དུག་དེ་སྲོག་བཅད་དགོས་རེད་བ། འོ་དེ་ནང་བཞིན་ཕན་མ་ཐོགས། གནོད་པ་མ་བྱེད། འབྲེལ་མ་བྱེད། གྲོགས་མ་བྱེད། བརྗེ་པོར་མ་བཀུར་ཟེར། དེ་འདྲས་ཀྱི་དཔོན་ངན་དེ་ཚོ་ལ་གུས་ཞབས་མ་བྱེད། བདེན་པར་མ་འཛིན། ཁོང་ཚོས་བདེན་བདེན་འདྲ་བོ་དྲང་མདོག་ཁ་བོ་གཡོ་སྒྱུ་བཤད་པ་ཚོ་ལ་བདེན་པ་ལ་ངེས་ལེན་ཡིད་ཆེས་བྱེད་ཀྱི་ཡོད་མ་རེད། གཏམ་མ་མང་། སྐད་ཆ་མང་པོ་མ་བཤད། ད་ནང་བཞིན་སྤྱོད་པ་མ་དོར། རང་གི་སྤྱོད་པ་བཟང་པོ་དེ་རྩ་ནས་མ་དོར། གཏོང་མ་བྱེད། དཀྱིལ་མ་ཞུགས། གཉེན་མ་འདེབས། མི་མཛའ་མ་བཤད། ནོར་མ་བསྟུན། འདྲིས་མ་བྱེད། སྙིང་མ་གཏད། ཡོན་ཏན་མ་སློབ། གདམས་ངག་མ་བྱིན། ཁུར་དུ་མ་བསྐོར། བེལ་མ་བསྒྲིགས། གདམས་ངག་མ་བྱིན་ཟེར་དེ་དེ་འདྲའི་མི་ངན་ལ་གདམས་ངག་མ་བྱིན་གསུངས་པ་ཡིན་པར་གདའ། མི་ངན་དེ་ཚོ་ལ་ཟེར་བ་རེད། དཔོན་ངན་དང་མི་ངན་དེ་ཚོ་ལ། འཁོར་དུ་མ་བསྐོར། ད་བླ་མ་ཡིན་ན་བླ་མའི་ཆོས་གྲལ་ནང་ལོགས་ལ་རྩ་ནས་བཅུག་རྒྱུ་ཡོད་མ་རེད། དམ་ཉམས་སྡིག་ཅན་དེ་ཚོའི་རིགས་དེ་ཚོ་གྲལ་མ་བསྒྲིགས། དེ་འདྲའི་གྲལ་ལ་མ་འགྲོ། རེ་བ་མ་བྱེད་ཟེར། ཐབས་ཀྱིས་ཆོལ། ཁོ་དང་དེ་འདྲའི་མི་ངན་རིགས་དེ་གྱད་དེ་ཨ་ནི་དཔེ་ཤུགས་ཀྱིས་གང་ལྟར་ཐབས་ཤེས་བྱས་ནས་འདི་དང་ད་ཁ་ཁ་བྱས་ཐབས་ཤེས་བྱེད་དགོས་རེད། ཐབས་ཀྱིས་ཆོལ། ཡུད་ཀྱིས་འགྲོགས། ཨང་སེ་བ་གྱིས། རྒྱང་ངེས་སྡོད། ཐག་རིང་ཚོད་བྱས་འདི། འདྲིས་ན་མི་ཤེས་ཀྱིས། ཨེ་མཐོང་ཟེར་ན་མ་མཐོང་ཟེར་གྱིས་ཤེས་ཟེར། མཐོང་བྱུང་ཟེར་ན་མཐོང་མ་སོང་ལབ། ཨེ་ཐོས་ཟེར་ན་མ་ཐོས་ཟེར། ཨེ་ཤེས་ཟེར་ན་ཤེས་ཀྱི་མེད་ཟེར་ལབ་ཟེར། ཁོང་ཚོ་ལ། དེ་འདྲས་ཀྱི་མི་ངན་གྱི་རིགས་དེ་ཚོ་ལ་ཟེར་བ་རེད་ད། ཨེ་ཡོད་ཟེར་ན་མེད་ཟེར། ཟས་ཀྱང་མ་ཟ། ནོར་ཡང་མ་ལེན། གྱོང་རང་གིས་ཁུར། ད་ཀ་ཁོ་ལ་བྱིན། བསྟོད་ར་སྨད་ར་མ་བྱེད། འཛིན་དང་ཕྱོགས་ཆ་མ་བྱེད། ཚིག་ལ་རྒྱལ་ཁ་མ་བྱེད། བཟོད་པ་སྒོམ་ལ་བསྔོ་བ་གྱིས། འོ་དེ་འདྲས་གསུངས་ཤག་ད་དཔེ་གནད་འགག་ཞེ་པོ་ཞིག་གསུངས་འདུག་ཨ། འོ་དེ་འདྲས་གསུངས་ཤག་ཨ་ནི་ལྗོན་ཤིང་གི་མདོ་ཡི་ནང་ལ། འཕགས་པ་ལྗོན་ཤིང་གི་མདོ་ཟེར་དེའི་ནང་ལ་ག་རེ་གསུངས་ཤག་ཟེར་ན། སྐྱེ་བོ་སོ་སོ་བློ་ངན་པ། མུ་སྟེགས་ལ་ནི་ཡིད་ཆེས་ཤིང་། ལས་ཀྱི་དོན་དུ་ཚེར་མ་གཅོད། ཚེར་མས་ཁྲོ་བ་ག་ལ་འགྱུར། ཡང་འབུ་གྲོགས་འདོད་པ་ལ། བ་འདུས་ནང་དུ་འཐུམས་པ་བཞིན། སྲོག་འཕྲོག་སྐྱོབ་པའི་ཕྱི་ཕྱིར་གདམས་གསུངས། ད་འདི་འགྲེལ་བཤད་བརྒྱབ་ན། སོ་སོ་སྐྱེ་བོ་བློ་ངན་པ་ཟེར། ད་ང་ཚོ་སོ་སོ་སྐྱེ་བོ་ཟེར་ན། ཨ་ནི་ཟབ་མོ་སྟོང་པ་ཉིད་དང་མི་རྟག་པ་མ་རྟོགས་པའི་ད་གང་ཟག་ང་རང་ཚོ་འདྲ་དེ་ལམ་རྒྱུད་ལ་མ་ལྡན་པའི་གང་ཟག་དེ་ཚོ། ཨ་ནི་ཉོན་མོངས་ཡོད་ཙང་ཀ་ཉོན་མོངས་ཀྱི་རང་བཞིན་ཅན་ཡིན་ཙང་ཀ་ཨ་ནི་འདི་བློ་ངན་པ་འདི་ལ་བརྟེན་ནས་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། མུ་སྟེགས་པ་ལ་ཡིད་ཆེས་བྱེད་ཀྱི་རེད། མུ་སྟེགས་པའི་ཆོས་ལ་ཡིད་ཆེས་བྱེད་ཀྱི་རེད། ནང་པའི་ཆོས་བླ་ན་མེད་པ་འདི་ལ་ཡིད་ཆེས་མ་བྱས་པ་བྱས། མུ་སྟེགས་པའི་ཆོས་ཡག་པོ་འདུག་ཟེར་འདྲ་བོ་འདྲ། ད་དེ་རིང་ཁ་སང་འགའ་ཤས་འདུག་ཨ། ཡེ་ཤུའི་ཆོས་ཡག་པོ་འདུག་ཧིན་དུ་ཆོས་ཡག་པོ་འདུག་ཟེར་མཁན་དེ་འདྲ་འདུག་ཨ། ནང་པའི་ཆོས་ཀྱི་གནད་དེ་ཧ་མ་གོ་མ་ཤེས། འོ་ལས་ཀྱི་དོན་དུ་ཚེར་མ་གཅོད། ཚེར་མས་ཁྲོ་བ་ག་ལ་འགྱུར། དཔེར་ན་འབུ་གྲོགས་འདོད་པ་ལ། བ་འདུས་ནང་དུ་འཐུམས་པ་བཞིན། ད་འབུ་དེ་ཚོ་བ་གི་ནང་ལ་སྐྱིད་པོ་ཞེ་པོ་ཅིག་འགྲོ་བའི་སྐད་ཆ་རེད་དེ། བ་ཡི་ནང་ལོགས་ལ་ཁོ་རང་གི་སུག་ལག་པ་ཚོ་ལ་སྡེར་མོ་ཡོད་རེད་བ། སྡེར་མོ་དེ་བ་དེ་ལ་འཁྲིལ་ཡོང་དུས་སྒང་ལ་ག་ཚོད་གོམ་པ་བརྒྱབ་ན་སྡུག་ཏུ་སྡུག་ཏུ་སྡུག་ཏུ་ཁོ་བསྡམས་འགྲོ་བ་རེད། འོ། དཔེར་ན་འབུ་གྲོགས་འདོད་པ་ལ། བ་འདུས་ནང་དུ་འཐུམས་པ་བཞིན། སྲོག་འཕྲོག་སྐྱོབ་པའི་ཕྱི་ཕྱིར་གདམས་ཟེར། ད་ང་རང་ཚོ་སོ་སོ་སྐྱེ་བོ་དེ་གྱད་དེ་ག་ཚོད་བྱ་བ་བྱས་ནས་བས་ཅིག་ཞེ་པོ་བྱས་པའི་སྐད་ཆ་ཡིན་ན་ཡང་ད་འཁོར་བའི་འདམ་དུ་སྡུག་ཏུ་སྡུག་ཏུ་དིམ་འགྲོ་བ་རེད་ད། བྱས་ཙང་ད་འཁོར་བ་ལས་ཐར་བ་ལ་ད་མི་རྟག་པ་དང་སྟོང་ཉིད་ལ་ཤུགས་རྒྱབ། སེམས་པ་བཟང་པོ་བྱང་ཆུབ་སེམས་ལ་སློབ་སྦྱོང་བྱ་ཤུགས་རྒྱབ། འོ་དེ་གསུངས་པ་ཡིན་པ་རེད། འོ་ལས་ག་རེ་གསུངས་ཤག་ཟེར། འགྲོ་བའི་དེད་དཔོན་གཅིག་པུ་ཚད་མེད་བློས། ལེགས་པར་ཡོངས་སུ་བརྟགས་ན་རིན་ཆེ་བས། འགྲོ་བའི་ནད་དང་བྲལ་བར་འདོད་པ་རྣམས། རིན་ཆེན་བྱང་ཆུབ་སེམས་ལེགས་པར་བཟུང་གསུངས་ཤག་བྱས་ཙང་ད་འགྲོ་བའི་དེད་དཔོན་གཅིག་པུ་དེ་སུ་རེད་ཟེར་ན། བྱང་ཆུབ་སེམས་རྒྱུད་ལ་ལྡན་པའི་གང་ཟག་དེ་རེད། འདི་ད་བློ་གཏད་ས་ཡོད་ན་མེད་ན་ད་རེད། ལེགས་པར་ཡོངས་སུ་བརྟགས་ན་རིན་ཆེ་བས། ད་དེ་ལ་བརྟག་དཔྱད་བྱས་བྱས་བྱས་པ་ཡིན་ན་ད་དེ་ལས་རིན་ཐང་ཆེ་བ་ཡོད་མ་རེད། འགྲོ་བའི་ནད་དང་བྲལ་བར་འདོད་པ་རྣམས། རིན་ཆེན་བྱང་ཆུབ་སེམས་ལེགས་བརྟན་པར་བཟུང་ཟེར། ད་འགྲོ་བའི་ནད་དང་བྲལ་བར་འདོད་པ་ཟེར། ད་འགྲོ་བ་སེམས་ཅན་གྱི་སྡུག་བསྔལ་དེ་ལས་ཐར་བར་འདོད་མཁན་གྱི་གང་ཟག་དེ་ཚོ་ཨ་ནི་བྱང་ཆུབ་སེམས་ཁོ་རང་རང་ལ་བསམ་བློ་བཏང་དང་ཟེར། ད་འོ་དེ་འདྲ་གསུངས་པ་རེད། ད་དེ་ནི་མ་མདོ་ཡི་ཚིག་དེ་འདྲ་དྲངས་ཤག་འོ་ལགས་སོ། ད་འགྲེལ་པ་འདི་ནང་ལ་ཚིག་མང་པོ་འདུག་ཨ། ད་གནད་ཆེན་པོ་རྐྱང་རྐྱང་རེད་ཤག་འདི་ངས་ཆ་ཚང་མ་ཀློག་ནས་ཞུས་བཞག་པ་ཡིན། ད་དེ་ནི་དིང་རི་རྒྱ་ཚ་མ་99པ་འདི་ནང་ལ། མ་རིག་འཁྲུལ་བ་ཕུང་འདྲེའི་རྩ་བ་ཡིན། ཤེས་བཞིན་དྲན་པས་ཟུངས་ཤིག་དིང་རི་བ། མ་རིག་འཁྲུལ་མ་རིག་ཟེར་དེ་མ་ཤེས་པ། མ་ཤེས་པ་ལ་བརྟེན་ནས་ཨ་ནི་ང་ཚོ་འཁོར་བའི་འདམ་དུ་བྱིང་བ་རེད། བྱས་ཙང་ད་ཤེས་དགོས་པ་རེད། ག་རེ་ཤེས་དགོས་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། དང་པོ་དེ་ལ་སྡུག་བསྔལ་ཤེས་པར་བྱ་གསུངས་བཞག་འདུག་ཨ། ཤེས་དགོས་དེ་སྡུག་བསྔལ་དེ་ཤེས་དགོས་རེད། བྱས་ཙང་ཀ་ད་དེ་སྡུག་བསྔལ་དེ་ཤེས་ན་དེ་སྡུག་བསྔལ་དེ་བྲལ་བར་འདོད་པའི་བློ་དེ་གིས་ཨ་ནི་ག་རེ་བྱེད་རེད་ཟེར་ན་ཨ་ནི་ཀུན་འབྱུང་སྤང་དགོས་རེད། དེ་སྡུག་བསྔལ་འབྱུང་བྱེད་ཀྱི་རྒྱུ་ཉོན་མོངས་དེ་སྤང་དགོས་རེད་གསུངས། མ་རིག་འཁྲུལ་བ་ཕུང་ཁྲོལ་རྩ་བ་ཡིན། བྱས་ཙང་མ་ཤེས་པ་དེ་ཨ་ནི་གོ་ལོག་ཆ་ཚང་དེ་སྐྱེ་བ་རེད། ད་སྡུག་བསྔལ་ཤེས་ན་སྡུག་བསྔལ་སྡུག་བསྔལ་དུ་ཤེས་ན་ཨ་ནི་དེའི་རྒྱུ་ཉོན་མོངས་དེ་ག་དེ་སྤང་། དེ་སྤངས་ནས་སྤངས་པ་ཐོབ་པའི་འགོག་བདེན་ཐོབ་རྒྱུ་ཡོད་པ་དེ་ལ་བརྟེན་ནས་སྤྲོ་བ་སྐྱེ། སྤྲོ་བ་སྐྱེ་བ་དེ་ལ་བརྟེན་ནས་སྙིང་སྟོབས་ཅིག་སྐྱེས་ནས་ཨ་ནི་ལམ་གཉེན་པོ་བསྟེན་ཡ་དེ་ལ་ཨ་ནི་བརྩོན་འགྲུས་ཀྱིས་ཨ་ནི་རྟ་ལ་ཞོན་ནས་ཨ་ནི་ལམ་མཐར་ཕྱིན་པར་འོ་དེ་འདྲ་ཡོང་བ་ཡིན་པ་རེད། བྱས་ཙང་མ་རིག་པ་དེ་ལ་བརྟེན་ནས་གོ་ལོག་ཆ་ཚང་མ་རིག་པའི་དཔེར་ན་རྟེན་འབྲེལ་12ནང་ནས་དང་པོ་དེ་མ་རིག་པ་རེད་དོ། མ་རིག་པ་དེ་ལ་བརྟེན་ནས་རྟེན་འབྲེལ་12ཆ་ཚང་རྒ་ཤི་བར་དུ་ཡོང་གི་འདུག་བྱས་ཙང་མ་རིག་འཁྲུལ་བ་དེ་ཕུང་ཁྲོལ་རྩ་བ་དེ་རེད། ད་ང་ཚོ་སྦྱང་དགོས་པ་རེད། ད་ང་ཚོ་ད་དེ་དཔལ་དམ་པ་སངས་རྒྱས་ཀྱི་དིང་རི་བརྒྱ་རྩ་མ་དེ་བགྲོ་གླེང་བྱས་ཏེ་ང་ཚོ་ད་གཅིག་གིས་གཅིག་ལ་ང་ཚོ་ཕན་ཚུན་བགྲོ་གླེང་བྱས་ནས་ཁ་ཕན་ཚིག་ཕན་ཁོ་ཤེས་པའི་ཆེད་དུ་དེ་རེད་བ་ད། མ་རིག་འཁྲུལ་བ་ཕུང་ཁྲོལ་རྩ་བ་ཡིན། ཤེས་བཞིན་དྲན་པས་ཟུངས་ཤིག་དིང་རི་བ། ད་དེ་ཤེས་པ་དེ་ག་དེ་བརྗེད་མ་བཅུག་ད་དྲན་པས་ཟུངས་ཤིག་དྲན་པས་མ་བཟུང་ན་དེ་རིང་ཤེས་སང་ཉིན་བརྗེད་ཨ་ནི་ཤེས་པའི་ཤེས་གོ་མ་ཆོད་པ་རེད། འོ་ད་དྲན་པས་བཟུང་དགོས་པ་ཡིན་པ་རེད། བྱས་ཙང་ཕུང་པོ་ལ་བདག་དང་བདག་གིར་ལྟ་བའི་མ་རིག་པའི་འཁྲུལ་བ་ཐམས་ཅད་ནི་ཨ་ནི་མ་རིག་པ་ཐམས་ཅད་ཀྱི་འཁྲུལ་བ་ཐམས་ཅད་ཀྱི་འབྱུང་གནས་སམ་ཕུང་ཁྲོལ་རྩ་བ་ཡིན་པས་ལུས་སེམས་ཡང་ཡང་བརྟག་པའམ་བྱ་ར་བྱེད་པའི་ཤེས་བཞིན་དང་བླང་དོར་གྱི་གནས་ལ་མི་བརྗེད་པའམ་དམིགས་རྣམ་མི་བརྗེད་པའི་དྲན་པས་ཟུངས་ཤིག་གསུངས་བཞག་ད་དཔལ་དམ་པ་སངས་རྒྱས་དྲན་པས་ཟུངས་ཟེར་ཏེ་འོ་དེ་དེ་འདྲའི་གི་དགེ་བ་དེ་ག་དེ་ལ་ཨ་ནི་དྲན་པས་ཟུངས། དགེ་བ་ཟེར་ན། བདག་མེད་རྟོགས་པའི་བློ་དེ་སྙིང་པོ་དང་དེའི་ཕན་ཡོན་དང་། དེའི་ཡོན་ཏན་དང་དེའི་འབྲས་བུ་དེ་ག་དེ་ལ་ཨ་ནི་ཤེས་བཞིན་དང་དྲན་པས་བཟུང་བའི་ཐོག་ནས་ཨ་ནི་དེ་ལ་གོང་ནས་གོང་འཕེལ་དུ་ཨ་ནི་སློབ་པ་དང་ཨ་ནི་རྒྱུད་ལ་སྐྱེད་པར་བྱེད་པ་དེ་རེད་འདུག་བ། བླང་དོར་གྱི་གནས་མི་བརྗེད་པའམ་དམིགས་རྣམ་མི་བརྗེད་པའི་དྲན་པས་ཟུངས་ཤིག་གསུངས་འདུག་བ། འོ་དེ་གསུངས་ཤག་དེ་ཡང་། ཤེས་བཞིན་དྲན་པས་ཟུངས་ཤིག་འཁྲུལ་བས་མི་གོ་བ་ཡིན་གྱི་ཀུ་མུ་དའི་དགོངས་པ་ཡིན་ཟེར། ཀུ་མུ་ད་ཟེར་གྲུབ་ཆེན་དེའི་དགོངས་པ་རེད་ཟེར། ཤེས་བཞིན་དྲན་པས་བཟུང་ན་རེད་བ། འཁྲུལ་བ་ཡི་སྐྱོན་གོས་ཀྱི་མ་རེད། གོ་ལོག་སྐྱེ་གི་མ་རེད། མ་ཤེས་པ་ལ་བརྟེན་ནས་ཨ་ནི་འཁྲུལ་བ་རེད་གསུངས། ད་འོ་དེ་བྱས། ད་དེ་ནས་ཡང་བླ་མ་ཆ་ཆུང་པས་ག་རེ་གསུངས་ཤག་ཟེར་ན་དམ་པ་རིན་པོ་ཆེའི་ཞལ་ནས། བུ་ཁྱོད་བླ་མའི་ཐུགས་ཟིན་ཡིན་པས། གདམས་ངག་ཐུགས་ཀྱི་ཉིང་ཁུ་དགོས་པས་འདི་ཚོ་སེམས་ལ་ཟུངས་ཤིག་ཟེར་ནས་ཨ་ནི་བླ་མ་ཆ་ཆུང་པ་ལ་ཡང་དཔལ་དམ་པ་སངས་རྒྱས་ཀྱིས་ཁྱེད་རང་ད་ངས་བས་ཨ་ནི་སློབ་མའི་གཙོ་བོ་ཞིག་ཡིན་པས་ད་ཁྱེད་རང་འདི་ག་དེ་སེམས་ལ་བཞག་ཨ་གསུངས་ནས་ད་མ་བླ་མ་ཆ་ཆུང་པ་དེ་གཙོ་བོ་དེ་ཆེད་དུ་བྱ་བ་རེད་དེ་ད་ཞར་ལ་ད་ང་རང་ཚོ་ལ་འོ་དེ་འདྲས་གདམས་པ་རེད། ག་རེ་གདམས་ཤག་ཟེར་ན་དམ་པ་རིན་པོ་ཆེའི་ཞལ་ནས་བུ་ཁྱོད་བླ་མའི་ཐུགས་ཟིན་ཡིན་པས་གདམས་པའི་ཐུགས་ཉིང་ཁུ། ཐུགས་ཀྱི་ཉིང་ཁུ་དགོས་པས་འདི་ཚོ་སེམས་ལ་ཟུངས་ཟེར། ག་རེ་གསུངས་ཟེར་ན། ལར་ཆོས་ལ་ཕྱོགས་རིས་བཅད་ནས་ཉན་འདོད་ཙམ་ཙམ་མོ་བུ། ཕྱོགས་རིས་བྱས་འདི་དང་འདི་འདྲས་འདི་ཉན་ཐོས་རེད་འདི་རང་རྒྱལ་རེད་འདི་ཐེག་ཆེན་རེད་ཟེར་འདི་འདྲས་དབྱེ་བ་མ་བྱས། འོ་དེ་གསུངས། ཐོས་པའི་བྱེ་བྲག་ཕྱེ་ནས་ཤེས་པ་ཙམ་མོ་བུ། དུ་མ་རོ་གཅིག་པའི་རྟོགས་ན་མཁས་པ་ཡིན་ནོ་བུ། ཐམས་ཅད་སེམས་སུ་ཤེས་པས་ན་ཨ་ནི་མི་མཐུན་པ་མེད་དོ་བུ། ནམ་མཁའི་འོ་མ་འཐུངས་ན་ཚིམ་པར་འགྱུར་རོ་བུ། འོ་དེ་འདིར་དང་ཟབ་མོ་སྟོང་པ་ཉིད་ཟེར་བ་རེད། ནམ་མཁའི་འོ་མ་ཟེར་ན་ད་ཟབ་མོ་སྟོང་པ་ཉིད་དེ་རྟོགས་ན་ཨ་ནི། སེམས་ཚིམ་པ་ཚིམ་འགྲོ་གི་རེད། ཆོས་ཐམས་ཅད་ཀྱིས་ཚིམ་འགྲོ་གི་རེད། གཅིག་པུར་ཉམས་སུ་བླངས་ན་བྱིན་རླབས་ཤུགས་ལ་འབྱུང་བ་ཐུབ་བུ། གཅིག་པུ་དེ་ནི་ད་བླ་མ་སྒོམ་དགོས་པ་ཡིན་པ་རེད། བླ་མའི་རྣལ་འབྱོར་ལ་བརྩོན་དགོས་པ་ཡིན། དེ་འདྲ་བྱུང་ན་ཨ་ནི་བྱིན་རླབས་ཤུགས་ལ་ཡོང་གི་རེད། སྐྱེ་སྒོ་བཞི་ལ་འཇིགས་ན། རིག་པའི་རྩལ་སྦྱོངས་ཤིག་བུ། ལུས་ལ་ན་ཚ་བྱུང་ན་རིག་པ་སྟན་ལ་འཕྲོ་ཞིག་བུ། རྐྱེན་སྣང་ཡུལ་ལ་འཕྲོ་ན་རིག་པ་མང་དུ་ཕྱིན་ཅིག་བུ། བྱིང་རྨུགས་ཐིབས་པོར་སོང་ན་རིག་པ་མཁའ་ལ་གཡེར་ཅིག་བུ། དགེ་སྦྱོར་བྱེད་ཁར་འཚེར་ན་རིག་པ་རང་སར་ཞོག་ཅིག་བུ། རྣམ་རྟོག་བློ་ཁ་མང་ན་རིག་པ་གཅུན་ལ་བོར་ཅིག་བུ། དགེ་སྦྱོར་འཕེལ་བར་བྱུང་ན་དམ་བཅའ་ཕྱི་ལ་སྲིངས་ཤིག་བུ། མངོན་ཞེན་ཨ་འཐས་བྱུང་ན་འཁྲི་བ་བཙན་ཐབས་ལ་ཆོད་ཅིག་བུ། ཚེ་འདི་ཕྱི་འཛིན་ཐོངས་ལ་ཕྱི་མ་དོན་དུ་གཉེར་ཅིག་བུ། ཚེ་འདི་ཕྱི་འཛིན་ཐོངས་ལ་ཟེར་ན་ཚེ་འདིའི་ཆེད་དུ་འཛིན་པ་དེ་གྱད་དེ་ཕར་ཐོངས། ཚེ་ཕྱི་མ་ཕན་ཆད་ཀྱི་དམ་པའི་ཆོས་དོན་དུ་གཉེར་གསུངས། དུག་གསུམ་ལམ་དུ་ཁྱེར་ན་སྐུ་གསུམ་གོ་འཕང་ཐོབ་པ་བུ། དུག་གསུམ་ལམ་དུ་ཁྱེར་ཟེར་ཏེ་ཉོན་མོངས་དུག་གསུམ་ང་ཚོའི་རྒྱུད་ལ་ཡོང་གི་ཡོད་རེད་དེ་ན་ཉོན་མོངས་དུག་གསུམ་ཁོ་རང་ཕར་མ་སྤང་བ་བྱས་དེ་ལམ་ལ་ཕར་བསྒྱུར་བ་བྱེད་དགོས་རེད། ཉོན་མོངས་ལམ་ཁྱེར། ཞེ་སྡང་ལམ་ཁྱེར། གཏི་མུག་ལམ་ཁྱེར། ཨ་ནི་འདོད་ཆགས་ལམ་ཁྱེར་ཟེར་ཡོང་གི་འདུག་ཨ། ཁོ་ལམ་ལ་ཁ་བསྒྱུར་རེད། ད་དེ་ཚོ་ཟབ་མོ་སྟོང་པ་ཉིད་དང་ཨ་ནི་བྱང་ཆུབ་སེམས་རིན་པོ་ཆེ་ཧ་ཅང་ཚད་མཐོ་པོ་བསྒོམས་ནས། འོ་དེ་འདྲའི་སྒང་ནས་ཨ་ནི་ཉོན་མོངས་ལམ་ཁྱེར་ཟེར་དེ་ཡོང་གི་རེད། ལུས་སེམས་བདེ་བར་བྱས་ན་ལོངས་སྐུ་རྣམ་གཉིས་འབྱུང་བ་བུ། སྐུ་གསུམ་རང་ལ་བརྙེས་པས་འབྲས་བུ་ཐོབ་ཡིན་ནོ་བུ། དེ་ལྟར་དཀའ་ན་ཉན་ན་བུ་རབ་རྩེ་མོ་ཡིན་ནོ་བུ་ཟེར། འོ་དེ་འདྲས་ཀྱི་ཁྱེད་རང་གདམས་པ་དེ་གྱད་དེ་སྙིང་ལ་བཞག་ན་ཨ་ནི་ཁྱེད་རང་བུ་ཁྱེད་རང་ལྟ་བས་མཆོག་ཏུ་གྱུར་བ་རབ་དང་རྩེ་མོ་རེད་གསུངས་ཡིན་པ་རེད། དཔལ་དམ་པ་སངས་རྒྱས་ཀྱི་གདམས་པ་92པ་དེ་ནང་ལ་དུག་ལྔ་དུག་གསུམ་གཞོམ་ན་ལམ་དང་ཉེ། གཉེན་པོ་མཐུ་ལྡན་བསྟེན་ཅིག་དིང་རི་བ་གསུངས་ཤག་ད། དུག་ལྔ་དང་དུག་གསུམ་ཟེར་དབྱེ་བ་ཕྱེ་ཡོད་རེད། ངོ་བོ་དེ་ད་དུག་ལྔ་པོ་དེ་དུག་གསུམ་དུ་བསྡུས་འགྲོ་བ་རེད། ཡང་ཕར་བཀྲལ་ན་དུག་ལྔ་ཡང་བཤད་བཞག་ཡ་ཡོད་རེད། བྱས་ཙང་ད་དེ་འདྲས་ཀྱི་དུག་གསུམ་ཡིན་ན་རེད། དུག་ལྔ་ཡིན་ན་རེད། དེ་གྱད་དེ་ཕར་འཇོམས་ལ་གཉེན་པོ་མཐུ་ལྡན་བསྟེན་ཅིག་དིང་རི་བ་ཟེར། དེ་འདྲས་ཀྱི་དུག་གསུམ་པོ་དེ་ལམ་ལ་ཐག་ཉེ་པོ་བྱས་ཡིན་བྱས་ཆེད་དུ་ག་རེ་བྱེད་དགོས་རེད་ཟེར་ན་གཉེན་པོ་མཐུ་ཆེན་པོ་བསྟེན་དགོས་རེད། ཉོན་མོངས་ག་ཚོད་ཤུགས་ཆེན་པོ་སྐྱེས་ན་ཡང་། བྱས་ཙང་ད་འདོད་ཆགས་ལམ་ཁྱེར་ཞེ་སྡང་ལམ་ཁྱེར་ཟེར་དེ་རེད་ད། ཞེ་སྡང་ག་ཚོད་ཡར་ལངས་པ་ཡིན་ན་དེ་ཨ་ནི་ལམ་དུ་ཁྱེར་ཡོང་དུས་ག་ལ་དེ་གཉེན་པོ་མཐུ་ཆེན་པོ་ཞིག་དགོས་ཡ་རྒྱུད་ལ་སྐྱེ་ཡོང་དུས་ག་ལ་ཨ་ནི་ལམ་དང་རྟོགས་པ་ཐོབ་པ་ཞིག་སྐྱེ་ཡ་ཞིག་ཡོད་རེད། བྱས་ཙང་ད་རྫོགས་པ་ཆེན་པོ་དང་ཕྱག་རྒྱ་ཆེན་པོ་དང་ཨ་ནི་ཅིག་དེ་ད་དེ། ཟུང་འཇུག་ཟེར་དེ་ཚོ་གི་ཨ་ནི་ལམ་ཚད་མཐོན་པོ་སྒོམ་ཡས་དེ་འོ་དེ་འདྲ་ཡིན་པ་རེད་བ། གཉེན་པོ་མཐུ་ལྡན་བསྟེན་ཅིག་དིང་རི་བ་ཟེར། ད་དེ་ཚོ་ཧ་ཅང་གི་དེ་རེད། ད་གསང་སྔགས་ཀྱི་ལམ་གྱི་ཚད་མཐོ་བོ་ཡིན་པ་རེད། འདོད་ཆགས་དང་ཞེ་སྡང་དང་གཏི་མུག་ང་རྒྱལ་ཕྲག་དོག་ཟེར་དུག་ལྔ་ཟེར་དེ་དེ་རེད། དེ་གྱད་དེ་ཨ་ནི་ན་རེ་ཡང་ན་དུག་གསུམ་ཟེར་ན་རེ་དུག་ལྔ་ཟེར་ན་རེ། འོ་དེ་གྱད་དེ་ལ་ཨ་ནི་མར་གཉའ་བཅག་ནས་ག་ཚོད་ཉོན་མོངས་ཤུགས་ཆེན་པོ་བྱུང་ན་ཡང་ད་ག་ཚོད་ཀྱི་གཉེན་པོ་སྟོབས་ཆེན་པོ་བསྒོམས་ནས། འོ་ད་ང་ཁོང་ཁྲོ་ཞུ་ས་དུ་ད་རིང་ན་ངས་ཁོང་ཁྲོ་འདི་གཉེན་པོ་སྟོབས་ཆེ་ཚོད་བསྒོམས་ན་མ་གཏོགས་ངས་ཁོང་ཁྲོ་གི་གཞན་དབང་དུ་ཤོར་ས་རེད་བསམ་པའི་གི་འོ་དེ་འདྲས་ཀྱི་དེ་གི་སྒང་དུ་དྲན་ཤེས་བསྟེན་སོང་བ་ནང་བཞིན་གྱི། ང་ལ་ཉོན་མོངས་འདི་འདྲས་སྐྱེ་གི་འདུག་བ། ད་དེའི་གཉེན་པོ་འདི་ཨ་ནི་སྟོབས་ཆེན་པོ་ཞིག་དགོས། དཔེར་ན་ཁོང་ཁྲོ་ཤུགས་ཆེན་པོ་ལངས་ཡོང་དུས་སྒང་ལ་གཞན་ལ་གནོད་པ་ཤུགས་ཆེན་པོ་བྱེད་པའི་ཉེན་ཁ་ཡོད་ཙང་ཨ་ནི་བཟོད་པ་དང་བརྩོན་འགྲུས་གོ་ཆ་བསམ་གཏན་འདི་ཚོ་ཡང་སྟོབས་ཆེན་པོ་ཡང་སྒོམ་ཡས་ཅིག་ཡོད་རེད་བ། འོ་དེ་གསུངས་པ་རེད། འོ་དེ་འདྲས་གཉེན་པོ་མཐུ་ལྡན་བསྟེན་ཅིག་ གསུང་བ་རིམ་པ་རེད། འོ་འདི་ནང་ལ་ད་ཞི་བྱེད་ལས་ག་རེ་གསུངས་ཟེར། ཉོན་མོངས་པའི་དུག་རོ་བཅོམ་པ་ཙམ་ལ་དང་འདོད་ཁྲོ་ཤིན་པས་ཨེན་ཟེར་བའི་གསུང་ལས་བཅད་པར་དཀའ། དེའི་རྗེས་སུ་ཞུགས། ཞེ་སྡང་ངར་དྲག་པས་དབང་ཆེ་བ་དེས་ཁ་ལོ་བསྒྱུར། ཕྲག་དོག་མིག་རྣོ་བས་བརྗེད་དཀའ་བ་དེས་འཁོན་དུ་འཛིན། ད་དེ་ཉོན་མོངས་དྲག་པོ་ཚོ་འཛིན་ཚུལ་རེད་ད། དེ་ལྟར་ང་རྒྱལ་རྩ་བ་བཟང་བས་གཏིང་མི་འབྱིན། དེ་དུག་ལྔའི་རྟེན་བྱས་ས། ད་དེ་ག་དེ་དུག་ལྔ་ཡི་རྟེན་དེ་དེ་བྱེད་དགོས་རེད། བྱས་ཙང་དེ་ག་དེ་ངོས་བཟུང་ན། ཨ་ནི་དེ་ལ་བརྟེན་ནས་དེ་ཡི་གཉེན་པོ་དེ་ག་དེ་ཨ་ནི་ཤུགས་ཆེན་པོ་སྐྱེ་དེ་རེད་དེ་ད། ད་ང་ཚོ་གང་ལྟར་ད་ཡ་ཆེ་མ་ཆེ་སླེབས་ས་དེ་བདེན་བཞི་སྒང་ལ་སླེབས་ཀྱི་འདུག་བ། སྡུག་བསྔལ་དྲག་པོ་ཞིག་སྐྱེས་པ་ལ་བརྟེན་ནས་ཨ་ནི་དེ་ཡི་རྒྱུ་ཉོན་མོངས་དྲག་པོ་ཞིག་གོ་ངོས་བཟུང་། ཉོན་མོངས་དྲག་པོ་དེ་ངོས་བཟུང་བ་ལ་བརྟེན་ནས་དེ་ལ་ཨ་ནི་གཉེན་པོ་སྟོབས་ཆེན་པོ་ཞིག་བསྟེན་ནས་དེ་དགག་བྱ་འགོག་ཡ་དེ་གི་ཨ་ནི་འབྲས་བུ་ཡོད་པ་དེ་ཧ་གོ། འབྲས་བུ་ཡོད་པ་དེ་ལ་ཧ་གོ་ནས་ཨ་ནི་དེའི་གཉེན་པོ་དེ་དངོས་སུ་ལག་བསྟར་བྱས་ཡོང་དུས་སྒང་ལ་ཞེ་སྡང་སྟོབས་ཆེན་པོ་དེ་ལ་བཟོད་པ་དང་བརྩོན་འགྲུས་བསམ་གཏན་དེ་ག་དེ་སྟོབས་ཆེན་པོ་ཞིག་སྒོམ་ཡོང་དུས་སྒང་ལ་ཨ་ནི་ཁོ་བརྩོན་འགྲུས་དང་བཟོད་པ་དང་བརྩོན་འགྲུས་ཤེས་རབ་དེ་ག་དེ་ག་ཚོད་སྟོབས་ཆེ་བ་སྒོམ་ན་ད་ག་ཚོད་ཀྱིས་ཨ་ནི་ད་གང་ལྟར་རྫོགས་ཆེན་དང་ཕྱག་རྒྱ་ཆེན་པོ་ཟེར་དེ་ཚོ་གང་ལྟར་ཁོ་སྟོབས་ཆེན་པོ་ཞིག་སྒོམ་པའི་གི་ནུས་པ་ཆེན་པོ་ཞིག་གི་ལམ་གྱི་རྣམ་གཞག་ཅིག་ཡིན་ཙང་ད་དེ་གིས་ཨ་ནི་དཔེ་མྱུར་དུ་འཚང་རྒྱ་བའི་ཨ་ནི་ལམ་གྱི་གྲོགས་བྱེད་དགོས་རེད་བ། འོ་དེ་རེད་འདུག་བ། ཉོན་མོངས་ལམ་ཁྱེར་ཟེར་དེ་གཙོ་བོ་ད་ཐུག་ས་དེ་ཐུག་གི་འདུག་བ། ང་ཚོ་ཆོས་ཀྱི་གནད་འགག་དེ། འོ་དེ་གསུངས་པ་རེད། གཏི་མུག་ཚད་ཆེན་དཀའ་བས་སྤང་དཀའ། དེ་ཟད་པའི་དཔུང་བྱེད་དོ་གསུངས། ད་ལྟ་འདི་མ་ད་ས་ཚང་ངོ་སྤྲོད་གནང་འདུག་བ། ཉོན་མོངས་ཤུགས་ཆེ་དེ་ག་རེ་ཤུགས་ཆེ་རེད་འདུག་ཟེར་ན་དེ་འདྲ་དེ་འདྲ་རེད། ང་རྒྱལ་ཕྲག་དོག་ཟག་པའི་རུ་མ་ཡིན། རྣལ་འབྱོར་གྱིས་རང་ས་དམན་པའི་ས་བཟུང་བའོ་གསུངས་ཤག་འདི་ནི་མ་མང་པོ་གསུངས་ཤག་ད་མང་པོ་མང་པོ་ཆགས་ཡོང་འདུག་དམ་པ་རིན་པོ་ཆེ་ལགས། བྱང་ཆུབ་སེམས་དཔའ་ཀུན་དགས་བདག་གིས་གོ་ཆ་ཇི་ལྟར་བགོ་ལགས། ད་ངས་འདི་འདྲའི་གི་ཉོན་མོངས་འདི་འདྲ་ཞིག་གོ་ང་ལ་ཕ་ནས་ཚུར་ཉོན་མོངས་རྒྱུད་ལ་སྐྱེས་པ་ཡིན་ན་འདི་ཉོན་མོངས་འདི་ང་ལ་མ་ཟུག་ཡ་ཡི་གོ་ཆ་ག་རེ་སྒོམ་དགོས་རེད། གོ་ཆ་ག་རེ་བྱེད་དགོས་རེད། ཕ་ནས་ཚུར་མཚོན་མང་པོ་གཞུ་བ་ཡིན་ན་སོ་སོ་མཚོན་མ་ཟུག་ཡ་ཡི་གོ་ཆ་དགོས་རེད་བ། དཔེར་ན་ད་ལྕགས་ཀྱི་སླ་ང་དེ་འདྲ་ཁྱེར་བཞིན་དེ་ཚོ་ལ་གོ་ལ་དགོས་རེད། དེ་གཟུགས་པོ་ལ་མ་ཟུག་ཡའི་གོ་ཁྲབ་ཟེར་འདྲ་གོན་ཡ་འདུག་བ། འོ་དེ་ཚོ་གོ་ཆ་ཟེར་དགོས། ཨ་ནི་ཉོན་མོངས་ཕ་ནས་ཚུར་དྲག་པོ་ག་རེ་སྐྱེས་པ་ཡིན་ན་ད་ཉོན་མོངས་དེ་ཕར་ཕྱོགས་ནས་སྐྱེ་དགོས་རེད་བ། ཕར་ཕྱོགས་ནས་ཚུར་ཉོན་མོངས་ཟེར་ད་ཡུལ་གཅིག་ད་ཡོད་མ་རེད་དེ། ང་ཚོ་རྒྱུད་ལ་ཉོན་མོངས་དེ་སྐྱེ་ཡོང་དུས་གང་ལ་སེམས་དེ་སོ་སོའི་སེམས་དེ་བྱས་དེ་ལ་ཉོན་མོངས་དེ་གཞན་དག་ཅིག་ནས་ཚུར་ཡོང་བ་རེད་མ་གཏོགས་སེམས་ཁོ་རང་རང་བཞིན་ཉོན་མོངས་མ་རེད་བ། སེམས་ཁོ་རང་རང་བཞིན་དེ་འོད་གསལ་བ་རེད་ཟེར་ཡི་དེ་འདྲ། སེམས་ཀྱི་རང་བཞིན་འོད་གསལ་བ་ཟེར་དེ་འོ་དེ་རེད་བ། ད་སེམས་དེ་ལ་ག་ཅི་རེད་ཉོན་མོངས་ཅིག་སྐྱེ་ཡོང་དུས་གང་ལ་ད་ཉོན་མོངས་སྐྱེ་ཟེར་དེ་ཕྱི་ལོགས་ནས་སྐྱེ་གི་འདུག་བ། དེ་སེམས་ལ་ཉོན་མོངས་སྐྱེ་ཡོང་དུས་གང་ལ་ཨ་ནི་སེམས་དེ་སྙིང་སྟོབས་ཆེ་རུ་ཆེ་རུ་སོང་དེ་ཉོན་མོངས་དེ་ཁ་གཏད་བཅག་ཡ་དེ་སྟོབས་ཆེ་ཆུང་གི་བར་གྱི་ཨ་ནི་ད་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་རྒྱུད་ཟེར་སྔགས་ཀྱི་སྒང་ནས་མཐོ་དམན་གྱི་རིམ་པ་དེ་འོ་དེ་འདྲ་ཟེར་ཆགས་དགོས་ས་རེད་བ། བྱས་ཙང་ཀ་དམ་པ་རིན་པོ་ཆེ་ནས་བྱང་ཆུབ་སེམས་དཔའ་ཀུན་དགས་བདག་གིས་གོ་ཆ་ཇི་ལྟར་བགོ་བ་ལགས་ཞུས་པས། རང་ཤོང་ཙམ་གྱི་ཕུག་པར་ཉོལ་ཟེར། ད་གོ་ཆ་ག་འདྲས་བགོ་བ་རེད་ཟེར་ན་ཁྱེད་རང་ཤོང་ཙམ་གྱི་ཕུག་པ་ཞིག་ཏུ་སྡོད། ད་དེ་ཁང་པ་དང་ཁང་ཁྱིམ་ལ་སོགས་དེ་ཚོ་ལ་ཆགས་ཞེན་མ་བྱེད་ཟེར། དེ་གོ་ཆ་གཅིག་དེ་རེད་བ། ལྷག་སྐྱོབ་ཙམ་གྱི་གོས་རུལ་གྱོན་ཟེར། ད་གོས་དང་ཟས་གོས་ལ་སོགས་པ་དེ་ཚོ་ལ་མ་ཆགས་པ་བྱེད། རེད་བ། ཨ་ནི་གོས་ཐབས་ཆག་ཅིག་གོན་སོང་། སྲོག་ཐུབ་ཙམ་གྱི་འཚོ་བ་བསྟེན་ཟེར། ཟས་ཞིམ་པོ་ལ་སོགས་པ་དེ་ཚོ་ཉོན་མོངས་སྐྱེ་རུ་མ་བཅུག་ཟེར། སྲོག་འཚོ་ཙམ་གྱི་འཚོ་བ་བསྟེན་ཟེར། མ་སུན་ཙམ་དུ་ཉམས་ལེན་གྱིས། མ་འདྲིས་ཙམ་དུ་མི་དང་འགྲོགས་གསུངས་ཟེར། མདོ་ལས། ད་འདི་ག་དེ་ག་རེ་རེད་ཟེར་ན་ད་གོ་ཆ། རེད་བ། གོ་ཆ་དེ་སྤྱིར་བཏང་ད་ལྟ་ཉོན་མོངས་གོ་ཆ་ད་རེད་མི་འདུག་དེ་ཡིན་ན་ཡང་ད་ང་ཚོ་དེ་འཇིག་རྟེན་པའི་ནང་ལ་བསྡད་བསྡད་ན་ད་ཁང་པ་རྫིག་པོ་དགོས། ད་ནང་བཞིན་གྱི་དུག་ལོག་རྫིག་པོ་གོན་དགོས། ཟས་ཞིམ་པོ་ཟ་དགོས། ཨ་ནི་ཐོབ་གོ་ས་དང་དབང་ཆ་དང་ད་དེ་ནི་མ་མང་པོ་ཞིག་ལ་ཆགས་ཞེན་སྐྱེ་བ་ཡིན་ཙང་ད་འདི་ག་དེ་མ་སྐྱེ་ཆེད་དུ་གོ་ཆ་འདི་ག་དེ་དགོས་གསུངས་ཤག་ད་ག་ད་སྒོམ་ཆེན་གྱི་ཕྱིའི་གོ་ཆ་དེ་རེད། ད་ནང་གི་གོ་ཆ་དེ་ད་ཉོན་མོངས་རེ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 ་ལ་གདོང་ལེན་བྱས་དེ་ཚོ་གོ་ཆ་ཉོན་མོངས་ནང་གི་གོ་ཆ་དེ་ཆགས་འགྲོ་གི་ར། ད་མདོར་བསྡུས་ན་གོ་ཆ་དེ་ལ་ཕྱིའི་གོ་ཆ་ནང་གི་གོ་ཆ་གསང་བའི་གོ་ཆ་ཟེར་བཞག་ཆོག་ས་རེད་བ། འོ་དེ་རེད་ཤག་ད་དེ་ནི་མ་མདོ་ཡི་ནང་ལ་མདོ་ཡི་ལུང་ཅིག་འདུག་རིགས་ཀྱི་བུ་འདི་ལྟ་སྟེ། དཔེར་ན་སྐྱེས་བུ་དཔའ་བོ་ཡང་དག་པར་བསྟེན་པ་ན་དགྲ་བོ་ཐམས་ཅད་ཀྱིས་མི་འཇིགས་སོ། དེ་བཞིན་དུ་བྱང་ཆུབ་ཏུ་སེམས་བསྐྱེད་པའི་སྐྱེས་བུ་དཔའ་བོ་ཡང་དག་པར་བསྟེན་པའི་བྱང་ཆུབ་སེམས་དཔའ་ནི་ཉེས་པར་སྤྱོད་པའི་དགྲ་བོ་ཐམས་ཅད་ཀྱིས་མི་འཇིགས་སོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ལ་ཨ་ནི་ཉོན་མོངས་པའི་དགྲ་གང་བྱུང་ན་ཡང་སུ་གཅིག་གིས་གནོད་པ་བྱེད་ཐུབ་མ་རེད། འོ་དེ་འདྲ་གསུངས་ཤག་ཞི་བ་ལྷ་གིས་བདག་ནི་བསྲེགས་ཏེ་བསད་གྱུར་ཏམ། བདག་གི་མགོ་བོ་བཅད་ཀྱང་བླ་ཡི། རྣམ་པ་ཀུན་ཏུ་ཉོན་མོངས་པའི་དགྲ་ལ་འདུད་པར་མི་བྱའོ་ཟེར། ད་དེ་ག་རེ་གསུངས་རེད་ཟེར་ན་ཞི་བ་ལྷའི་སྤྱོད་འཇུག་ནང་ལ། དུག་ལྔ་དུག་གསུམ་གཞོམ་པ་ལམ་བདག་ཉིད། གཉེན་པོ་མཐུ་ལྡན་བསྟེན་ཅིང་དིང་རི་བ། ད་གཉེན་པོ་བསྟེན་དགོས་རེད་གསུང་ཡ་དེ་ལ། ཨ་ནི་བདག་ནི་བསྲེགས་ཏེ་བསད་གྱུར། ང་རྦད་དེ་མེ་ལ་བསྲེགས་པ་དང་བསད་ན་ཡང་ག་རེ་བྱེད་ཀྱི་རེད་ཟེར་ན། ཉོན་མོངས་པའི་བདག་གི་མགོ་བོ་བཅད་ཀྱང་བླ། ང་ཡི་མགོ་བཅད་ན་བཅད། རྣམ་པ་ཀུན་ཏུ་ཉོན་མོངས་པའི་དགྲ་ལ་འདུད་པར་མི་བྱའོ་ཟེར། ད་ཉོན་མོངས་ཀྱི་གཞན་དབང་དུ་རྩ་བ་ཉིད་བཏང་གི་མེད། འདོད་ཆགས་གཞན་དབང་དུ་བཏང་གི་མེད། གཏི་མུག་གི་གཞན་དབང་དུ་བཏང་གི་མེད། ཞེ་སྡང་གཞན་དབང་དུ་བཏང་གི་མེད་ཟེར། ད་ང་མགོ་བཅད་ན་བཅད། རེད་བ། ང་མེ་ལ་བསྲེགས་ན་བསྲེགས། ང་བསད་ན་བསད། ད་ཉོན་མོངས་ཀྱི་གཞན་དབང་དུ་བཏང་ན་ཨ་ནི་ད་ག་གེ་མི་འདུག་འོ་དེ་འདྲ་གསུངས་སྤྱོད་འཇུག་གི་ནང་ལ། ད་འགྲེལ་བཤད་མང་པོ་རྒྱག་ཡ་ཡོད་རེད་བ་སྤྱིར་བཏང་། འོ་དེ་འདྲ་གསུངས་ཤག་ལགས་སོ། ཨ་ནི་ད་རིང་ད་བཞག་པ་ཡིན། ཐུགས་རྗེ་ཆེ། ད་བཀའ་མོལ་མང་པོ་ཆགས། རྩ་བའི་འདི་འགྲེལ་པ་འདི་ནང་ལ་ཕ་དམ་པ་སངས་རྒྱས་ཀྱི་གདམས་པ་ཟེར་ན་རེད། བསླབ་བྱ་ཟེར་ན་རེད། འོ་འདི་ག་དེ་ཞེ་པོ་ཞིག་མ་རྒྱས་པོ་གསུངས་འདུག་བ། ད་འདི་ག་དེ་ང་རང་ཚོ་ད་སྙིགས་མ་ལྔ་ཡི་དུས་སུ་འདི་ག་དེ་ཡང་དྲན་པ་བསྲང་ནི་དྲན་ཤེས་བསྟེན་ནས། ཨ་ནི་ག་ཚོད་ཐུབ་ཐུབ་ཀྱིས་ལག་ལེན་བསྟར་ནས། ཚིག་གཅིག་ལས་མ་བྱུང་ན་ཡང་ལག་ལེན་བསྟར་བ་ཡིན་ན་ཡང་རང་རང་ལ་དེ་དང་དེ་ཡི་ཨ་ནི་རྟོགས་པའི་བསྟན་པ་དེ་རྒྱུད་ལ་སྐྱེ་བ་རེད། རེད་བ། ད་བསྟན་པ་གནས་གནས་ཟེར་དེ་རྡོག་རྡོག་དེ་རང་རང་གི་རྒྱུད་ལ་ཚིག་འདི་ག་དེ་དོན་ཉམས་སུ་བླངས་ནས་ག་ཚོད་ཉོན་མོངས་ཁ་བཅག་གི་འདུག་ཁ་མགོ་གནོན་གི་འདུག་འོ་འདི་ག་དེ་ཉོན་མོངས་ཆུང་ཆུང་ཅིག་གཉའ་ནས་མགོ་གནོན་པ་ཡིན་ན་ཡང་དེ་ཙམ་གྱིས་ག་རེ་ཆགས་རེད་ཟེར་ན་དེ་རྟོགས་པའི་བསྟན་པ་གནས་པའི་རྟགས་དེ་ཆགས་བསྡད་རེད། ད་རྟོགས་པའི་བསྟན་པ་ཉམས་ལེན་གང་ལ་གང་འཚམ་མ་ཉམས་ཚར་དུས་ཨ་ནི་ལུང་གི་བསྟན་པ་ཙམ་མ་གཏོགས་མེད་པའི་ཨ་ནི་དུས་བབ་ཅིག་ཆགས་ཡོད་རེད། ཨ་ནི་དེ་ནི་ག་ལེ་ག་ལེ་ལ་དེ་ཡང་ལུང་གི་བསྟན་པ་དེ་ཡང་འཇིག་འགྲོ་དུས་རྟགས་ཙམ་འཛིན་པའི་ཨ་ནི་བསྟན་པ་ཟེར་དེ་འདྲས་ཆགས་འགྲོ་བ་ཡིན་པ་རེད། ད་དེ་དུས་སྐབས་སུ་ཨ་ནི་ད་ཆོས་མེད་དུས་གང་ལ་ཉམས་སུ་ལེན་བྱེད་ཀྱི་དམ་པའི་ཆོས་མེད་ཙང་ཨ་ནི་མི་ཆ་ཚང་ཞེ་སྡང་ཆེ་བ། གཏི་མུག་ཆེ་བ། ཆགས་སྡང་ཆེ་བ། ཕྲག་དོག་ཆེ་བ། འོ་དེ་དེ་འདྲའི་རྐྱང་རྐྱང་གི་དཔེ་སྡུག་བསྔལ་རྐྱང་རྐྱང་འབྱུང་བ་ཡིན་པ་རེད་བ། ད་དེ་འདྲ་ང་རང་ཚོ་ཨ་ནི་ད་བསྟན་པ་རེད་བ། ཨ་ནི་ཉན་ཐོས་སྡེ་པའི་བསྟན་པ། ད་ནང་བཞིན་གྱི་འཛིན་གྱི་བསྟན་པ། དེའི་སྒང་ནས་གསང་སྔགས་ཀྱི་བསྟན་པ་དེ་འདྲའི་དར་བསྡད་པ་དེ། ཨ་ནི་དཔེ་མི་སྲིད་སྐལ་བ་བཟང་པོ། ང་ཚོ་བགྲོ་གླེང་བྱེད་རྒྱུ་ཡོད་པ་དེ་མ་ཉམས་པ་ཅིག་ཡོད་བསྡད་པ་དེ་ཧང་སང་ཡག་གི་སྐལ་བ་བཟང་པོ་རེད་བ། ང་རང་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་བདག་ཉིད་ཀྱང་ཨ་ནི་བྱང་ཆུབ་སེམས་དཔའི་ཨ་ནི་ད་གནས་སྐབས་སུ་སོ་སོ་སྐྱེ་བོའི་གནས་སྐབས་སུ་ང་ལ་ཆོས་ཚིག་བཞི་ཅིག་ང་ལ་ཤོ་ལོ་ཀ་གཅིག་ཆོས་ཅིག་རྙེད་པ་ཡིན་ན་ང་ག་རེ་བྱེད་ཟེར་ནས་བྱེད་ཀྱི་ཡིན་ཟེར་གི་དེ་འདྲས་ཀྱི་དཀའ་ཐུབ་བསྟེན་ནས་ཆོས་དོན་དུ་གཉེར་ནས་ཆོས་ཚིག་བཞིའི་ཆེད་དུ་ཨ་ནི་རང་བྱང་ཆུབ་སེམས་དཔའ་བདག་ཉིད་ཀྱིས་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་སྐུ་ཚེ་སྔ་མ་ལ་རེད། ད་བྱང་ཆུབ་སེམས་དཔའི་གནས་སྐབས་སུ་བྱང་ཆུབ་སེམས་དཔའི་སྤྱད་པ་སྤྱོད་པའི་ཚེ་ཨ་ནི་རྦད་དེ་ཤ་དང་ཁྲག་དེ་ཚོ་རྦད་དེ་རྦད་དེ་ཁོ་བློས་བཏང་ཆོས་ཀྱི་ཆེད་དུ། ད་ལྟ་ང་ཚོ་དེ་འདྲས་བློས་བཏང་མ་དགོས་བྱས་ཆོས་ཕ་དམ་པ་སངས་རྒྱས་དམ་པ་དིང་རི་རྒྱ་ཚ་མ་དེ་བརྒྱུད་དེ་ཨ་ནི་ང་ཚོ་དེ་འདྲས་བགྲོ་གླེང་བྱེད་གོ་སྐབས་དང་དུས་ཚོད་ཨ་ནི་འདི་ལ་ཅིག་བསམ་བློ་བཏང་རྒྱུ་ཡོད་བསྡད་པ་དེ་ཧང་སང་སྐལ་བ་བཟང་པོ་རེད་བ། ད་ག་འདྲ་མདོར་བསྡུས་ན་སྐྱེས་བུ་དམ་པ་དེ་དག་གིས་ང་ཚོ་ལ་འདི་འདྲ་ཞིག་བསྟན་བཞག་པ་དེ་ད་དཀོན་མཆོག་གསུམ་གྱི་བཀའ་དྲིན་གྱིས་ང་ཚོ་ལ་འདི་འདྲ་ཞིག་དེ་འདྲ་ཉམས་སུ་ལེན་དང་མི་ལེན་ཟེར་གི་ཨ་ནི་ལེན་མི་ལེན་ཟེར་གྱི་མ་གཏོགས་ཉམས་སུ་བླང་བྱའི་ཆོས་དེ་ཡོད་བསྡད་པ་རེད་བ། དང་པོ་ཨ་ནི་ཉམས་སུ་བླང་བྱའི་ཆོས་ཁོ་རང་མེད་ན་ཨ་ནི་ལེན་མ་ལེན་ཅིག་ད་གཡུག་བཞག་ཞིག་དང་པོ་ཨ་ནི་ཆོས་ཁོ་རང་རྙེད་དགོས་པ་མ་རེད། དེ་འདྲ་ང་ཚོ་ཆོས་ད་མདོར་བསྡུས་ན་སྐྱེས་ཆེན་དམ་པ་དེ་གྱད་དེའི་བཀའ་དྲིན་ལ་བརྟེན་ནས་བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་བསྟན་པ་དེ་དེ་འདྲ་ཡང་མ་འཇིག་པར་བྱས། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་བདག་ཉིད་ཀྱི་ཐུགས་བསྐྱེད་དང་དམ་བཅའ་དང་སྨོན་ལམ་ལ་བརྟེན་ནས་དེ་འདྲ་ཡང་མ་ཉམས་པ་བྱས་ང་ཚོ་རྒྱུད་ལ་རེད་ཟེར་ད་ཐོས་རྒྱུ་ཡོད་པ་དེ་གྱད་དེ་ཞེ་པོ་ཅིག་སྐལ་བ་བཟང་པོ་རེད་བ། ད་ཉམས་སུ་ལེན་མ་ལེན་ཟེར་མཚམས་ལ་སླེབས་པ་རེད། ད་ཉམས་སུ་ལེན་ཚིག་གཅིག་ཙམ་ད་རེ་རེ་གནད་ཀ་རེ་རེ་གི་ཉོན་མོངས་ཁ་གཏད་བཅག་ནས་རྟོགས་པའི་བསྟན་པ་རྒྱུད་ལ་སྐྱེ་བར་བྱས་པ་ཡིན་ན་ད་དེ་ཨ་ནི་ཁ་ཡོད་ལག་ཡོད་ཀྱི་བསྟན་པའི་གི་རྒྱུད་ལ་ཕན་ནས་རྟོགས་པའི་བསྟན་པ་གནས་པ་ཟེར་ཏེ་འོ་དེ་འདྲ་ཞིག་ལ་ངོས་འཛིན་བྱེད་དགོས་ཟེར། རྟོགས་པའི་བསྟན་པ་ཟེར་ཏེ་གང་ཟག་སོ་སོའི་རྒྱུད་ལ་ཡོད་མེད་མ་གཏོགས་ཕྱི་ལོགས་ལ་རྟོགས་པའི་བསྟན་པ་ཟེར་ཞིག་ཁོ་ཡོང་ཡ་མེད་པ་དེ་གསལ་པོ་རེད་བ། བྱས་ཙང་ད་ང་རང་ཚོ་བགྲོ་གླེང་བྱས་དེ་གི་ཨ་ནི་དོན་འདི་གྱད་དེ་སོ་སོའི་རྒྱུད་ལ་ཉོན་མོངས་འདི་གྱད་དེ་ལ་དཔྱད་པ་བྱས་ནས་དྲན་ཤེས་བསྟེན་ནས་ད་དེ་རིང་འདི་ནས་མ་གསུངས་པ་ནང་བཞིན་ཨ་ནི་ཉོན་མོངས་མགོ་གནོན་པ་ཡིན་ན་རང་ཉིད་ལ་བདེ་བ། ཚེ་ཕྱི་མ་ཕན་ཆད་ལ་བདེ་བ་མི་བདེ་བ། འོ་དེ་འདྲ་རེད་ཤག་ལགས་སོ། ཐུགས་རྗེ་ཆེ། ཨ་ནི་བཀྲ་ཤིས་བདེ་ལེགས།